ད་པེ་ཤག་ཆེ་བ་ཡིན་ན་ད་ཁོ་རང་ཚོ་མྱ་ངན་ནི་ཡོད་མ་རེད། ད་ཁོ་རང་ཚོ་བསགས་དགོས་ཡ་དེ་ཚོ་ཚང་མ་བསགས་ཚར་ཡོད་རེད། ཟླ་བ་གླ་ཆ་ཧྲ་ཏག་ཏག་རག་འགྲོ་གི་རེད། ལས་ཀ་ཡོད་ནའི་རེད་མེད་ནའི་རེད་དོ། ཨ་ནི་མྱངས་ན་མི་མང་མྱངས་འདུག་ད་མི་མང་མྱངས་ཡས་ལ་ཁོང་ཚོ་ད་ང་ཚོ་ལ་ཁོང་ཞེ་དྲག་གི་སེམས་ཁྲལ་ཡོད་མ་རེད། ཁོང་ཚོ་ཏོག་ཏོག་བྱས་ནས་མི་ཚེ་སྐྱེལ་འགྲོ་བསྡད་དགོས། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་དང་ཨ་ནི་Voice of America དེ་གཉིས་གཉིས་ད་ལས་ཀ་མ་བྱས་ན་ད་ད་ང་ཚང་ལ་གྱོང་ཞེ་པོ་རྒྱག་དགོས། ག་རེ་བྱས་ལབ་ན་Voice of America དང་RFA དེ་གཉིས་གཉིས་སྔོན་མ་འགོ་བཙུགས་དུས་དམིགས་ཡུལ་གཞན་པ་བྱས་དམིགས་ཡུལ་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཡས་དེ་ཡིན་པ་ཡིན་ན་ཡང་ཨ་ནི་ག་ལེ་ག་ལེ་བྱས་ནས་ད་ལྟ་གསར་ཁང་འདི་གཉིས་གཉིས་དར་ནག་ཚང་གི་ལག་ཆ་འདྲ་བོ་ཅིག་ཆགས་ནས་ཨ་ནི་བརྒྱ་ཆ་99་འདྲ་བོ་ཅིག་དར་ནག་ཚང་གི་ལས་འགུལ་ལ་རྒྱབ་སྐྱོར་གྱི་ཐོག་ནས་སྤྱི་ཚོགས་དཀྲུག་ཤིང་རྒྱག་གི་ལས་ཀ་དེ་འདྲ་བྱས་ནས་འགྲོ་ནས་བསྡད་ཡོད་རེད་བ། ཨ་ནི་ཁོང་ཚོས་ཀྱི་བོད་མི་མང་གིས་བདམས་བཞག་པའི་གི་སྤྱི་འཐུས་ཚད་ལྡན་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་སྡེ་པ་རྒྱ་མི་སྤྱི་འཐུས་རྣམ་པ་དང་ཁོང་ཚོས་ཀྱི་རྩ་བ་ཉིད་ནས་གོ་སྐབས་དེ་སྤྲད་མ་རེད། ཁོང་ཚོ་དར་ནག་གི་ལས་འགུལ་དེ་སྤེལ་ཡ་དང་དར་ནག་གི་ལྟ་བ་དེ་ལྟ་གྲུབ་དེ་དེ་གོང་སྤེལ་བྱེད་ཡ་ཆེད་དུ་ཨ་ནི་Voice of America དང་Radio Free Asia འདྲ་བོ་ཚོའི་ནང་ལོགས་ལ་ཅིག་ད་རེས་ད་རེས་ཁེ་ཉེན་འདྲ་བོ་མང་པོ་ཅིག་བཏོན་ནས་བསྡད་ནས་དེ་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ད་ལྟ་journalist ལབ་དགོས་པ་གསར་འགོད་པ་དེ་ཚོ་ཡང་ཚད་དང་ལྡན་པ་ཡིན་པའི་གི་ངོས་འཛིན་བྱེད་ཀྱི་མེད། ག་རེ་བྱས་ན་ཁོང་ཚོ་གསར་འགོད་པ་དེ་ཚོ་སློབ་སྦྱོང་ག་བ་ལ་བྱས་པ་རེད། Journalism ལབ་ཡས་དེ་མཐོ་རིམ་སློབ་གྲྭ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། ཆུ་ཚོད་མང་པོ་ཅིག་ཉམས་མྱོང་དགོས་ཀྱི་རེད། ཨ་ནི་དམིགས་བསལ་གྱི་ད་ལྟ་ཤོག་གུ་དེ་རག་ཚར་དུས་བདེན་པའི་གི་ལམ་ལ་འགྲོ་གི་ཡིན་ལབ་ནས་ཁོང་ཚོས་ཀྱི་དམ་བཅའ་ཅིག་བཞག་དགོས་ཀྱི་རེད། ད་བདེན་པའི་ལམ་ལ་འགྲོ་གི་ཡིན་ལབ་དུས་ད་བོད་པའི་གི་འཐབ་རྩོད་ཀྱི་བདེན་པ་དེ་ག་རེ་རེད། འཐབ་རྩོད་རང་བཙན། བོད་རྒྱལ་ཁབ་བོད་མི་རིགས་ལ་ནི་མ་རྒྱ་མི་གི་རྐུབ་བལྡག་ཡ་དེ་མ་རེད་བ། བྱས་ཙང་Voice of America དང་Radio Free Asia དེ་ཚོ་ལ་དེའི་ནང་ལོགས་ལ་ཡོད་པའི་གི་ག་རེ་ལབ་དགོས་རེད། ད་ལྟ་གསར་འགོད་པ་མང་ཆེ་ཨ་ནི་ཚད་ལྡན་བརྩི་གི་མེད། ཚད་ལྡན་མེད་ཙང་ཁོང་ཚོའི་གི་བྱས་ཉེས་ཀྱི་ལས་ཀ་དེ་ཚོ་ལ་ལག་པ་འཆང་ནས་ཨ་ནི་དར་ནག་ཚང་གི་རྐུབ་དེ་བལྡགས་ནས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་འདྲ་བོ་ཅིག་སྒེར་གྱི་བསམ་བློ་བཏང་པ་ཡིན་ན་གསར་ཁང་དེ་གཉིས་གཉིས་དགོས་ཡ་མི་འདུག་གསུང་ཡུལ་དེ་ཆེ་བ་དེ་ལ་སེམས་ཁྲལ་མི་འདུག་ག་རེ་བྱས་ལབ་ན། ཁོང་ཚོ་ཁོ་རང་ཚོ་གི་བོད་ཀྱི་རྩ་དོན་ལ་ལས་ཀ་ཞེ་པོ་ཅིག་བྱེད་ཀྱི་ཡོད་ན་ད་ད་ལྟ་པེ་ཤག་མ་རག་ནས་སོ་སོ་སོའི་གི་ང་ཚོ་ནང་བཞིན་ཅིག་ལས་འགུལ་ཅིག་སྤེལ་ནས་ཡོད་རྒྱུ་དང་རེད་བ། ཨ་ནི་གྲོད་ཁོག་རྒྱག་ཡ་གི་དོན་དག་ལ་བོད་རྒྱལ་ཁབ་བོད་མི་རིགས་བཙོངས་ནས་འདུག་ད་ག་སེ་འགྲོ་བསྡད་ན་འགྲིག་གི་མ་རེད་བ། བྱས་ཙང་ང་དེ་ཉིན་ད་ག་རང་གི་ཐོག་ནས་དར་ནག་ཚང་ལ་སེམས་ཁྲལ་ཡོད་རེད་ཞུ་ཡས་དེ་ཡིན། ཁོང་ཚོ་པེ་ཤག་ལ་སེམས་ཁྲལ་ཡོད་མ་རེད་ད། ཁོང་ཚོ་ད་ལྟ་ཁོ་རང་ཚོའི་གི་ལས་འགུལ་གོང་འཕེལ་བྱེད་མཁན་གྱི་ད་གསར་ཁང་རུས་དེ་ཚོ་གཉིས་དེ་ལས་ཀ་བྱས་ཡོད་མ་རེད། དེ་གི་སེམས་ཁྲལ་རེད་ཞུ་ཡས་ཡིན། གོ་མི་འདུག་ས་མ་ནུ་ཐང་། གོ་མི་འདུག་གོ་མི་འདུག་དེ་སྐོར་ལ་དགེ་བཤེས་ལགས་དགོངས་ཚུལ་ག་རེ་ཡོད། གང་ཡིན་ཟེར་བ་ཡིན་ན་དེ་བརྗོད་གཞི་དེ་ཧ་གོ་སོང་བ། གང་མི་ཁག་ཅིག་ད་ལྟ་དེ་གྲོས་ཚོགས་ནང་གི་སྤྱི་འཐུས་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ལ་དངུལ་ཆད་པ་ལ་སེམས་ཁྲལ་བྱ་གི་མི་འདུག་བ། དེ་ལས་ལྷག་གི་སེམས་ཁྲལ་ག་རེ་བྱ་གི་འདུག་ཟེར་བ་ཡིན་ན། ཨ་རིའི་རང་དབང་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒོ་བརྒྱབ་པ་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། གསར་ཁང་དེ་གཉིས་ཀྱིས་ད་ལྟ་བར་དུ་ཕྱོགས་རིས་བྱས་པ་དེ་སྐད་གྲགས་ཡོད་རེད་བ། དེ་ནས་ལྷག་པར་དུ་ཨ་རིའི་རང་དབང་རླུང་འཕྲིན་ཁང་འདྲ་བོ་ཡིན་པ་ཡིན་ན། འདས་པ་གི་ལོ་8-9་ཅིག་རིང་ལ་ཧ་ཅང་ཕྱོགས་རིས་བྱས་ཡོད་རེད། ཕྱོགས་རིས་བྱས་པ་དེ་མི་ཚང་མ་ཨུ་ཐུག་བསྡད་ཡོད་རེད་ད། དངོས་གནས་དྲང་གནས་ཀྱི་སྐད་ཆ་བཤད་པ་ཡིན་ན། གནས་ཚུལ་རྫུན་མ་སྤེལ་མཁན་ཅིག་ཡོད་པ་ལས་མེད་ན་ཡག་ཡོད་རེད་བ། དངོས་གནས་ད། Fake news ཟེར་བ་ཡིན་ན་སྡུག་ཅག་སྡུག་ཅག་རེད་བ། མི་མང་མགོ་སྐོར་གཏོང་ཡ་ཞིག་གི་ད་གསར་ཁང་ཆགས་འདུག་བ། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་སྐོར་ལ་དེ་འདྲ་སེམས་ཁྲལ་བྱ་དགོས་ཡ་རྒྱུ་མཚན་ག་རེ་རེད། དགེ་བཤེས་ལགས་དེ་སྐོར་ལ་དགོངས་ཚུལ་གསུང་ཡ་རེ་བ་ཡོད། ཡ་བཀྲ་ཤིས་བདེ་ལེགས། ད་གངས་ཅན་པའི་རྩོམ་གསར་ཡོངས་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་ང་ཚོ་འཚམས་འདྲི་བདེ་ལེགས་ཞུ་གི་ཡོད། ད་ང་ཚོ་དེ་དྲ་གྲོགས་ཚོ་གིས་དེ་ནས་མ་ཅིག་དྲ་ཐོག་ནས་ཡོང་དགོས་པའི་རྒྱུ་མཚན་དང་དགོས་པ་དེ་ག་རེ་རེད་ཟེར་ན། བོད་རིགས་སྤུན་ཟླ་ཚོ་ལ་ཡ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ང་ཚོ་གོ་རྟོགས་སྤེལ་དང་ང་རང་ཚོ་གང་ཤེས་པ་དང་གང་སོ་སོ་གི་ཨ་ནི་འཆར་སྣང་ག་རེ་ཡོད་པ་དེ་མ་ད་མི་མང་ལ་ཡ་བཤད། ད་ལྟའི་གི་ཨ་ནི་སྤྱི་ཚོགས་གྲོས་ཚོགས་ནང་ལ་ག་རེ་ཡོང་གི་ཡོད་པ་དེའི་སྒང་ལ་ཨ་ནི་ང་ཚོ་གི་ད་ཅི་ལྟར་བྱས་ནས་ཕར་ཅིག་གང་ཐུབ་ཐུབ་བྱས་པ་མི་མང་ལ་ཡ་ཨ་ནི་གོ་རྟོགས་སྤེལ་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཞུ་ཡ་དེ་ནི་གཅིག་ཡིན་དང་པོ། ད་གཉིས་པ་དེ་ལ་ད་ལྟ་ག་རེ་ཟེར་ན་ད་ང་ཚོ་ཨ་རི་གི་དེ་ནི་ང་ཚོ་བོད་མི་ཚོ་ལ་ཡ་ད་ རོབ་ཙམ་ཅིག་བཅད་ཡོད་རེད། དེ་སྤྱིར་བཏང་བློ་ཕམ་གྱི་རང་བཞིན་ཞེ་པོ་ཅིག་རེད་བསྡད་ཡོད་རེད། ད་ཡིན་ནའི་སྐབས་འདི་ལ་ཡ་ད་ད་ལྟའི་ས་ཁང་གི་རྙོག་དྲ་ཡོང་དགོས་པའི་རྒྱུ་མཚན་འདུག་ད་ས་ཁང་གཉིས་དེ་སྒོ་རྒྱག་རེད་ཟེར་གྱི་ཡོད་རེད་བ། ད་རྩ་བའི་ཆ་བཞག་ན་ས་ཁང་ཟེར་མཁན་དེ་མང་གཙོ་ཀ་བ་ལྔ་ནང་ནས་ད་ཀ་བ་གཅིག་བརྩི་གི་ཡོད་རེད་དེ། ད་ལྟ་ང་ཚོའི་གི་སྤྱི་ཚོགས་འདི་གི་ས་ཁང་གི་ད་ལྟའི་གི་གནས་སྐབས་གཉིས་དེ་ཨ་ནི་ཅིག་ཡོད་པ་ལས་དེ་མེད་ན་ཕལ་ཆེར་ཡག་པོ་འདྲ་ཅིག་ཡོད་པ་འདྲ་ཅིག་རེད་ཅིག་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཟླ་འཁྲུག་ཕུ་འཁྲུག་མང་པོ་ཆགས། ཨ་ནི་གོ་བ་ལོག་འགྲེལ་མང་པོ་ཅིག་ལེན། ཨ་ནི་འདི་འདྲའི་རྐྱེན་བྱས་ནས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དཔེ་མང་པོ་ཅིག་ཨ་ནི་ནང་ཁུལ་མ་འཆམ་པ་བཟོ་ཡས་དང་། ཨ་ནི་ཅིག་གསར་འགྱུར་ཡིན་ན་དེ་ལོག་པ་སྤེལ་བསྡད་འདྲ་བོ་ཅིག་དང་། ཁ་བྱང་ཉེ་ཆར་ཡིན་ནི་སྤྱི་ཁྱབ་རྒྱལ་དར་བྱེད་མཁན་སུ་རེད་ཟེར་དུས་སྤྱི་འཐུས་ལྷན་ཁང་རེད་ཟེར་ཕར་གཡུགས་སོང་ཨ། ད་འདི་འདྲ་དང་དེ་འདྲ་ཚོགས་པ་མང་པོ་ཡོད་རེད་བ། གནས་ཚུལ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ལ་ད་ཡོད་པ་ལས་མེད་པ་ཡག་གི་རེད་བ། ད་གལ་ཆེ་ཤོས་དེ་ད་ལྟ་ཨ་རིས་ང་ཚོ་ལ་རོགས་དངུལ་སྤྲད་དེ་ལ་ང་ཚོ་ཚང་མས་ཀྱི་སེམས་ཁྲལ་བྱེད་དགོས་རེད་མ་གཏོགས་ས་ཁང་གཉིས་ཀ་ལ་མགོ་འཐོམ་བསྡད་དེ་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་ས་ཁང་གཉིས་ཡོད་ན་རེད་མེད་ན་རེད། དམིགས་བསལ་གྱི་ཁྱད་པར་གང་ཡང་ཅིག་ཡོད་མ་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་དྲ་རྒྱ་ཟེར་མཁན་དེ་ནི་ཡུ་ཊུབ་ཟེར་མཁན་འདྲ་བོ་དང་ཕེ་སི་བུག་ཟེར་མཁན་འདྲ་བོ་དང་། ད་བརྒྱུད་རིམ་མང་པོ་ཅིག་ཐོག་ནས་ང་ཚོས་ས་ཁང་ལ་ལྷག་པའི་ལས་ཀ་བྱེད་ཐུབ་ཀྱི་ནུས་པ་དེང་སང་དཔེ་བརྒྱ་ཆ་ཆེར་འགྲོ་ཚར་དུས་སྒང་ལ་ད་ང་འདི་ཐོག་ལ་སེམས་ཁྲལ་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་གཙོ་བོ་དེ་ད་ལྟའི་ང་ཚོས་ཀྱི་བོད་མི་རིགས་ལ་ད་དཀའ་ངལ་འཕྲད་དེ་དཔལ་འབྱོར་མེད་ན་ཨ་ནི་ང་ཚོ་ལས་ཀ་བྱེད་མ་ཐུབ་པ། དཔལ་འབྱོར་དེ་ག་ཚོད་ཆུད་ཟོས་བཏང་བ་ཡིན་ན་འགྲིག་གི་མེད་པ། ཨ་ནི་བོད་གཞུང་གི་བང་མཛོད་ནས་པེ་ཤ་པུ་ར་མར་གཏོར་ཡས་བསམ་བློ་བཏང་། དངུལ་ཚང་མ་མར་ལེན་ཡས་བསམ་བློ་བཏང་། ད་ལྟ་འཆར་གཞི་མང་པོ་བསྒྲིགས་བསྡད་དེ་དཔེ་མི་སྲིད་ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ལྟའི་སྐབས་ལ་འདི་འདྲའི་ཨ་ནི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་ཟེར་གྱི་འདུག་དེ་རེད་བ་ད། སྔོན་མ་ཡིན་བློ་བཟང་སེང་གེ་5་དང་50་གི་གྲ་སྒྲིག་བྱས་དང་། ཨ་ནི་དཔལ་འབྱོར་ལས་ཁུངས་སྒོ་ཕྱེ་ནས་བཞག་ཡོད། ད་འདི་འཐབ་རྩོད་མུ་མཐུད་ནས་བྱས་པ་ཡིན་ན་ཨ་ནི་རང་ཁ་རང་གསོ་ཡོང་ཡ་དང་རྒྱལ་ཁབ་གཞན་མ་དང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་གཞི་གཙོ་བོ་རེད་དེ། ད་ལྟའི་གི་ཆ་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་མདུན་ལ་ཡ་བཅར་དུས་སྒང་ལ་ཁ་བཏགས་ཁྱེར་ཞེ་པོ་18་བྱས་ནས་འགྲོ་ན་ལ་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དེ་ནས་དཔེ་མི་སྲིད་ཨ་ཁ་ད་ལས་ཀ་བྱེད་འདི་འདྲ་དེ་མ་རེད་ཤག་སོ་སོ་སོ་གི་ལས་འགན་དེ་ཡག་པོ་ཅིག་བྱེད་བྱས་ནས་མི་རིགས་དང་རྒྱལ་ཁབ་ཆེད་དུ་དཀའ་ལས་བརྒྱབ། རྒྱལ་ཁབ་དེ་རྒྱལ་ཁབ་དང་ཨ་ནི་དཔུང་པ་མཉམ་གཤིབ་བྱས་ནས་འགྲོ་བྱས་ནས་ང་ཚོ་སྐྱབས་བཅོལ་བ་རེད་དེ། ཡིན་ནའི་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དེའི་ཐོབ་ཐང་དེ་ང་ཚོ་ཚང་མར་ཡོད་པ་ཡིན་དུས་མི་དེ་མི་གི་སྐད་ཆ་བཤད་བྱས་ནས་ནི་ང་ཚོ་གི་བདེ་དོན་སེལ་ཡ་དང་དཔལ་འབྱོར་གོ་སྒྲིག་བྱེད་ཡ་དང་མ་འོངས་པ་དངུལ་ཁང་དུ་རྒྱལ་པོ་ཡག་པོ་ཡོང་ཡ་དེ་རང་ཁ་རང་གསོ་བཟོ་ཡ་གི་སྐོར་ནས་དཀའ་ལས་རྒྱབ་དགོས་ཀྱི་རེད། ད་ལྟའི་ཆ་ལ་རྩ་བ་ཉིད་ནས་མེད་པ་དེ་འཐུས་ཤོར་ཞེ་པོ་ཡིན་པ་དེ་ད་ལྟའི་གྲོས་ཚོགས་ནང་གསལ་གསལ་ཏིག་ཏིག་ང་ཚོ་ལྟ་བསྡད་ཡོད་པ་དེ་མཐོང་གི་ཡོད་འདུག་ཟེར་རེད་བསམ་དྲན། རྒྱབ་ལྗོངས་དེ་ཚོ་དེ་ལ་ད་ས་ཁང་གཉིས་ཡོད་པ་ལས་མེད་པ་བྱས་ན་ག་རེ་ཟེར་ན་རྙོག་དྲ་མེད་མཁན། སྔོན་མ་ཡིན་ན་ཅིག་ལྷག་བསམ་རྣམ་དག་ཅན་ཅིག་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། དམིགས་ཡུལ་དེ་རེད་བ། ད་དེ་ད་ལྟའི་ཆ་ལ་རྩ་བ་ཉིད་ནས་མི་འདུག་བ། ནང་ལོགས་དཔེ་དཀྲུགས་སོང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ལ་མ་ཉེས་ཁ་གཡོགས་ཀྱི་ཨ་ནི་བརྙན་ཐུང་འདྲ་མི་འདྲ་ཅིག་བཏོན་སོང་བ། ད་དེ་འདྲ་རེད། ད་དགྲ་ཁ་གཉེན་སྡུག་ལས་ཀ་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། དེ་ལས་ཡོད་པ་ལས་མེད་ན་ཡག་གི་རེད་བ། ཨ་ནི་དྲི་བ་དྲིས་ལན་བྱས་ན་ཁོ་རང་ཚོ་ཕྱོགས་ཕྱོགས་རེ་འདྲ་བོ་ཅིག་དྲི་བ་འདྲ་བོ་དྲིས། ཨ་ནི་དངོས་གནས་དྲང་གནས་ཀྱི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ལ་བཀའ་མོལ་གནང་ཡས་དང་ཡག་པོ་བྱེད་འདུག་ལ། ཨ་ནི་དུམ་བུ་བཅད་བྱས་ནས་དེ་མར་མ་བཏང་བྱས་འདི་ལ་ཕེག་སི་ཁོང་དང་ཨ་ནི་དེ་གསར་འགྱུར་ལུང་འདྲེན་བྱེད་ཀྱི་ཡོད་རེད། ད་འདི་ང་ཉམས་མྱོང་ཡོད། སྔོན་མ་ང་ཚོའི་སྐབས་ལ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲ་ཡོང་གི་ཡོད་རེད། འདི་ག་རེ་ཟེར་ན་པེ་ཤ་སྤྲད་ནས་བཟོ་བཅུག་གི་ཡོད་རེད། ཁ་ཤས་ལ་ཁ་ཤས་ལ་གནོན་ཤུགས་སྤྲད་ནས་བཟོ་བཅུག་གི་འདྲ་མི་འདྲ་ཡོང་གི་ཡོད་རེད་དེ། ད་དེ་འདྲའི་ང་ཚོས་དེ་ལ་ཟེར་ན་དེ་ཡོད་ལ་མེད་ན་ཨ་ནི་ཡག་རེད། དེ་ལ་ང་ཚོ་གི་བོད་གཞུང་རང་གི་ད་ལྟ་Tibetan TV dot ཟེར་གྱི་འདུག་བ། དེ་ཡག་པོ་ཞེ་པོ་བཟོས་ནས་སྐད་རིགས་སྔོན་མ་ཡིན་ན་བློ་བཟང་སེང་གེ་སྐབས་ལ་སྐད་རིགས་16་ནས་17་ཅིག་ཡོད་རེད། ད་དེ་ད་རང་མུ་མཐུད་ནས་དེ་ཡར་རྒྱས་བཏང་ཐུབ་པ་ཡིན་ན་ད་འདི་གི་བོད་གངས་ཅན་ལྗོངས་དང་འཛམ་གླིང་རྒྱལ་སྤྱི་ནང་སྣུབ་ཐུབ་ཀྱི་ནུས་པ་དེ་ཅིག་ཆོད་ཀྱི་རེད་བསམ་དྲན་གྱི་འདུག་གོ་འདུག་སེ་རེད། ཨ་ནི་མི་གི་ནང་རོགས་རམ་ཡག་པོ་བྱེད་ཀྱི་རེད་ཟེར་འདྲ་རེ་བ་དེ་ཡོད་ཞུ་ཡ་དེ་འདྲ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་དེ་སྐོར་ལ་ད་ལྟ་འདི་བསོད་བློ་ལགས་ཀྱི་དགོངས་ཚུལ་ག་རེ་ཡོད། ལགས་སོ། ཨ་ནི་ཐོག་མར་དེ་རིང་ང་ཚོའི་གི་ཐད་གཏོང་གཟིགས་མཁན་རྒྱ་བལ་འབྲུག་གསུམ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་ཚང་མ་ལ་རྒྱལ་སྤྱི་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་ང་ཚོ་དྲི་བ་དེ་དེ་ག་སླེབས་ཡོད་རེད། ད་ལྟ་ཨ་ནན་དང་བསོད་ནམས་ལགས་ཀྱི་དྲི་བ་དེ། སྤྱི་འཐུས་ཀྱི་གྲོས་ཚོགས་ཁག་ཅིག་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨ་ནི་ད་ཨ་རི་གི་རོགས་ཚོགས་ཆད་པ་དེ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ལ་ཆད་པ་ལས་ལྷག་གི་གི་གསར་ཁང་གཉིས་ལ་ཆད་པ་དེ་སེམས་ཁྲལ་ཆེ་བ་བྱེད་ཀྱི་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་ཏེ། འདི་རེད། ད་དྲི་བ་འདི་ཁོ་ར་ཁོར་ཐུག་ག་ལ་ངས་ངོ་གདོང་རང་ལ་ཕར་འགྲེལ་བཤད་ཅིག་རྒྱོབ་བཞག་ན་བསམ་སོང་། གཙོ་བོ་དེ་གྲོས་ཚོགས་ཀྱི་འཐུས་མི་བདམས་པའི་གི་མི་དེ་གའི་གང་གའི་གི་གཙོ་བོ་དེ་ཁོ་རང་གི་གཙོ་གི་གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན་པའི་གི་ཆ་ནས་གྲོས་ཚོགས་ཀྱི་འགན་མི་འཁྱེར་བའི་གི་སྐད་ཆ་ཤུགས་ཆེན་པོ་ཅིག་ཆགས་པ་རེད། འདི་ག་རེ་བྱས་ཟེར་ན་ང་ཚོ་ད་ད་ལྟ་གྲོས་ཚོགས་ནང་ལོགས་ལ་ཁོ་ཚོ་ལ་འགན་འཁྲི་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན་བཀའ་ཤག་ལ་ གཅིག་གི་རོགས་སྐྱོར་འཚོལ་ཡས་ཀྱི་ལས་ཀ་ཡིན་ནའི་རེད། ག་རེ་ཐོག་ཡིན་ནའི་མཐུན་ལམ་བསྐྲུན་དགོས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་ཁོང་ཚོའི་གསར་ཁང་གཉིས་དེ་གཉིས་ཀྱི་སྐོར་བཀའ་མོལ་གསུངས་བྱས་ནས་བཀའ་ཤག་ལ་དེ་རྒྱུན་མཐུད་བྱས་ཀྱི་དེ་གལ་ཆེ་བརྩི་ཡས་གཅིག་དེ། ཁོ་རང་ཚོ་སྒེར་གྱི་ཟེར་བ་ད་སྤྱི་པ་དེ་ཕར་བཞག་ནས་སྒེར་གྱི་གཅིག་འདོད་དོན་ཁག་ཤུགས་ཆེ་འགྲོ་ཡས། ཨ་ནི་ཁོ་རང་ཚོ་གི་གཅིག་ཤོག་ཁག་གི་གཅིག་སྟོབས་ཤུགས་འཕེལ་རྒྱས་བཏང་ཡས་དེ་འདྲའི་གི་ཐོག་ནས་ད་བཙན་བྱོལ་སྒྲིག་འཛུགས་འདི་གཅིག་གི་ཁེ་ཕན་ཕྱོགས་གཏོགས་ཀྱི་དབང་སྒྱུར་བྱེད་ཀྱི་བསམ་བློ་ཡོད་པའི་གི་དེ་རྐྱེན་པས་ཨ་ནི་ཁོ་ཚོ་གསར་ཁང་དེ་གཉིས་དཔེ་གལ་ཆེན་པོ་མང་ཚོགས་ལས་གལ་ཆེ་བརྩི་ཡས་དེ་ཁོ་ཚོའི་ཁོ་རང་ཚོ་གི་འགན་མི་གི་རང་ལ་མཐོང་གི་ཡོད། གཙོ་ཆེ་ཤོས་གཅིག་ངས་འོ་དེ་འདྲས་ཅིག་མཐོང་གི་ཡོད། དེ་མ་ཡིན་པ་ད་སྤྱི་བཏང་གི་ཚེ་བརྟན་ཆོས་སྒྲོན་ལགས་དང་དགེ་བཤེས་ལགས་ཀྱིས་སྒྲ་རྒྱས་པོ་གསུངས་ཚར་སོང་། དེ་འདྲས་སོང་ཙང་ངས་ལྟ་ཚུལ་དེ་ད་ག་རང་ཡིན། ཁོ་རང་ཚོ་འགན་མི་གི་རང་ཙམ་ཞིག་འོ་དེ་འདྲས་ཅིག་མཐོང་གི་འདུག་ལགས་སོ། ཨ་ནི་འོ་དེ་འདྲས་ཅིག་མཐོང་སོང་ངས་ཀྱི་ལྟ་ཚུལ། ཨོ་ལགས་སོ། ཐུགས་རྗེ་ཆེ་བསོད་གྲགས་ལགས། ད་ག་ནང་འདི་རེད་བཞག་སྤྱི་བཏང་ང་ད་གསར་ཁང་གཉིས་ཀ་ལས་ལྷག་གི་དྲང་མོ་ཤོད་ཡ་ན་བོད་མིའི་སྒྲིག་འཛུགས་ཀྱི་རོགས་སྐྱོར་ར་དང་བོད་མིའི་སྒྲིག་འཛུགས་ཀྱི་པེ་ཤ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། བོད་མིའི་སྒྲིག་འཛུགས་ལ་པེ་ཤ་ཡོད་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་མུ་མཐུད་དུ་གནས་ཡ་ལ་ཕན་ཐོགས་ཡོད་པ་ཙམ་ཞིག་མ་ཟད། སྟོབས་དང་ལྡན་པ་ནུས་པ་དང་ལྡན་པ་སྒང་ནས་ཀྱི་གནས་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་དེ་ལ་སེམས་ཁྲལ་མི་འདུག་བ། གསར་ཁང་དེ་ཚོ་ཕྱོགས་རིས་བྱས་ནས་ཀྱི་ཁོ་རང་ཚོའི་ཕྱོགས་གཏོགས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་མི་དེ་ཚོའི་བསམ་བློ་ནང་ལོགས་ནས་ཀྱི་ག་རེ་ཡོད་རེད་ཟེར་བ་ཡིན་ན། བོད་པ་ནང་ཁུལ་གྱི་སོ་སོ་མི་དགའ་ས་གི་མི་དེ་ཚོ་ལ་དངོས་དྲང་གནས་ཀྱི་རྒྱ་མི་ལས་ཀྱང་ལྷག་གི་སྡང་སེམས་བྱེད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད་བཞག་གང་ཡིན་ཟེར་བ་ན་གསར་ཁང་གཉིས་ཀ་གི་ད་ག་རང་བྱས་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཡིན། དེ་ནས་སྤྱི་བཏང་ང་ཚོ་དེ་རིང་ཐད་གཏོང་འགྲོ་དགོས་ཡ་རྒྱུ་མཚན་ག་རེ་ཡིན་ཟེར་བ་ན་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་ནས་ཀྱི་ང་ཚོ་ཐད་གཏོང་འགྲོ་གི་ཡོད་རེད། གྲོས་ཚོགས་ཀྱི་ལས་རིམ་དེ་ཚོ་མི་མང་ལ་གསལ་བཤད་བྱེད་ཡ་དང་གོ་རྟོགས་སྤེལ་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན། ནི་ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་གང་དང་གང་ཡིན་པ་ཡིན་ན་ཡང་། དེ་གྲོས་ཚོགས་ནང་ལོགས་ནས་ཀྱི་བྱུང་བ་གི་གནས་སྟངས་གལ་ཆེ་ཤོས་དེ་ཚོ་གསར་ཁང་རེ་རེའི་ནང་ལ་ཡོང་ནས་ཀྱི་བགྲོ་གླེང་བྱེད་ཡ་དང་། དེ་ནས་མི་མང་ལ་ཡིན་པ་ཡིན་ནའང་བསམ་ཚུལ་དྲི་ཡ། དེ་འདྲ་བྱས་ནས་ཀྱི་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་མ་གཞི། སྤྱི་བཏང་གི་གྲོས་ཚོགས་ནང་ནས་ཀྱི་སྐད་ཆ་བཤད་པ་གཅིག་པུ་གི་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་ཡིན་པ་ཡིན་ན་ང་ཚོ་གྲོས་ཚོགས་ནང་ལོགས་ནས་ཀྱི་བརྗོད་གཞི་གལ་ཆེ་ཤོས་དེ་ཚོའི་སྐོར་ལ་ང་ཚོ་ད་བགྲོ་གླེང་འགྲོ་གི་ཡོད་རེད། བགྲོ་གླེང་འགྲོ་དགོས་ཡ་དེ་མི་མང་ཁྲོད་དུ་མང་གཙོ་གོ་རྟོགས་ཤུགས་ཆེན་པོ་སྤེལ་ཡ་ཆེད་དུ་ད་ང་ཚོ་བགྲོ་གླེང་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་འདི་གི་མི་མང་ལ་ཏན་ཏན་གི་ཕན་ཐོགས་ཡ་གི་ང་རང་འདྲ་ཡིན་པ་ན་རེ་བ་ཞིག་གི་ཡོད། དེ་ནས་གཞན་པ་དེ་ང་ཚོ་ད་ག་རེ་འདུག་ཟེར་བ་ཡིན་ན། བརྗོད་གཞི་གཉིས་པ་དེ་སྤེན་པ་ཚེ་རིང་གི་བོད་མི་མང་གི་ལོ་འཁོར་སྔོན་རྩིས་བསྐྱར་བཅོས་གཏོང་ཡ་ལ་ཁོ་རང་གི་ཁྲིམས་འཆར་ཁྱེར་ནས་སླེབས་སོང་། ཡིན་པ་ཡིན་ནའང་ཁྲིམས་འཆར་དེ་འགྲོ་ཡོད་མ་རེད། ད་ལྟ་ག་པར་ལྷག་བསྡད་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་ཀྱི་ཐག་གཅོད་བྱས་ནས་ཀྱི་ད་ལྟ་ཁོ་རང་ཚོས་ཚོགས་ཆུང་གཅིག་བཙུགས་ནས་ཀྱི་ཚོགས་ཆུང་དེ་གི་ཞིབ་འཇུག་བྱ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་སྤེན་པ་ཚེ་རིང་གི་ཁྱེར་ཡོང་པ་དེ་འགྲོ་ཡོད་མ་རེད། འགྲོ་བ་ཡིན་ན་དེ་ནས་སྤྱི་འཐུས་དངོས་གནས་དྲང་གནས་མི་དགོས་པ་ཆགས་བསྡད་ཡོད་རེད། སྤྱི་འཐུས་མི་དགོས་པ་ཆགས་པ་ཡིན་ན་དེ་ནས་མང་གཙོ་མི་དགོས་པ་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེ་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་གནས་ཐུབ་པ་ཡིན་ན། མང་གཙོ་མེད་པ་ཡིན་ན་ད་ལྟ་རེད། རྡོག་རྡོག་མང་གཙོ་ཡོད་པ་ཡིན་ན། བོད་མིའི་སྒྲིག་འཛུགས་དེ་ཡག་པོ་གནས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་སྒེར་གཅོད་ཀྱི་སྲིད་གཞུང་ཡོད་པ་ཡིན་ན་བོད་མིའི་སྒྲིག་འཛུགས་གནས་ཐུབ་ཡ་ལ་ཕན་ཐོགས་ཡོད་རེད་ཟེར་ནས་ཁོ་རྡོག་རྡོག་དེ་འདྲ་གི་བཀའ་མོལ་གནང་གི་ཡོད་པ་དང་། དེ་འདྲ་གི་རྒྱབ་ལྗོངས་ཀྱི་བསམ་བློ་དབུ་ནས་ཁོ་དེ་ཁྲིམས་འཆར་དེ་ཁྱེར་ནས་ཡོང་པ་ལ་ང་རང་འདྲ་ཡིན་པ་ཡིན་ན་ཡིད་ཆེས་བྱེད་ཀྱི་ཡོད། ད་དེ་སྐོར་ལ་དགེ་བཤེས་ལགས་ཀྱི་དགོངས་ཚུལ་ཅིག་གསུང་རྒྱུ་རེ་བ་ཡོད། དང་པོ། ཨོ་ཡ། བཀྲ་ཤིས་བདེ་ལེགས། ད་དེའི་སྐོར་ལ་ག་རེ་བྱས་ན་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་ང་ཚོའི་ད་ལྟའི་སྤྱི་ཚོགས་དེ་ནང་ལོགས་ལ། དེ་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་དོན་གྱི་བདག་པོ་གིས་ང་རང་ཚོ་ཚང་མ་ལ་དམངས་གཙོ་ཡང་དག་པ་གནང་བཞག་ཡོད་རེད། ཨ་ནི་གྲོས་ཚོགས་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞེ་པོ་ཅིག་བཙུགས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བཀའ་ཤག་ཅིག་བཙུགས་ཡོད་རེད། ད་དེ་ནང་བཞིན་ནི་ཁྲིམས་རྩོད་ལྷན་ཁང་བཙུགས་ཡོད་རེད་བ། ད་ལྷན་ཁང་གསུམ་ཡོད་རེད་བ། ལྷན་ཁང་གསུམ་ནང་ནས་གཙོ་བོ་དེ་ད་གྲོས་ཚོགས་རེད་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་འདི་འདྲའི་གྲོས་འཆར་བཏོན་འདི་སྤེན་པ་ཚེ་རིང་གིས་གྲོས་འཆར་བཏོན་འདི་ག་རེ་བྱས་ནས་བཏོན་གྱི་ཡོད་རེད་ཟེར་ན། གང་བྱས་མང་བྱས་ཕྱོགས་གཅིག་ལ་བསམ་བློ་ཡག་པོ་བཏང་གི་ཡོད་ན། མ་འོངས་ཕུགས་ད་དེ་ད་ལྟ་མ་འོངས་འདས་གསུམ་བསམ་བློ་བཏང་བ་ཡིན་ན། མ་འོངས་པ་བསམ་བློ་བཏང་པ་ཡིན་ན། རྒྱལ་བ་དོན་གྱི་བདག་པོ་གིས་ཨ་ནི་བཙུགས་བཞག་རྒྱུ་གི་གྲོས་ཚོགས་ཡང་དག་པ། དམངས་གཙོ་ཡང་དག་པ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གིས་དེ་ཆ་ཚང་ད་ཅིག་མི་མང་ལ་མར་རྩིས་སྤྲད་ཡོད་པ། སྲིད་སྐྱོང་གསར་པ་སྲིད་སྐྱོང་གོང་མ་བློ་བཟང་སེང་གེ་གིས་དེ་ཆ་ཚང་ཅིག་རྩིས་ལེན་ནས་མང་གཙོ་བརྟན་པོ་ཞེ་པོ་ཅིག་བཟོས་བཞག་ཡོད་རེད་བ། ད་ད་ལྟའི་ཆ་ལ་སྤེན་པ་ཚེ་རིང་སླེབས་ནས་ད་འདི་གི་ཨ་ནི་གྲོས་འཆར་དེ་བཏོན་བྱས་བྱས་ནས་དམིགས་ཡུལ་དེ་ག་རེ་རེད་ཤག་ཟེར་ལྟ་དུས། སྔོན་མ་ནས་དང་པོ་ཁོ་རང་ལངས་ཡོང་དུས་ཁོ་རང་ནས་ཧ་གོ་གི་འདུག་བ། ཁོ་རང་གི་བསམ་བློ་ལ་ག་རེ་ཡོད་ས་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་མདུན་ལ་ཡ་བཅར། ཆ་ཚང་ཅིག་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཕར་ལག་པ་བྱེད་ཡ་འདྲ་བོ་དང་དེ་འདྲས་ཀྱི་བསམ་བློ་འདྲ་ཅིག་ཤུགས་ཆེན་པོ་ཅིག་མེད་འགྲོ་བསམ་བསམ་གྱི་ད་བཀའ་མོལ་གནང་སྟངས་རེད། ཨ་ནི་ཅིག་གཟུགས་པོ་གི་ཨ་ནི་ཕ་གི་ཡ། རྒྱལ་བ་དོན་གྱི་བདག་པོ་མདུན་ལ་བཅར་དུས་ཀྱི་གནས་སྟངས་འགྲོ་སྟངས་ལྟ་དུས་སྒང་ལ་དེ་འདྲའི་ཅིག་མེད་འགྲོ་བསམ་བསམ་འདྲ་བོ་ཅིག་བྱས། མཐའ་མ་དེ་ལ་གང་ཅི་མང་ཅི་ཨ་ནི་སྤྱི་ཚོགས་དེ་གྲོས་ཚོགས་དེ་ལ་ཡ་ཨ་ནི་དོ་ཕོག་བཏང་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འཛིན་སྐྱོང་ཁོ་རང་ཚོ་གི་དེ་ནི་ཁེ་ཕན་ཅིག་སྒང་ལ་ཨ་ནི་མ་འོངས་པ་གི་སྲིད་རང་དབང་ཆ་ཚང་ཅིག་བེད་སྤྱོད་བཏང་བྱས་ནས་ཨ་ནི་གཞན་མའི་ཚང་མ་དཔེ་ཁོ་རང་མར་རྩ་མེད་བཏང་ཡ་ཅིག་ད་དམར་ཤོག་གི་ལྟ་བ་ཟེར་ན་རེད། ད་ག་རེ་ཟེར། ཕྱི་རྒྱལ་གྱི་ཁ་ཚ་བ་ད་དེ་ལ་ཡ་ག་རེ་ཟེར་དགོས་ལ། ཨ་ནི་མི་གཅིག་དབང་འཛིན་གྱི་དེ་ནི་ལྟ་གྲུབ་ལྟ་བ་ཁས་ལེན་པ་ཟེར་ན་རེད། ད་དེ་འདྲ་ཅིག་ཆགས་འོང་དུས་སྒང་ལ་བློ་ཕམ་གྱི་རང་བཞིན་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་ཙང་དུས་སྒང་ལ་ད་ལྟའི་གི་དེ་གྲོས་འཆར་དེ་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ད་ལྟའི་སྤྱི་འཐུས་ཚོ་གི་མ་འོངས་པ་ལ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། བཙན་བྱོལ་བོད་མི་གི་ཟེར་བྱས་གཞུང་དངུལ་དུ་ཟེར་མགོ་སྐོར་དང་ལོ་འཁོར་སྔོན་རྩིས་ཀྱི་ཨ་ནི་སྔོན་རྩིས། སྟངས་འཛིན་བཅས་ཀྱི་སྒྲིག་གཞི་ཟེར་དུས་འོ་ད་འདི་རེད། བོད་མི་མང་གི་ཨ་ནི་སྔོན་རྩིས་སྟངས་འཛིན་གྱི་བྱེད་མཁན་ཆ་ཚང་ཡོངས་སུ་རྫོགས་པ་དེ་སྤྱི་འཐུས་ལྷན་ཁང་གི་ཡོད་རེད། ཨ་ནི་སྒྲིག་གཞི་གཞིར་བཟུང་བྱེད་དགོས་རེད་བ། སྤྱི་འཐུས་ལྷན་ཁང་སྒྲིག་གཞི་གཏན་ཕབ་ཡོད་རེད། དེའི་སྒང་ལ་ཡང་མ་འོངས་པ་ལ་ཡང་ག་འདྲ་ཅིག་རྙོག་དྲ་བྱུང་བ་ཡིན་ན་ཡང་སྤྱི་འཐུས་ལྷན་ཁང་གིས་དེ་ནི་དེ་ཡང་བསྐྱར་ཡར་ཚོགས་བྱས་ནས་དེ་ནི་བཟོ་ཐུབ་ཡག་གི་ནུས་པ་ཆ་ཚང་ཁྲིམས་གཞི་ནང་ཁྲིམས་ནང་འདུག་བ། ཁྲིམས་ནང་ཆ་ཚང་ཡོད་རེད་དེ། དེ་ཡིན་དུས་སྒང་ལ་སྔོན་མ་ཡིན་ན། ཀོ་བིད་ཀྱི་སྐབས་ལ་ད་སྡུག་ཤོས་ད་དུས་ཚོད་སྡུག་ཤོས་དེ་ཆགས་རེད། ད་དེ་དུས་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་ཆགས་དུས་སྒང་ལ་ཡང་དམ་བཅའ་ཕུལ་ས་དེར་རྙོག་དྲ་ལུང་ག་ག་བསླངས་ནས་ཡར་འཐེན་མར་འཐེན་དཔེ་མི་སྲིད་དཀའ་ངལ་ཆེན་པོ་ཅིག་བཟོ་རེད་བ། དེ་ང་ཚོ་ཚང་མས་ཀྱི་དེ་ལ་ཉམས་མྱོང་ཅིག་ལེན་ད། ད་ད་ལྟའི་གི་འདི་འདྲ་ཅིག་ཁྱེར་འོང་དགོས་ཡས་དེ་ག་རེ་རེད་ཟེར་ན། ང་ཚོ་ཚང་མ་ལ་ཡང་མ་བདེ་བ་བཟོ་ཡས་ཅིག་དང་། ཨ་ནི་མ་འོངས་པ་སྤྱི་འཐུས་ལྷན་ཚོགས་དེ་རྦད་ཁོ་རང་སྒོ་རྒྱག་ཡས་ཀྱི་བསམ་བློ་གི་དམིགས་ཡུལ་ཅིག་ད་དཔེ་མི་སྲིད་ཀྱི་ཉེན་ཁ་ཚ་པོ་རེད་མ་གཏོགས། གཅིག་ཡོང་གི་མ་རེད། གཉིས་ཡོང་གི་མ་རེད། གསུམ་ཡོང་གི་མ་རེད། ཡོང་གི་མ་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། ཁྲིམས་གཞིར་བཟུང་ཁོ་རང་སྒོ་ཕྱེ་ནས་བཞག་བཞག་ཡོད་རེད། ཁྲིམས་གཞིར་བཟུང་བྱས་ནས་ཁོ་ཚོས་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་གི་ཁྲིམས་སྒང་ལ་ཨ་ནི་ལག་བསྟར་བྱས་ནས་འགྲོ་བ་ཡིན་ན། ཚང་མ་སྒོ་ཕྱེ་ནས་བཟོ་བཞག་ད་ག་ལེ་ག་ལེ་ཚང་མ་བཟོ་ཚར་རེད། སྔོན་མ་ནས་བཟོ་ཚར་རེད། ད་ལྟ་བཟོ་དང་བཟོ་བཞིན་པ་རེད། ད་ད་དུང་འདི་འདྲ་ཞིག་ཁྱེར་འོང་ཡས་དེ་དཔེ་མི་སྲིད་ཀྱི་ཡིན་ན་རྒྱལ་བ་རིན་པོ་ཆེ་རང་འདི་འདྲ་ཞིག་གསན་པ་ཡིན་ན་ཟེར། ད་དངོས་གནས་བློ་ཕམ་བྱེད་ཀྱི་ད། ཨོ་ད་དེ་ག་འདྲ་ག་འདྲ་ཡིན་ན་ཟེར་གསུང་གི་ད། རྒྱུ་མཚན་ག་རེ་ཟེར་ན། དེ་མི་སྤྱི་འཐུས་ལྷན་ཚོགས་ཀྱི་དེ་ནས་ཆོལ་ཁ་གསུམ་གྱི་དང་ཆོས་བརྒྱུད་ཀྱི་ཚང་མ་གི་སྤྱི་འཐུས་ཚོ་གི་ཐག་གཅོད་དགོས། དེ་མི་མང་སྐུ་ཚབ་ཡང་དག་པ་ཅིག་རེད་དེ་ཡོད་རེད་དེ། ཨ་ནི་བཀའ་ཤག་དང་དེ་ཚོ་དང་དེ་ད་ཅིག་མི་མང་གི་འོས་བསྡུ་བྱས་པའི་དབུ་ཁྲིད་ཅིག་རེད་དེ། དེ་འཛིན་སྐྱོང་གི་ལས་ཀ་བྱེད་ཅིག་དབུ་ཁྲིད་ཅིག་བཞག་རེད་དེ། དེ་ཙམ་གྱིས་ཨ་ནི་ཁྲིམས་ལ་འགྱུར་བ་བཏང་ཡ་དང་ཁྲིམས་བཅའ་ཁྲིམས་བཟོ་ཡ་དང་རྙོག་དྲ་ག་རེ་བྱུང་ན་ཨ་ནི་དུས་ཐོག་དུས་ཐོག་ལ་ཁོ་རང་ཚོ་ཁྲིམས་གཞིར་བཟུང་ལག་བསྟར་བྱས་ནས་ཨ་ནི་ཡང་ཅིག་འགྱུར་བ་བཏང་དགོས་ཡ་དེ་བཅའ་ཁྲིམས་འདི་ཨ་ནི་སྤྱི་འཐུས་ལྷན་ཁང་ལ་མ་གཏོགས་གཞན་སུ་གང་ལ་བདག་དབང་ཡོད་མ་རེད་ད། ད་འདི་རྩ་མེད་བཏང་ཡོད་བསམ་བློ་བཏང་དགོས། ད་ཁོ་རང་གི་ལོ་20་ཐམ་པ་ཨ་ནི་སྤྱི་འཐུས་ལྷན་ཁང་ལས་ཀ་བྱེད་ཀྱི་གྲུབ་འབྲས་ད་དུས་སྟོན་ཡོང་དགོས། ད་ཡག་པོ་ཞེ་དྲག་ད་མ་རེད་བ། དེ་འདྲ་བྱས་ན། དེ་དགོས་བ། དེ་དངོས་ཡོད་གནས་བསམ་བཏང་དགོས། ང་ཚོ་སྤྱི་ཚོགས་ནང་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་ངས་དྲན་གྱི་འདུག་དེ་འདྲས། ད་དེ་མ་གཞི་མི་མང་ཚང་མ་གི་དེ་ཧ་གོ་དགོས་རེད་ད། དེ་འདྲས་ཅིག་མ་བྱས་པ་ཡིན་ན་མི་གཅིག་དབང་ཆ་ཉི་མ་གཅིག་བོད་པའི་གི་དངུལ་དུ་པར་ཉི་མ་གཅིག་མི་གཅིག་ཁྱེར་འགྲོ་ན་ཚར་བ། ཚར་ད། ཉི་མ་ང་ཚོ་དེ་ག་རེ་ད་གཞིས་ཆགས་ཀྱི་ནང་ལོ་གཅིག་ལ་སྒོར་མོ་འབུམ་200་ཁྱེར་འགྲོ་ནས་ད་ཁོ་ག་རེ་ཤི་ཚར་ནས་ཤི་ཚར་མ་ག་པུ་ལི་ཙི་ད་རག་གི་མི་འདུག་བ། དེ་ལམ་ཁ་སྟོན་འོང་དགོས་རེད་ད། ཨ་ནི་ཡོངས་གླིང་གི་སློབ་གྲྭ་གི་རྙོག་དྲ་བྱེད་བ་ཕྱི་རྒྱལ་སྐད་ད་འདི་ཚོ་གཅིག་པ་གཅིག་རྐྱང་ཆགས་འགྲོ་དགོས་རེད་ད། བོད་ཀྱི་དངུལ་རྩིས་ཀྱི་སྟངས་འཛིན་བྱེད་ཆ་ཚང་དེ་ཨ་ནི་སྤྱི་འཐུས་ལྷན་ཁང་གིས་ཐག་གཅོད་དགོས་རེད་མ་གཏོགས། ཁ་ཤས་ཅིག་གིས་ཨ་ནི་མི་ངོ་ཁ་ཤས་ཅིག་ལྟ་ནས་ཨ་ནི་རྒྱབ་སྐྱོར་འཛིན་གྲྭ་རྫུན་མ་འགྲོ་བྱེད་པ་ཡིན་ན་བོད་མི་རིགས་ཀྱི་ལ་ཨ་ནི་དོ་ཕོག་བཏང་ན་ཡག་པོ་ཡོད་མ་རེད་དྲན་གྱི་འདུག་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་དང་འགལ་འགྲོ་གི་རེད་བསམ་གྱིན་འདི་དྲན་གྱི་འདུག་འོ་དེ་ ལགས་ལགས་སོ། དེ་ལ་ཁྱེད་རང་གསུང་བ་ད་ག་ནང་བཞིན་འདིར་བྱ་གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་གི་སྤྱི་འཐུས་མེད་པ་གི་དཀའ་ངལ་འཕྲད་པ་ཡིན་ན་དེ་ནས་པེ་ཤ་རག་གི་མི་འདུག་ཟེར་གི་འདུག་བ། ཡིན་པ་ཡིན་ན་སྤྱི་འཐུས་མེད་པ་གི་དཀའ་ངལ་མེད་པ་དེ་བཟོས་ཚར་བཞག་ད། སྐབས་སྔ་མ་ང་ཚོ་དཀའ་ངལ་འཕྲད་པ་དེ་ངས་ཁ་སང་ཞུས་པ་ཡིན། ཟླ་བ་བཞི་ལྔ་ཙམ་ཅིག་སྤྱི་འཐུས་ཚོགས་མ་ཚུགས་པ་དེ་ལ་བརྟེན་ནས་ན་ནིང་བཅའ་ཁྲིམས་བསྐྱར་བཅོས་ཚོགས་ཆུང་གིས་སྤྱི་འཐུས་དེ་ཡང་སྤྱི་འཐུས་རྙིང་པའི་གི་འོ་དེ་ཅིག་གསར་པའི་གི་དམ་འབུལ་མ་ཐུབ་བར་དུ་རྙིང་པའི་ལས་ཁུར་ཞུ་དགོས་ཟེར་ཏེ་ང་ཚོ་དཀའ་ངལ་སེལ་དགོས་ཡ་རེད། སྤྱི་འཐུས་མེད་པའི་སྐབས་ཡོད་མ་རེད། ང་ཚོས་འདི་འདྲའི་ཐུག་ཐུབ་མ་ཐུབ་བྱུང་བ་ཡིན་ན་དཀའ་ངལ་སེལ་ཡ་གི་ཆེད་དུ་བཅའ་ཁྲིམས་ནང་ལོགས་ལ་ཡ་སྐབས་དང་དུས་ལ་བརྟེན་ནས་ཛ་དྲག་གི་ཐོག་ནས་སྤྱི་འཐུས་གྲོས་ཚོགས་འཕར་མ་ཚུགས་ཡ་དང་དེ་ལམ་ཁ་གང་ལྟར་བཟོས་བཞག་ཡོད། དེ་ཚོ་ཁྱོན་ནས་མེད་པའི་བཟོ་འདྲ་བོ་ཅིག་འོ་དེའི་བཀའ་མོལ་ཅིག་གསུངས་འདུག་གི་འདུག་བ། ངེད་ཀྱི་བསམ་ན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། འདི་གི་གདོང་ཆ་ཚང་རྒྱག་དུས་སྒང་ལ་ཡ། མ་འོངས་པ་ལ་ཡ། སྲིད་སྐྱོང་དང་བཀའ་ཤག་གཡོ་སྒྱུ་ཅན་ཅིག་འཁེལ་བ་ཡིན་ན་ཆོས་དོན་ལྷན་ཚོགས་ཡ་མེད་གཏོང་ཡག་གི་དུས་ལ་བབ་ཡོང་གི་ཡོད་རེད། ཆོས་དོན་ལྷན་ཚོགས་མ་ཚོགས་ན་ཡང་འགྲིག་གི་རེད། བཀའ་ཆོས་སྟོན་མཁན་ང་རང་ཚོ་དྲུང་ཆེ་རྣམ་པ་ཚོ་ཡོད་རེད་ད་ཟེར་ཡག་གི་བཀའ་ཤག་དེ་གི་སྐོར་ལ་མེད་ན་མ་འོངས་པ་ལ་བཀའ་ཤག་གདོང་པ་མཐུག་པོ་གཡོ་སྒྱུ་ཅན་ཅིག་འཁེལ་བ་ཡིན་ན་ཆོས་དོན་ལྷན་ཚོགས་དེ་རིམ་པས་ཡ་མེད་གཏོང་ཡོང་གི་ཡོད་རེད། འོ་དེ་གི་གནས་སྟངས་དེ་ཆགས་དུས་སྒང་ལ་དངངས་འཚབ་དེ་རང་ཡིན། དེ་བྱེད་དུས་སྒང་ལ་ཡ་རྩ་ཡིན་ང་ཚོ་མང་པོ་བཤད་ཡ་ཡོད་རེད། བཤད་གི་འདུག་འོ་དེ། ད་ལྟ་དེ་གོང་ལ་སྐུ་ཡི་སྤྱི་འཐུས་དགེ་བཤེས་ཕན་བདེ་ལགས་ཀྱིས་བཅའ་ཁྲིམས་དགོངས་པ་དྲངས་སོང་བ། དེ་དངོས་གནས་ང་ཚོས་ད་རྩ་བ་མ་ཚུགས་འདི་ཆགས་བསྡད་ཡོད་རེད་ད། རྩ་བ་བཏོན་ནས་ཡལ་ག་ལག་པ་མ་བཅངས་ཟེར་བའི་གནད་འགག་འདི་གང་ཐུག་བསྡད་ཡོད་རེད། དེ་བོད་མི་ས་ཡ་དྲུག་གི་དོ་སྣང་ཡག་པོ་སྤྲད་དགོས་རེད་མ་གཏོགས། ཨ་ནི་ཅིག་ཁ་ཤས་ཅིག་ལ་སོ་སོ་ལ་ཏིས་ཏིས་ཁེ་ཕན་རག་ཏུ་རྒྱབ་སྐྱོར་བྱེད་པ་ཡིན་ན་མ་འོངས་པ། ཨ་ནི་འགག་མ་ཤེས་ངུ་མ་ཤེས་བཟོ་ཡ་ཉེན་ཁ་ཡོད་རེད་ད། དེ་ཆེད་དུ་བོད་མིའི་དངུལ་རྩིས་ཀྱི་བཅའ་ཁྲིམས་གང་ཡིན་པ་དེ་སྤྱི་འཐུས་ལྷན་ཁང་གཏན་ལ་ཕབ་དགོས་རེད། གལ་སྲིད་གཉིས་པ་ཡང་འདི་འདྲ་ཅིག་བྱེད་ཀྱི་ཡིན་ན་ག་རེ་ཡོད་ཟེར་ན། སྤྱི་འཐུས་ལྷན་ཁང་རང་གི་སྤྱི་འཐུས་རྣམ་པ་ཚོ་གིས་ཁོ་རང་ཚོ་རང་གི་ཚོགས་ཆུང་ཅིག་བཙུགས་ནས་ཁོ་རང་ཚོ་རང་གིས་འདི་གཏན་འབེབས་བྱས་ནས་ང་ཚོ་མ་བཟོས་ན། འཛིན་སྐྱོང་དང་ཁྲིམས་བཟོ་ལྷན་ཁང་དམིགས་བསལ་ལྟ་རྟོག་བྱེད་མཁན་གྱི་ཡང་སྤྱི་འཐུས་ལྷན་ཁང་རང་གིས་ཅིག་བཙུགས་ཐུབ་ན་ཡག་པོ་རེད། ཁོ་རང་དམིགས་བསལ་ཁོ་རང་ཁ་ཁ། དེ་ལ་འཛིན་སྐྱོང་བྱེད་ཐུབ་ལྟ་རྟོག་བྱེད་ཐུབ་ངེས། དེ་ནས་ང་ཚོ་དངུལ་ལ་དཀའ་ངལ་ཡོད་མ་དངུལ་མེད་ཕུལ་ཡོང་གླེང་ཡོང་གི་རེད་ཁོ་རང་། དེ་ཚོ་དཔེ་གལ་ཆེན་པོ་བྱུང་འདུག་ལགས་ལགས་སོ། དེ་ནས་འདི་དཀའ་ལས་ཁག་ཤོས་དེ་སྤེན་པ་ཚེ་རིང་དང་ད་དེ་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོས་གསུང་ཡ་དེ། སྤྱི་འཐུས་གྲོས་ཚོགས་ལ་དང་སྤྱི་འཐུས་རྒྱུན་ལས་ལ་བཀའ་འཁྲོལ་ཞུ་དགོས་པ་ཡིན་ན་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་དེ་ནས་བཀའ་འཁྲོལ་ཞུ་ས་མི་འདུག་དེ་འདྲ་ཡིན་པ་སོང་ཙང་ད། བོད་མིའི་སྒྲིག་འཛུགས་ལ་པེ་ཤ་རག་གི་མི་འདུག་པེ་ཤ་མ་རག་པ་ཡིན་ན་དེ་ནས་བོད་མིའི་སྒྲིག་འཛུགས་སྒོ་རྒྱག་དགོས་བྱུང་གི་རེད། སྒོ་རྒྱག་ན་སྒོ་རྒྱག་པ་ཡིན་ན་རྩ་བ་ཡིན་གི་འགྲིག་གི་ཡོད་མ་རེད་ཟེར་ནས་ཁོ་རང་ཚོས་སྒྲུབ་བྱེད་དེ་བཏང་ཡོད་ད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་རྒྱུན་ལས་མེད་པ་ཡིན་ན། སྤྱི་འཐུས་རྒྱུན་ལས་མེད་པ་ཡིན་ན་དེ་ནས་བཀའ་འཁྲོལ་ཞུ་ས་སུ་ཡིན་གཅིག་མིན་གཉིས་ཀྱི་དགོས་ཀྱི་འདུག་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ཁོ་རང་ཚོས་སྒྲུབ་བྱེད་དེ་བཏང་གི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་དགེ་བཤེས་སྐུ་ངོ་བློ་བཟང་ཕན་བདེ་དེ་ཚོས་སྐད་ཆ་ག་རེ་གསུང་གི་ཡོད་རེད་ཟེར་བ་ཡིན་ན། སྤྱི་འཐུས་མེད་པ་གི་དུས་སྐབས་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་སྤྱི་འཐུས། འོ་དེ་འོ་དེ་འོ་དེ། སྤྱི་འཐུས་གསར་པ་མ་ཡོང་བར་དུ་ཞུ་ཡག་གི་དེ་འདྲ་གི་ད་ལམ་ལུགས་དེ་བཟོས་ཚར་རེད། དེ་འདྲ་ཡིན་པ་སོང་ཙང་སྤྱི་འཐུས་མེད་པར་དཀའ་ངལ་ཡོད་མ་རེད་ཟེར་གྱི་ཡོད་རེད། ད་དེ་སྐོར་ལ་བསོད་རྡོར་ལགས་ཀྱི་དགོངས་ཚུལ་ག་རེ་འདུག་བཀྲ་ཤིས་བདེ་ལེགས། ད་ད་ལྟ་དགེ་བཤེས་ལགས་ཀྱིས་ད་རྒྱས་པོ་གསུངས་སོང་། ཨ་ནི་དེ་ལ་ད་ངས་ང་རང་གི་བསམ་ཚུལ་འདྲ་ཅིག་ཞུས་བཞག་ན་བསམ་སོང་། ད་ད་རེས་དེ་གཙོ་བོ་དེ་ད་ལྟ་ད་ལྟའི་གི་བཀའ་ཤག་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་ཁོ་རང་གི་མི་ཚེའི་ལྷག་མ་དེ་ཆ་ཚང་སྲིད་སྐྱོང་གི་མི་ཚེ་ལ་ཞུ་ཡས་ཀྱི་བསམ་བློ་དེ་འཁྱེར་ཏེ་ཡོད་ར། ཀུན་སློང་དེ་འདྲ་ཅིག་འཁྱེར་བྱས་ནས་ཨ་ནི་རྒྱབ་ལྗོངས་དེ་ལ་དཔག་པའི་གི་འཆར་གཞི་མང་པོ་བཏིང་ཚར་སོང་། ད་ང་ཚོ་ལོ་འདིའི་ནང་དེར་ལྟ་ཡོང་དུས་ད་ད་ལྟ་སྒྲིག་གཞི་ཟེར་དེ་ཁོ་ཚོའི་གི་མིག་གི་མདུན་ལ་མི་མང་གི་མདུན་ལ་ད་འཁྱེར་ཡོང་ངེས་འདི་ད་དཔེ་ཚད་མ་སོང་གང་ལ་གང་འཚམ་སླེབས་ཚར་ཡོད་རེད། དེ་ད་ད་ལྟ་ཁོ་ཚོ་ག་རེ་ཟེར་ན་ང་ཚོ་གྲོས་ཚོགས་ལ་ད་ལྟ་རྒྱལ་ཞེན་ཅན་མང་པོས་གྲོས་ཚོགས་དེ་གཟིགས་ཀྱི་ཡོད་འགྲོ། གྲོས་ཚོགས་དེའི་ནང་ལོགས་ལ་ཁོ་རང་ལ་ཅིག་དྲི་བ་བསྐུལ་བ་ཡིན་ན་དྲི་བ་དེ་ལ་ལན་ལོག་པ་རྒྱོབ། ཨ་ནི་ཁོ་རང་ཚོ་གི་ཤོག་ཐོག་གྲ་སྒྲིག་ཅན་བཞག་པ་ལ་ཀུན་སློང་ཤུགས་ཆེན་པོ་ད་བཏང་ཡས། ད་བཀའ་ཤག་ཁྱོན་ཡོངས་ཀྱི་འགྲོ་སྟངས་ད་ཅིག་ཕྱི་འབྲེལ་གྱི་བཀའ་བློན་གཅིག་པུ་གི་ཅིག་ཁོ་རང་གི་སྒྲིག་གཞི་དང་སོ་སོའི་གི་མནའ་སྐྱེལ་དམ་བཅའ་བྱས་པ་ནང་བཞིན་གྱི་འགན་འཁྲི་དེ་འཁྱེར་གྱི་འདུག་མ་གཏོགས་བཀའ་ཤག་གི་འགན་འཁྱེར་གྱི་མི་འདུག་འདི་ང་ཚོ་དོགས་པ་མང་པོ་སླེབས་ཡོད་རེད། ད་འདི་ག་རེ་ཡིན་ན་བསམ་ནས། འདི་ཡིན་དུས་ལ་ད་ད་ལྟ་གཞི་ནས་སྒྲིག་གཞི་དེ་ཚོ་འཁྱེར་ཡོང་དགོས་རེད། སྒྲིག་གཞི་དང་པོ་དེ། ད་ཅིག་དངུལ་རྩིས་དང་ཅིག་བཀའ་ཤག་གི་ཅིག་གི་གྲོས་ཚོགས་ཀྱི་དབང་སྒྱུར་འོག་ལ་ཡོད་པའི་གི་གྲོས་ཚོགས་ཀྱི་སྟངས་འཛིན་བྱེད་ཡས་ཀྱི་ལས་སྣེ་ག་པར་ཡོད་ན་དེ་རྩ་མེད་བཟོ་ཡས་ཀྱི་སྒྲིག་གཞི་དང་དེ་ཚོ་ནང་ནས་སྲིད་སྐྱོང་གི་དེ་ཁེ། ཨ་ནི་ཕྱི་ལོགས་ནས་ཁོ་ཚོས་ད་ལྟ་གཞི་རིམ་མི་མང་ཚོགས་པ་ཡིན་ཟེར་མི་མང་འདུ་འགོད་བྱེད་ཀྱི་ཡོད་རེད། དམངས་གཙོའི་གི་འགྲོ་ལུགས་རེད་ཟེར་ནས་ཁོ་རང་གི་རྒྱབ་སྐྱོར་བྱས་དེ་འདྲའི་ཚོགས་པ་དེ་འདྲའི་དཔལ་འབྱོར་གང་བྱུང་མང་བྱུང་བསྡུ་རུབ་བྱས་བྱས་ནས་བཙུགས། ད་དེ་ཚོ་མི་མང་གིས་ཤེས་དགོས་ཀྱི་རེད་དེ། ད་ཡིན་པ་ཡིན་ནའི་ཁེ་ཕན་ཤོག་ཐོག་ལ་ཁེ་ཕན་སྤྲད་བྱས་ནས་ཨ་ནི་མི་མང་ནང་ལོགས་ལ་ཅིག་བདེ་འཇགས་དང་ལྷིང་འཇགས་དེ་མེད་པ་བཟོས། ཨ་ནི་སྒྲིག་འཛུགས་ཁྱོན་ཡོངས་ཟང་ཟིང་བཙན་བྱོལ་ཡོད་པའི་གི་མི་མང་ཁྱོན་ཡོངས་ལ་སེམས་ཁྲལ་བཟོས། ཨ་ནི་མི་མང་སྤྱི་ཡོངས་ལ་དཀའ་ངལ་ཡོད་པ་དེ་ཚོ་ཅིག་ལྟ་རྟོག་བྱེད་ཡས་ལས་ལྷག་ག་ཁོ་རང་ཚོ་ཁེ་ཕན་ཤོག་ཐོག་དེ་ཚོའི་གི་གནས་སྟངས་ཡར་རྒྱས་བཏང་ཡས། ཨ་ནི་དེ་ཚོ་འགོ་བཙུགས་ཡས་དེ་གཙོ་བོ་སྐུ་ངོ་སྤེན་པ་ཚེ་རིང་གི་འཆར་གཞི་དང་ལྡན་པའི་ངང་ནས་ཁོ་རང་གི་མི་ཚེ་ལྷག་མ་དེ་ སྲིད་སྐྱོང་ལ་སྐྱེལ་ཡས་དེ་ཙམ་གྱིས་མ་གཏོགས་མི་མང་ལ་འགན་འཁྱེར་གྱི་ཡོད་མ་རེད། མི་མང་ལ་བསམ་བློ་ཅིག་ལ་གསུངས་པ་ནང་བཞིན་རེད། ད་གཙོ་བོ་དེ་འདྲས་ཅིག་ཁ་གསབ་རྒྱག་ཡས་འདུག་བསམ་སོང་། ལགས་སོ། ཐུགས་རྗེ་ཆེ། དེ་སྤྱིར་བཏང་ང་འདི་སྒྲིག་གཞི་བསྐྱར་བཅོས་ཁུལ་ཡོང་པ་དེ་དངོས་གནས་དྲང་གནས་ཀྱི་སྤེན་པ་ཚེ་རིང་གི་གྲོས་ཚོགས་མེད་པ་གཏོང་ཡག་གི་ཡོད་རྒྱུ་ཡིན་པ་གསལ་པོ་གསལ་རྐྱང་རེད་ཤག་གང་ཡིན་ཟེར་བ་ན་ཁོ་རང་འདི་འདྲ་གསུང་གི་འདུག་དེ་ག་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་གི་ཡོད་རེད་ནམ་རྒྱུན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཞུ་ས་མེད་ན། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་བཀའ་འཁྲོལ་དེ་ག་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་གི་ཡོད་རེད་ནམ་རྒྱུན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཞུ་ས་མེད་ན། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་བཀའ་ཤག་ནས། དཔེར་ན་སྔོན་དུ་དགོངས་སེལ་ཞུ་གི་ཡིན། ཨ་ནི་ཁ་སྔོན་ཕྱག་སྦྲེལ་སྤྱི་འཐུས་གཉིས་ཀྱིས་འདུག་སེ་བཀའ་འདྲི་ཞུ་བའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་མར་བཀའ་ལན་ཕེབས་པའི་ནང་ལོགས་ནས་སོ་སོའི་གོ་ཡ་ལ། གལ་སྲིད་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་མ་ཐོབ་པ་དང་ཡང་ན་རྒྱུན་ལས་ནས་བཀའ་འཁྲོལ་མ་གནང་པ་ཡིན་པ་ཡིན་ན། ཨ་ནི་སྒྲིག་གཞི་འདི་གང་ལྟར་ལག་བསྟར་བྱེད་ཆོག་གི་ཡོད་པའི་དེ་འདྲའི་ཨ་ནི་ཞིག་གོ་བ་ཅིག་སླེབས་སོང་། དེ་འདྲ་ཡིན་པ་ཡིན་ན་སོ་སོ་ལ་བློ་འཚབ་ཡོད་ཞུ་ཡ་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་ཕྱོགས་གཅིག་ནས་ང་རང་ཚོ་དེ་དམངས་གཙོ་ཡིན་ཞུ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་ང་རང་ཚོ་དེ་སྔོན་རྩིས་ཀྱི་གྲོས་ཚོགས་ཚོགས་བསྡད་དགོས་རེད། དེ་གྲོས་ཚོགས་ཚོགས་དགོས་ཡ་ཁོ་རང་རྒྱུ་མཚན་མེད་པ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ན། ཁོ་གལ་སྲིད་བཀའ་འཁྲོལ་མ་གནང་བའི་གི་གནས་སྟངས་ཅིག་ཡོང་པ་ཡིན་པ་ཡིན་ན་འདི་ཁོ་བཅའ་ཁྲིམས་གཞིར་བཟུང་གིས་གང་ལྟར་གྲངས་ཀ་མ་ལོངས་བྱས་བཀའ་འཁྲོལ་གང་ལྟར་བཀའ་འཁྲོལ་མ་ཐོབ་པ་ཞིག་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ལ་ང་རང་ཚོ་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱིས་གུས་བརྩི་ཞུ་དགོས་གནས་སྟངས་ཆགས་ཀྱི་ཡོད་རེད། འདི་གཅིག་ཞུ་ཡ་ཡིན། བཀའ་འཁྲོལ་དེ་ག་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་གི་ཡོད་རེད་ནམ་རྒྱུན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཞུ་ས་མེད་ན། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་བཀའ་འཁྲོལ་དེ་ག་དེ་སྤྱི་འཐུས་རྒྱུན་ལས་ལ་ཞུ་གི་ཡོད་རེད་ནམ་རྒྱུན། ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཞུ་ས་མེད་ན། ཨ་ནི་བཀའ་ཤག་ནས་བཀའ་འཁྲོལ་སྤྲོད་ཆོག་ཨ་ནི་བཀའ་ཤག་མེད་པའི་སྐབས་ལ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་གི་རྒྱབ་གཉེར་ཞུས་ཏེ་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཀྱི་རེད། ཨ་ནི་བཀའ་སྤྱི་གཉིས་ཀ་མེད་པ་ཡིན་ན་ཨ་ནི་དྲུང་ཆེ་ལྷན་ཚོགས་ཀྱི་རྒྱབ་གཉེར་བྱས་ན་ད་ཐབས་ལམ། བྱས་ཙང་དོན་དག་གཙོ་བོ་དེ་ད་བཀའ་སྤྱི་གཉིས་ཀ་མེད་ན་ཟེར་གྱི་ཡོད་རེད་མོད། ཡིན་པ་ཡིན་ནའང་བཀའ་སྤྱི་གཉིས་ཀ་མེད་པ་ཆགས་ཀྱི་ཡོད་མ་རེད། གལ་སྲིད་ཆགས་པ་ཡིན་ནའང་དེ་ནས་ཐབས་ཤེས་གཞན་པ་ཡོད་ཀྱི་ཡོད་རེད། ཁོ་རང་ཚོས་དེ་ཚོགས་དྲུང་ཅི་ནས་གི་ལན་ཡ་དེ་འདྲ་གི་ཐབས་ཤེས་བཟོ་གི་འདུག་ཡིན་པ་ཡིན་ནའང་བཀའ་སྤྱི་གཉིས་ཀ་མེད་པ་ཟེར་ཡ་དེ་དགོངས་དག་ཚོགས་དྲུང་ཅི་ལས་བར་དང་དྲུང་ཆེ་གསུམ་ཆ་ཅི་ནས་གི་ལན་ཡ་ཞིག་ཡོད་རེད། གཙོ་སྐྱོང་གནང་མཁན་དེ་བཀའ་ཤག་གི་དྲུང་ཆེ་གི་སྣེ་ཁྲིད་ནས་གི་པེ་ཤག་ལེན་ཡ་ཞིག་ཡོད་རེད། ཡིན་པ་ཡིན་ནའང་ད་རྡོག་རྡོག་ཁོས་བཀའ་སྤྱི་གཉིས་ཀ་མེད་པ་ཟེར་ཡ་དེ། བཀའ་ཤག་དང་སྤྱི་འཐུས་གཉིས་ཀ་མཉམ་དུ་མེད་པ་ཟེར་ནས་གི་རྡོག་རྡོག་ཁ་ཡ་ས་བཙག་གི་ཡོད་རེད་མ་གཞི། དོན་དག་དངོས་དེ་སྤྱི་འཐུས་མེད་པ་བཟོ་དགོས་ཡོད་རེད་ད། སྤྱི་འཐུས་མེད་པ་བཟོ་ཡ་ཆེད་དུ་ཁོ་རང་སྐད་ཆ་ཞིག་ཡོད་རེད། སྤྱི་འཐུས་མེད་པ་ཡིན་ན་དེ་ནས་པེ་ཤག་དེ་བཀའ་ཤག་གི་ཐག་བཅད་ཡ་གི་ཐོབ་ཐང་ཡོད་པ་བཟོ་འདུག་དེ་འདྲ་བཟོས་པ་ཡིན་ན་དེ་ནས་བཀའ་འཁྲོལ་ཞུ་ས་གི་སྤྱི་འཐུས་ཚོ་གཅིག་གི་མ་རེད་བ། ད་ནག་དེ་ཚོས་ངོ་རྒོལ་བྱས་ནས་ད་དེ་འདྲ་མི་འདྲ་བྱས་ནས་གི་རྙོག་དྲ་འདྲ་མི་འདྲ་ལྷག་ནས་གི། དེ་ནས་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་དེ་ཚོས་སྨྲ་བརྗོད་རང་དབང་བཀག་ནས་བསམ་བློ་རང་དབང་བཀག་ནས། ཁོ་རང་ཚོས་ཚུལ་དང་མཐུན་པ་གི་སྐྱོན་བརྗོད་བྱས་པ་ཡིན་ནའང་ཁོ་རང་ཚོས་བཀག་འགོག་རྒྱག་གི་འདུག་དེ་འདྲ་བྱས་ནས་གི་གྲོས་ཚོགས་ཚོགས་གཅིག་གི་མ་རེད། གྲོས་ཚོགས་ཚོགས་པའི་དེ་ལོ་ནས་ཟླ་བ། དེ་ནས་ཟླ་བ་ནས་ལོ་གཉིས་གསུམ་བཞི་དེ་འདྲ་ཚོགས་གཅིག་གི་མ་རེད། ད་སྔ་མ་དེ་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་རེད་ཟེར་བ་ཡིན་ན། ད་གྲོས་ཚོགས་རྩ་བ་ཉིད་ནས་གི་ཚོགས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་གྲོས་ཚོགས་དགོས་ཡ་མི་འདུག་ཟེར་ནས་གི་ད་སྒང་ནས་གི་གཅིག་ན་སོང་བ་དེ་ཡ་དགའ་ལྡན་ཕོ་བྲང་ལ་ཕུལ་གི་ཡིན་ཟེར་སྲིད་པ་རེད། ཡང་མིན་པ་ན་ལས་བྱེད་སྒེར་པ་ཁག་ཅིག་གི་སྒེར་བདག་བཤད་སྲིད་པ་རེད། རྡོག་རྡོག་སྒེར་བདག་བཞག་ཡ་ཅིག་ལྟར་བ། དེ་ནས་གཞན་ཡང་མིན་པ་ཡིན་ན་ཁོ་རང་ཚོས་ད་དགོས་ཡ་མི་འདུག་ཟེར་ནས་གི་བཀའ་ཤག་གི་ག་རེ་བྱེད་བྱེད་བྱེད་ནས་གི་དེ་ནས་སྒེར་གཅོད་བྱས་ནས་འགྲོ་ཡ་གི་ལམ་ཁ་བཟོས་ཡོད་པ་དེ་100%རེད་ཤག་དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་ད་ལྟ་དེ་ཚེ་བརྟན་ཆོས་སྒྲོན་ལགས་ཀྱི་དགོངས་ཚུལ་ག་རེ་འདུག་ཨོ་རྣམ་ཚོ་ཚང་མ་ལ་དེ་ལས་ད་རྣམ་ཚོ་གིས་གསུང་དགོས་ཚང་མ་གསུངས་ཚར་སོང་། ང་རང་གི་བསམ་ཚུལ་དེ་ཞུ་གི་ཡིན། སྤེན་པ་ཚེ་རིང་ཁོ་ད་ལྟ་བདེན་དོན་སྲིད་སྐྱོང་གི་རྐུབ་བཀྱག་དེ་སླེབས་ཡ་གི་དུས་ཚོད་དེ་ཁོ་རང་ལྟས་ངན་གྱི་དུས་ཚོད་ཞེ་པོ་ཅིག་རེད། རྒྱ་ནག་གི་དུས་ཚོད་ཞིག་འདུག་ཨ། མི་མང་ཚང་མ་ནང་ལ་བཀག་ནས་བཞག་ཁ་ལ་ཁ་རས་བཏགས་དགོས་ཡ། གཟུགས་པོ་ལ་དེ་ཊེསི་བྱེད་དགོས་ཡ་དེ་ཚོ་བཙན་དབང་གི་ཐོག་ནས་ཁབ་བཙན་དབང་བཏང་ཡ་གི་འགོ་བཙུགས་ཡ་དང་དེ་འདྲ་ཅིག་དུས་ཚོད་ལྟས་ངན་ཞེ་པོ་ཅིག་རེད་ཟེར་བ། ད་རྒྱ་ནག་དེ་ཐོན་ས་དེ་རྒྱ་ནག་ནས་རེད་བ། ཨ་ནི་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་འདྲ་བོ་ལ་བལྟ་བ་ཡིན་ན་ཧ་ལམ་མ་ས་ཁོ་ཞི་ཅིན་ཕིང་གི་ས་རྒྱ་ནག་ནས་མར་བཙན་བྱོལ་བོད་གཞུང་གི་རྐུབ་བཀྱག་དེ་ག་ནས་ཏག་ས་ནས་བཞག་པ་ནང་བཞིན་གྱི་ཁོ་རང་ལ་ཚོར་བ་འདྲ་བོ་བྱེད་ས་རེད། དམངས་གཙོའི་གི་ལམ་ལུགས་ཐོག་ནས་སླེབས་པ་གི་ཚོར་བ་དེ་ཁོ་རང་ལ་ཡོད་ས་མ་རེད་ཟེར་བ། བྱས་ཙང་ཁོ་དམངས་གཙོ་གཏོར་བཤིག་དང་དམངས་གཙོ་བོད་མི་མང་གི་དམངས་གཙོ་དེ་དམར་གསོད་བཏང་ཡས་ཀྱི་ད་ལས་ཀ་དེ་ཁོ་རང་གིས་སྒྲུབ་ནས་བསྡད་པ་ར། ཁོ་ལས་མེད་བྱས་ནས། ཨ་ནི་ད་བོད་པའི་གི་དམངས་གཙོ་ལ་དམངས་གཙོ་ཡང་དང་དག་པའི་གི་ཐོག་ནས་ཨ་ནི་ལས་ཀ་བྱེད་མཁན་ད་དེ་སྤྱི་འཐུས་གྲོས་ཚོགས་ལ་ཡ་ཅིག་ཡོད། ད་དེའི་ནང་ལོགས་ལ་སྤྱི་འཐུས་མང་པོ་ཅིག་ནས་སྤྱི་འཐུས་ཁ་ཤས་ཀྱིས་དམིགས་བསལ་གྱི་རྩ་ཆེན་པོ་གལ་ཆེན་པོ་ལས་ཀ་བྱེད་སྟངས་ལ་ལྟ་ན་ཧ་ལས་པའི་གི་སྤུས་དག་པོ་ཆོས་བརྒྱུད་སྤྱི་འཐུས་རྣམ་པ་རེད། དེ་ནས་བདེན་པ་རྒྱལ་ཡོངས་ཀྱི་སྤྱི་འཐུས་རྣམ་པ་རེད་བ། ད་ཁོང་རྣམ་པ་གིས་བདེན་པའི་གི་ལམ་རང་ལ་ཐོན་འགྲོ་ནས་ལྐོག་ཟ་རིང་ལུགས་དེ་འདྲས་མེད་པ། རྫུན་ལ་མ་དགའ་ནས་དེ་འདྲས་ཡིན་དུས་ཨ་ནི་ད་ནག་གི་སྤྱི་འཐུས་ཨ་ནི་དབུ་ཁྲིད་ཅོ་སྤེན་ཚེ་ཁོང་ཚོ་ལ་དགའ་བོ་མ་རེད། ག་རེ་བྱས་ལབ་ན་ཁོ་རང་ཚོས་ཀྱི་ད་སྐྱག་རྫུན་བཤད་ཡ་གཞུང་གི་དཔལ་འབྱོར་ཟ་ཡ་རྐུབ་བཀྱག་དེ་བཙོང་བཞག་ཡ་ཡིན་ནའི་རེད། ད་ལས་ཀ་ནག་པོ་ག་རེ་བྱེད་ཀྱི་དམིགས་ཡུལ་ཡོད་པ་ཡིན་ནའི་ད་དེ་ཚོ་ཚང་མ་ལ་བཀག་སྡོམ་བྱེད་མཁན་གྱི་བདེན་པ་རྒྱལ་ཡོངས་ཀྱི་སྤྱི་འཐུས་རྣམ་པ་ཡིན་ར། ད་འདི་ཡིན་དུས་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ནག་སྤྱི་འཐུས་རྐང་ཁ་ཤས་ཅིག་ཆོ་མི་རྒྱུ་དེ་འདྲ་དེ་ད་བསྡད་ཡོད་རེད། ཡིན་ན་ཡང་སྤྱི་འཐུས་ལྷན་ཚོགས་དེ་མེད་པ་བཟོ་ཡ་དེ་ཅོ་སྤེན་ཚེ་ལ་གལ་ཆེན་པོ་ཆགས་ཀྱི་རེད། ག་རེ་བྱས་ལབ་ན་སྤྱི་འཐུས་ལྷན་ཚོགས་ལབ་དུས་ཙམ་པ་ལ་ད་དྲི་བ་དྲིས་ལན་བཏང་ཡ་གི་དུས་ཚོད་ཅིག་ཆགས་ཀྱི་རེད། ད་ད་ལྟ་དངུལ་གྱི་ཐོག་ལ་སྐད་ཆ་ཅིག་ཆགས་ཀྱི་རེད་བ། བ་ཇེཊ་སེ་ཤན་ལབ་ཀྱི་རེད་བ། ད་འདིའི་སྐབས་སུ་ཅོ་སྤེན་ཚེ་ཁོ་རང་རང་གི་རང་དབང་གི་ཐོག་ནས་ཨ་ནི་པེ་ཤག་དེ་ག་བ་ལ་བཏང་དགོས་འདུག་ཟ་དགོས་འདུག་འདི་བྱེད་ཀྱི་གོ་སྐབས་དེ་ཉུང་ཉུང་ཡོད་དུས། ཡང་སྤྱི་འཐུས་ལྷན་ཚོགས་དེ་མེད་པ་བཟོས་ན་ད་ཁོ་རང་ལ་ལམ་ཁ་དེ་ལས་སླ་པོ་ཆགས་དགོས། འདི་གར་སྔ་ས་ས་ནས་འཆར་གཞི་བཏིང་བཞག་པ་རེད། དེ་ག་རེ་ཟ་དཔལ་འབྱོར་བཀའ་བློན་ཡིན་ཁོ་རང་ཡིན་ལབ་ནས་ད་དམིགས་ཡུལ་དེ་ཐོག་ནས་འགྲོ་དགོས། ད་ངེད་ཀྱི་ནོར་འཁྲུལ་ག་བ་མཐོང་འདུག་ཟེར་ན་རང་མི་གཅིག་གིས་སྲིད་སྐྱོང་གི་རྐུབ་བཀྱག་དེ་ལ་འཇོན་ལ་མ་འཇོན་ལ་ལ་གང་བྱུང་མང་བྱུང་བྱེད་བསྡད་དུས་ཨ་ནི་ཡིན་གང་ལྟར། བཀའ་བློན་བཞི་གི་ས་ཆ་དེ་ཟིན་ནས་བསྡད་ནས་ཧ་ལམ་མ་ས་བཙན་བྱོལ་ནང་ལ་ཡོད་པའི་གི་བོད་པ་རྫོགས་པ་ཡིན་པ་ནང་བཞིན། དེ་ནས་བཀའ་བློན་གསུམ་བཞག་རྒྱུ་ནས་གཉིས་དེ་ད་ག་བཞག་རྒྱུ་ད་གང་ལྟར་གཉེར་ལ་སོང་རྒྱུ་རེད། ནོར་འཛིན་སྒྲོལ་མ་འདྲ་བོ་ཞིག་ཡིན་པ་ཡིན་ན་དངོས་གནས་མོ་རང་གིས་ཐབས་ཤེས་ཡག་པོ་བཏང་གི་འདུག་ར། ད་ངེད་ཀྱི་རེ་བ་སྨོན་ལམ་ཉི་མ་རྟག་པར་རྒྱབ་པའི་གི་ནོར་འཛིན་སྒྲོལ་མ་ལ་ཅོ་སྤེན་ཚེ་གི་ད་ནང་ནད་ཡམས་དེ་མ་ཐོན་པ་ཤོག་ལབ་ཀྱི་ཡོད་ར། དེ་དཔེ་ཉེན་ཁ་ཅིག་པོ་ཡོད། ད་ནད་ཡམས་དེ་ཀོ་རོ་ན་དང་གཅིག་པར་ཁྲིད་ལ་བསྡད་ན་བོད་རེད་བོད་ཀྱི་ཉེན་ཁ་དེ་ཡོད་ར། བྱས་ཙང་ད་ལྟ་ཞུ་ཡས་གལ་ཆེ་ཤོས་དེ། སྤྱི་འཐུས་ལྷན་ཚོགས་དེ་མེད་པ་ཆགས་ན་ཅོ་སྤེན་ཚེ་ཁོ་རང་གི་རང་ལངས་ཆ་ལངས་ཀྱི་ལམ་ཁ་དེ་ལ་ཨ་ནི་བར་ཆད་མ་ཡོང་བའི་གི་ད་ལམ་ཁ་དེ་བཟོས་ཚར་བ་བྱས་ཙང་། བཙན་བྱོལ་བོད་གཞུང་གི་ཕྱི་ལ་ད་ནང་གུང་ཁྲན་ཞྭ་ར་མི་མང་གི་མི་དེ་ཚོ་ལ་ཉེས་ལོག་སྤྲད་ནས་ཨ་ནི་སྤྱི་ཚོགས་བོད་གཞུང་གི་གཏོར་བཤིག་བཏང་ཡས་ཀྱི་མི་ལས་འགུལ་དེ་ཚོ་སྤེལ་ཡོད་རེད། འདིའི་གི་ཐོག་ནས་ཨ་ནི་དོན་དག་དེ་མ་འགྲུབ་དུས། ད་ད་ལྟ་སི་ཊ་རེ་ཊི་ཇི་ཐབས་ལམ་གཞན་པ་ཅིག་འཚོལ་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་དེ་འདྲས་ཀྱི་གད་སྙིགས་ཀྱི་སྐད་ཆ་དེ་འདྲས་ཁྱེར་སླེབས་དགོས། ད་མཐའ་མ་དམངས་གཙོ་དམར་གསོད་བཏང་གི་ཡིན་ལབ་དགོས། ད་དམངས་གཙོའི་གི་ཐོག་ནས་ད་ལྟ་བཙན་བྱོལ་བོད་གཞུང་གི་ཡོད་རེད། ད་འདི་གཏོར་བཤིག་བཏང་གི་ཡིན་ལབ་དགོས། ད་འདི་སུས་ཀྱི་ལས་ཀ་བྱེད་དགོས། ད་རྒྱ་གུང་ཁྲན་ཏང་ལ་དགའ་ཡས་ཀྱི་ལས་ཀ་འདི་རེད་བ། འདི་ག་ལ་ཅོ་སྤེན་ཚེ་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་ཚང་མ་ལ་ལྟ་བ་རུལ་བ། སྤྱོད་པ་ཡག་པོ་མེད་པ། ཀུན་སློང་ཡག་པོ་མེད་པ། མི་ཚེ་གི་ཨ་ནི་རྒྱལ་རབས་སོ་སོའི་གི་པར་སོ་ནལ་ལའིཕ་རྒྱལ་རབས་ནང་ལོགས་ལ་བད་གད་སྙིགས་ཀྱི་ལས་ཀ་རྐྱང་རྐྱང་བྱེད་པ། བོད་གཞུང་གི་པེ་ཤག་རྐུ་མ་རྒྱག་པ། སྤྱོད་པ་མེད་པ་དེ་འདྲའི་རྐྱང་རྐྱང་རེད། བྱས་ཙང་ད་ལྟ་ཅོ་སྤེན་ཚེ་གི་བྱེད་ཡས་ཀྱི་དང་ཁོ་རང་གི་རྒྱབ་སྐྱོར་བ་གི་བྱེད་ཡས་དེ་ཚོ་ཚང་མ་ལ་གཅིག་པ་གཅིག་རྐྱང་རེད། དམངས་གཙོ་དམར་གསོད་བཏང་ཡག་ཨ་ནི་བསྟན་པ་རྒྱ་ལོ་གི་སྤྱི་འཐུས་རྣམ་པ་ལ་ཁ་བཀྱག་མ་ཐུབ་ཡས་ཀྱི་ཆེད་དུ་ད་སྤྱི་འཐུས་གྲོས་ཚོགས་ཅིག་ཚོགས་ཡོད་ན་ཁོང་རྣམ་པ་གིས་བཀའ་མོལ་གནང་གི་བ། ད་དེ་ལ་ཁོང་ཚོས་ཀྱི་དེ་སྐྱག་རྫུན་དེ་གི་ཞེ་དྲག་ཞེ་དྲག་འགྲོ་མ་ཐུབ་དུས་ད་བཀའ་ཤག་དང་ཨ་ནི་དེ་ཁོ་ན་མེད་ལ་ནི་ད་མི་གཅིག་དབང་སྒྱུར་ལ་ཞིག་བ། Dictatorship outside China ར། In the name of Tibetan ལ་ཞིག་བ། བོད་མི་སྒྲིག་འཛུགས་ལ་ཞིག་བ། ག་རེ་བོད་མི་སྒྲིག་འཛུགས། ཧ་ལམ་མ་ས་བོད་པ་དེ་ཚོ་རྒྱ་མི་འོག་ལ་བྱས། ཨ་ནི་བོད་ཀྱི་རྒྱ་ནག་ཧོལ་ཕྱི་ལ་བསྡད་རྒྱུ་གི་ཨ་ནི་བོད་པ་ཡོད་ཚོ་དེ་ཚོ་ལ་དམིགས་བསལ་གྱི་སྒྲིག་འཛུགས་དགོས་པ་འདྲ་བོ་ཅིག་སྐྱག་པ་རིགས་ཀྱི་སྒྲིག་འཛུགས་ལ་ཡིན་པ་ངོས་ལེན་རྩ་བ་ཉིད་ནས་མེད། སྤྱི་འཐུས་གྲོས་ཚོགས་དེ་རྩ་བ་ཉིད་ནས་གཏོར་བཤིག་བཏང་ཐུབ་མ་རེད། དམངས་གཙོ་དམར་གསོད་བཏང་ཐུབ་མ་རེད། དེ་ལ་དཔའ་བའི་གི་བོད་མི་ཚོ་མིག་སེར་མིག་བཙུམ་ནས་འོས་ཤོག་བླུག་ཡས་དེ་མཚམས་བཞག་ར། ག་ཅི་ན་མྱངས་པ་ཡིན་ན་ང་ཚོ་ཕྱི་རྒྱལ་ལ་བསྡད་མཁན་གྱི་ང་ཚོ་མི་ལ་ཞེ་དྲག་ཞེ་དྲག་མྱངས་ཡོད་མ་རེད། རྒྱ་གར་ལ་བཞུགས་མཁན་གྱི་བོད་མི་མང་པོ་ཅིག་ཁྱེད་རྣམ་པ་མྱངས་ཀྱི་རེད། ཨ་ནི་དེ་ག་ལ་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་མྱངས་དགོས་རེད། བྱས་ཙང་ང་ཚོའི་གི་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་ལ་ཨ་ནི་སེམས་ནས་བརྩེ་བ་ཡོད་པ་ཡིན་ན། རྐུབ་བཀྱག་གལ་ཆེན་པོ་སྒང་ལ་བསྡད་མཁན་གྱི་དམངས་གཙོ་དམར་གསོད་བཏང་མཁན་གྱི་ཅོ་སྤེན་ཚེ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་དགོས་ཡ་མི་འདུག་ཞུ་ཡ་ཡིན། ཨོ་ལགས་སོ། བྱས་དེ་འདི་གཞན་པ་དེ་ག་རེ་འདུག་ཟེར་བ་ཡིན་ན། དེ་པ་རོ་གི་ད་ཇོག་འདྲ་བོ་ཡིན་ད། རྩེད་མོ་རྩེ་ཤེས་འདྲ་བོ་ཡིན་དེ་ཟིན་ཡིན་རེད་བ། ད་ནི་འདི་གནས་ཆུང་སྐུ་རྟེན་དང་གནས་ཆུང་རྡོ་རྗེ་གཉིས་ཀ་གི་བཀའ་མོལ་ཐིག་གི་མི་འདུག་དེ་ག་རེ་ན། དགུང་ལོ་130་ཙམ་དུ་བཞུགས་ཡིན། དགུང་ལོ་135། ཞུ་གི་ཡིན། ཆོས་སྐྱོང་སྲུང་མ་ཚོ་ལ་ཤ་ཤ་ཡིད་ཆེས་ཀྱི་མི་འདུག་ད། བསྐལ་པ་བཟང་ང་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གོ་མ་སོང་། གནས་ཆུང་སྐུ་རྟེན་གྱི་སྐུ་མདུན་དགུང་ལོ་130་ཐམ་པ་ལ་བཞུགས་ཀྱི་རེད། 130་ལ་བཞུགས་ཀྱི་རེད། གནས་ཆུང་རྡོ་རྗེ་གི་སྐུ་མདུན་དགུང་ལོ་135་ལ་བཞུགས་ཀྱི་རེད། བར་དུ་ནི་གི་ཁྱད་པར་ལོ་5་འདུག་བ། ད་ཁོ་གཉིས་ཀྱི་ནང་ལོགས་ནི་གི་བདེན་པ་སུ་ལ་ཡོད་ཀྱི་ཡོད་རེད། ཡང་བསྐྱར་ཉན་ཡ། ཡང་བསྐྱར་ཉན་ཡ། དགུང་ལོ་130་ཙམ་དུ་བཞུགས་ཡིན། དགུང་ལོ་135་བཞུགས་ཀྱི་ཡིན། ཆོས་སྐྱོང་སྲུང་མ་ཚོ་ལ་ཤ་ཤ་ཡིད་ཆེས་ཀྱི་མི་འདུག་ད། བསྐལ་པ་བཟང་ང་ཅིག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་རེད། ཡིན་པ་ཡིན་ནོ། སྤེན་པ་ཚེ་རིང་གི་རྒྱ་ནག་གི་བཀའ་མོལ་གནང་ཡ་ཅིག་གསུངས་ནས་ཡོང་གི་འདུག་སྐུ་མདུན་དགུང་གྲངས་95་མ་གཏོགས་ཕལ་ཆེར་བཞུགས་མ་རེད། དེ་འདྲ་བཀའ་མོལ་གནང་གི་འདུག་སྤེན་པ་ཚེ་རིང་གི། རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དགུང་ལོ་ག་ཚོད་བར་དུ་བཞུགས་ཡ་ཡོད་མེད་ཁོ་ཚོས་ཚོད་རྩིས་ཅིག་བྱེད་ཀྱི་ཡོད་རེད། ད་ལྟ་གོ་ཡ་ལ་བྱས་པ་ཡིན་ན། ད་ཡིག་ཆ་དེ་འདྲ་ད་མཐོང་མ་སོང་། དེ་ཡིན་ནའི་གོ་ཡ་ལ་བྱས་པ་ཡིན་ན་རྒྱ་ནག་ཁོ་རང་ཚོའི་ནང་ཁུལ་ལ་སྐད་ཆ་བཤད་དེ་རྒྱལ་བ་སྐུ་ཕྲེང་14་པ་དགུང་ལོ་95་བར་དུ་བཞུགས་སྲིད་པ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གནས་སྟངས་འགྱུར་བ་འགྲོ་གི་རེད་ཟེར་ཁོ་ཚོས་ཚོད་དཔག་འདྲ་བོ་ཅིག་དེ་འདྲ་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི། ད་འདི་སྐོར་ལ་ད་ལྟ་འདི་བསོད་རྡོར་ལགས་གསུངས་དང་། ང་གཅིག་དེ་བྱས་ནས་ད་ད་ལྟ་ད་ག་རང་རེད། ད་ང་རང་ཚོ་གི་དོགས་པ་དེ་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟའི་གི་སྲིད་སྐྱོང་སྒང་ལ་དོགས་པ་མང་པོ་ཞེ་པོ་ཅིག་སླེབས་ཀྱི་རྒྱུ་མཚན་གཅིག་དེ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཟེར་དེ་དཔེ་ད་རྒྱུན་རིང་པོ་ཞེ་པོ་ཅིག་བཙན་བྱོལ་སླེབས་ནས་ང་ཚོས་དམངས་གཙོ་དེ་བླུགས་བླུགས་བྱས་ནས་དམངས་གཙོའི་གི་ལམ་ཁ་ད་ལྟ་འདི་གི་བར་ཚོ་ད་དཀའ་ལས་ཞེ་པོ་ཅིག་བླུགས་ཚར་ར། ད་ད་ལྟ་སྤེན་པ་ཚེ་རིང་གིས་གྲོས་ཚོགས་སྒོ་རྒྱག་ཡ་ཡིན་ནའི་རེད། བཀའ་ཤག་སྒོ་རྒྱག་ཡ་ཡིན་ནའི་རེད། ད་དེ་ཚོ་ཁོ་རང་གི་དམར་ཤོག་གི་ཚོགས་པའི་གི་ད་ད་ལྟ་ཞི་ཅིན་ཕིང་གི་གོམ་པ་སྤོས་སྟངས་ནང་བཞིན་སྤོས་ཡོང་གི་ཡོད་རེད། ཨ་ནི་གཅིག་དེ་རེད། ད་གཉིས་པ་དེ་ད་ད་ལྟ་ང་ཚོས་གལ་ཆེ་ཤོས་གཅིག་ད་ལྟ་བསོད་ནམས་ལགས་ཀྱིས་བཏང་གནང་བའི་གི་ད་ལྟ་སྒྲ་དེ་གི་ནང་འདུག་ག་ཁོ་ཚོའི་ནང་ཁུལ་གྱི་གྲོས་རྒྱ་ནག་ནང་ཁུལ་གྱི་གསང་བ་འདི་སྤེན་པ་ཚེ་རིང་ག་འདྲས་ཤེས་པ་རེད་ཟེར་ཏེ་ད་དཔེ་གནད་འགག་ཆེ་ཤོས་གཅིག་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་95་བར་དུ་མ་གཏོགས་བཞུགས་ཀྱི་མེད་པ་དེ་སྤེན་པ་ཚེ་རིང་གིས་འདི་གསལ་བསྒྲགས་བཏང་ཡས་དང་གཅིག་གཉིས་པ་དེ་ག་རེ་ཟེར་ན། ཁོ་རང་ལ་གནས་ཚུལ་དེ་ག་ནས་བྱུང་བ་རེད་ཟེར་ཏེ་གནད་འགག་ཆེ་ཤོས་ཆགས་པ་རེད། ད་ང་ཚོས་ད་ལྟ་ག་རེ་ཟེར་ན། ང་ཚོའི་གི་སྲིད་སྐྱོང་གཅིག་གིས་རྒྱ་ནག་གི་ནང་ཁུལ་གྲོས་བསྡུར་བྱས་པའི་གི་གནས་ཚུལ་ཞིག་གོ་ཡ་ཡོད་པ་ཅིག་ག་ནས་གོ་ཡོད་རེད། འདི་སུས་བརྒྱུད་སྐུལ་བྱེད་དགོས་རེད་ཟེར་ཏེ་ད་ད་གི་འཆར་གཞི་དང་ལྡན་པའི་ངོ་ནས་སྒྲིག་འཛུགས་ཀྱི་ནང་ལོགས་ལ་རྐང་པ་སྤོས་སྟངས་ཅིག་ཡོད་ར། གོམ་པ་སྤོས་སྟངས་དེ་དཔེ་འཆར་གཞི་ངན་པ་བཏིང་བྱས། ཕྱོགས་གཞན་གཅིག་ནས་ལོ་ཁ་ཤས་ཀྱི་གོང་ནས་ད་ད་ལྟ་གཞི་རིམ་མི་མང་ཡིན་ན་ཅིག་ཡོད་ཟེར་འདི་ཚོའི་ཁ་སྣ་ཚོགས་ལ་ལྟ། སྤེན་པ་ཚེ་རིང་ཁོ་རང་ཚུར་འདུག་སེ་སླེབས་པ་དང་མཉམ་དུ་འདི་ཡོད་མ་རེད། ཁྲིམས་ཞིབ་ཁང་། ཁྲིམས་ཞིབ་ཁང་ཡོད་མ་རེད། དེ་དང་མཉམ་དུ་ད་ལྟ་བར་དུ་ཁྲིམས་ཞིབ་ཁང་ཡར་ལ་བཟོ་ཐུབ་ཡོད་མ་རེད། དེ་ཁ་སྣ་ཚོགས་ལ་གཡར་བྱས་ད་ཁ་ལྟ་ས་ཚང་མ་གྲོས་ཚོགས་སྒང་ལ་བཏང་། གྲོས་ཚོགས་སྒང་ཁ་ལྟ་རེས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། གྲོས་ཚོགས་ཀྱི་བཀའ་ཤག་སྟངས་འཛིན་བྱེད་ཡས་དེ་དཔེ་དེ་ལམ་ལུགས་དེ་རེད་འདུག་ཨ། ཁོ་རང་ཚོ་ལམ་ལུགས་དེ་ལྗིད་སྙོམས་སྟངས་འཛིན་ཟེར་ཅིག་ཁོ་རང་རང་གི་ཁ་ནས་བཤད་ཀྱི་ཡོད་རེད། ལྗིད་སྙོམས་སྟངས་འཛིན་དེ་ཡོད་པ་ཡིན་ན་ཁོ་ཚོས་བརྩི་འཇོག་བྱེད་དགོས་རེད་བ། གྲོས་ཚོགས་ལ། གྲོས་ཚོགས་ལ་བརྩི་འཇོག་རྩ་བ་ཉིད་ནས་ཁོ་རང་གི་གྲོས་ཚོགས་ནང་ལོགས་ལ་རྣམ་འགྱུར་སྟོན་སྟངས། གྲོས་ཚོགས་ནང་ལོགས་ཀྱི་ཅིག་ལན་སླེབས་དུས་ལ་ལན་དྲི་བ་དེ་ཚོ་ལ་དྲི་བ་མ་གོ་མདོག་མདོག་བྱས། ཨ་ནི་དྲི་བ་བཏང་མཁན་དེ་གི་དྲི་བ་དེ་ག་རེ་ཟེར་དགོས་རེད། དྲི་བ་བཏང་མཁན་གྱི་གང་ཟག་དེ་གི་དྲི་བ་དེ་གནད་ལ་འཁེལ་པོ་ཡོད་པ་དེ་མེད་པ་བཟོ་ཡས་ཀྱི་ཆེད་དུ་རྣམ་འགྱུར་སྣ་ཚོགས་སྟོན། ཨ་ནི་དྲི་བ་ལ་ཅིག་ལན་མ་སྟེར་བ། དྲི་བ་ལ་མ་གོ་བའི་རྣམ་པ་སྟོན། ཨ་ནི་དྲི་བ་དེ་ཕྱོགས་གཞན་ཅིག་ལ་ཁ་ཕྱོགས་གཞན་ཅིག་ལ་བསྒྱུར། ཨ་ནི་མི་མང་ལ་གོ་བརྡ་གཞན་པ་ཅིག་སྤྲད། འདི་བྱེད་ཀྱི་སྲིད་ཇུས་འདི་ཁོ་རང་རང་གི་ད་སྲིད་དབང་སྒེར་གཅོད་ཀྱི་ལམ་ལུགས་འདི་འཁྱེར་བྱས་ནས་རྒྱ་ནག་གི་ཞི་ཅིན་ཕིང་ནང་བཞིན་གྱི་ལམ་ལུགས་འདི་བཙུགས་ཡས་ཀྱི་ད་དཔེ་འཆར་གཞི་དང་ལྡན་པའི་སྒོ་ནས་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད་ཟེར་ནས། འདི་མི་མང་གིས་ཤེས་དགོས་ཡས་དེ་གལ་ཆེན་པོ་རེད་ཟེར་ངས་འོ་དེ་འདྲས་ཅིག་བསམ་ཚུལ་ཞིག་སླེབས་སོང་། ལགས་སོ། འདི་ལ་ངས་ཅིག་བཤད་ན། ལགས་སོ། ག་རེ་ཟེར་ན། ལགས་སོ་བསོད་བདེ་ལགས་ད་ནི། ཨོ། འདི་ག་རེ་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་གིས་དགུང་ལོ་16་ནས་བྱས་པའི་ཨ་ནི་ཕུགས་རྒྱང་རིང་མོ་བསམ་བཏང་བྱས་ནས་མཐའ་མ་འདི་ལ་ཨ་ནི་མི་མང་ལ་དམངས་གཙོ་ཡང་དག་པ་སྤྲད་ཡ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཅིག་འགྲུབ་སོང་ཟེར་གསུང་གི་ཡོད་རེད་བ། དེ་བྱས་ད་ལྟ་བར་དུ་དཔེ་རྒྱལ་བ་ཡིད་བཞིན་ནོར་བུ་གིས་རྐྱེན་རྩ་དང་པོ་དེ་གཉིས་པ་དེ་གསུམ་པ་དེ་བཞི་པ་བྱས་ད་དཔེ་གྲོས་ཚོགས་ཡང་དག་པ་བཙུགས་ཡོངས་རྫོགས་པ་ད་མར་རྩིས་སྤྲད་ཚར་རེད། ད་འདི་ལ་ཡ་ཨ་ནི་ཇུས་ངན་གྱི་བསམ་བློ་མང་པོ་ཅིག་བཏང་། རྒྱལ་བ་དོན་གྱི་བདག་པོ་འདི་ཨ་ནི་རང་དབང་ཐོབ་པའི་གང་ཟག་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རེད། ཡིན་ནའི་ང་རང་ཚོ་མི་དཀྱུས་མ་ལ་ཡ་འཇིག་རྟེན་སྣང་ངོ་གི་ད་མི་ཡི་ལུས་རྟེན་གྱི་ཐོག་ནས་ང་ཚོ་ལ་ད་ཅིག་ཨ་ནི་འགྲོ་དོན་མཛད་ཆེད་དུ་ཕེབས་རེད་མ་གཏོགས། ཁོ་རང་སྐུ་ཚེ་བརྟན་ན་རེད་མ་བརྟན་ན་རེད། རང་དབང་ཐོབ་པའི་གང་ཟག་རེད། ལོ་100་བསྡད་ན་རེད། ལོ་50་བསྡད་ན་རེད། ལོ་ཨ་ནི་འབུམ་ཕྲག་གཅིག་བསྡད་གི་ན་རེད། དཔེ་མི་སྲིད་གི་ད་ཅིག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་རྒྱལ་བ་འཕགས་པ་སྤྱན་རས་གཟིགས་ཨ་ནི་གཞན་དོན་སྒྲུབ་ཡས་མ་གཏོགས་ཨ་ནི་དེ་ཡི་ཆེད་དུ་ཕེབས་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་ཁ་ཤས་ཀྱིས་ཁོ་མོ་ལོ་135་བཞུགས་དགོས་ཟེར། ཁ་ཤས་20་ཐམ་པ་བཞུགས་དགོས་རེད། ཁ་ཤས་130་བཞུགས་དགོས་ལབ་དགོས་འདུག་ཁ་ཤས་ཟེར་ན་95་མ་གཏོགས་བཞུགས་དགོས་མ་རེད། སྤེན་པ་ཚེ་རིང་གི་གནས་ཚུལ་དེ་འདྲའི་མང་པོ་ཅིག་ད་ཕར་རྒྱ་མི་གིས་དེ་འདྲ་བྱས་སོང་། དེ་ཚོ་གནས་ཚུལ་དེ་ཚོ་བསམ་བློ་བཏང་དུས་གང་ལ་དངོས་གནས་ཡིད་སྐྱོ་ཡས་རེད་ཅིག་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཕྱག་ལས་ག་རེ་གནང་པ་ཡིན་ན་ཡང་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་སྐྱིད་ཐོབ་ཡ། ཨ་ནི་ལྷག་པར་དུ་ད་ལྟའི་བོད་པ་འདི་ཁ་བ་གངས་ཅན་གྱི་ཨ་ནི་ཁོངས་སུ་གཏོགས་པའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་གནས་པའི་བོད་རིགས་སྤུན་ཟླ་ཚོ་ཡོངས་རྫོགས་པ་དེ་ལ་ཚོགས་ཀྱི་ཡོད་དུས་གང་ལ་ཨ་ནི་སྤྱན་རས་གཟིགས་ཀྱིས་དུས་དང་རྣམ་པ་ཀུན་ལྡན་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ང་མེད་པ་ནང་བཞིན་ཅིག་ཁྱོད་རང་ཚོ་ཕྱག་ལས་གནང་དགོས་རེད། ཨ་ནི་འགག་ཚོ་དོགས་སོང་ན་ང་ཡོད་པའི་སྐབས་དེ་ངས་དེ་བྱེད་ཀྱི་རེད། ཨ་ནི་ད་ལྟའི་ཨ་ནི་ང་ཚོའི་གྲོས་ཚོགས་ད་དཔེ་ཡག་པོ་ཆགས་སོང་། ད་ད་ལྟ་བར་དུ་དཔེ་ཡག་པོ་བཟོས་བཞག་ཡོད། ཚང་མ་ཅིག་དངོས་གནས་དྲང་གནས་ཟེར་ཚོ་དཔུང་པ་མཉམ་གཤིབ་བྱས་ནས་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་འདི་གནང་དགོས་རེད་གསུང་གི་འདུག་བ། དེ་ང་ཚོས་བློ་ལ་ཉར་དགོས་གལ་ཆེན་པོ་རེད་དྲན་གྱི་འདུག་དེ་གཅིག་རེད། ཨ་ནི་ག་རེ་ཡིན་ན་གནས་ཚུལ་ག་རེ་བཤད་ཀྱི་ཡིན་ན་རེད། ཨ་ནི་སྤུས་དག་པོ་ཡག་པོ་བཤད་དགོས་རེད། སྲང་ལམ་བར་གྱི་ཨ་ནི་སྐད་ཆ་དེ་ཚོ་ཡར་དྲུག་ནས་ཨ་ནི་ང་ཚོའི་གྲོས་ཚོགས་ཡིན་ན་རེད། གསར་འགྱུར་བཀོད་མཁན་ཡིན་ན་རེད། དེ་འདྲའི་སྐད་ལ་བཤད་པ་ཡིན་ན་མ་འོངས་པ་བརྡ་ལན་རྡོ་རྗེ་དེ་བོད་གངས་ཅན་ནང་འགྲོ་གི་རེད། བོད་མི་ཚོ་ཕ་གིར་ཉན་གྱི་ཡོད་རེད་ད། ཁྱེད་རང་ཚོ་དེ་གནས་སྐབས་གནས་སྐབས་ཅིག་འགྲིག་འགྲོ་གི་རེད། བློ་ཅིག་པེ་ཤག་ཅིག་རག་འགྲོ་གི་རེད། ཅིག་མི་ཚེ་ཆུ་སྐྱེལ་འགྲོ་གི་རེད། རང་དབང་རེ་ཅིག་ཡོད་རེད་དེ་སོ་སོ་ཞབས་འདྲེན་བྱོས་ཏེ་ཞུས་པ་རེད། ཞུས་པ་དེ་ཞབས་འདྲེན་རེད་ཚར་རེད། ཡིན་ན་ཡང་དེ་འདྲ་བྱས་པ་ན་རྩ་བ་ནས་འགྲིག་གི་མ་རེད་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་ཞེ་པོ་ཅིག་གནང་བཞག་ཡོད་རེད་ད། འདི་ང་ཚོ་སེམས་ལ་གཅིག་བཅངས་དགོས་ཀྱི་རེད། གཉིས་ལྡན་འདི་རྒྱལ་བ་དོན་གྱི་བདག་པོ་གིས་ཨ་ནི་ང་ཚོ་ཚང་མ་ལ་ད་ཡོངས་སུ་རྫོགས་པ་ཁོ་རང་གིས་ད་རྩིས་མ་གནང་ཚར་རེད་ད། ཆ་ཚང་གནང་ཚར་རེད། ད་འདི་ཡང་བསྐྱར་ཅིག་ལམ་ཁ་གཞན་མའི་ད་ཁ་སྙན་པོ་འདྲ་བོ་བཤད། མགོ་བདེ་པོ་འདྲ་བོ་བཤད། ཨ་ནི་མི་མང་ནང་ལ་འདི་འདྲའི་ཅིག་ཨ་ནི་དཀྲུག་རྒྱག་ཡའི་བཀའ་མོལ་ཅིག་ཕར་བཤད། ཨ་ནི་གྲོས་ཚོགས་ནང་ལ་སྐད་ཆ་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་འདྲ་མི་འདྲ་ཅིག་ཡར་བསླངས་འོང་ནས་ཨ་ནི་ང་ཚོ་སྤྱི་ཚོགས་ལ་འཁྲུག་རྒྱག་ཡ་དང་རྙོག་དྲ་བསླང་ཡ་དང་ང་ཚོ་བོད་མི་ས་ཡ་དྲུག་ཡོངས་སུ་རྫོགས་པ་ལ་ཨ་ནི་དཀའ་ངལ་དོག་པོ་ཆེན་པོ་ཅིག་སྤྲད་ཡ་གི་ལམ་ཁ་ད་ལྟ་བཟོ་འོང་འདུག་བ། དེ་ད་ལྟའི་ད་ང་ཚོ་གྲོས་འཆར་འདྲ་མི་འདྲ་ཁྱེར་དུ་ཧ་གོ་གི་འདུག་བ། སྔོན་མ་ཡིན་ན་གྲོས་འཆར་དེ་ཚོ་ཆ་ཚང་ཅིག་ཡང་དག་པ་ཅིག་འཁྱེར་གྱི་ཡོད་ན་སྐྱེས་བུ་དམ་པ་སྔོན་མ་འདི་ཚོ་གི་དཀའ་ལས་མང་པོ་བརྒྱབ་བཞག་ཡོད་རེད་ད། ད་ད་ལྟ་འདི་ཚོ་དྲང་གི་ད་དེ་ཅིག་ཞེ་པོ་ཅིག་མགོ་ཚོས་ཀྱི་ཡོད་མདོག་མདོག་འདྲ་བོ་ཅིག་ཞེ་པོ་ཅིག་ཐོག་གི་ཡོད་མདོག་མདོག་འདྲ་བོ་ཅིག་ཨ་ནི་ཧ་ལམ་མ་ཚོ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ཕར་ལག་པ་ཕྱེ་གང་ཐུབ་ཐུབ་ཅིག་ལྟ། མཐའ་མ་དེ་ལ་ཨ་ནི་སོ་སོ་གི་ཨ་ནི་སྒེར་བདག་དང་ཨ་ནི་སོ་སོ་གི་ཨ་ནི་སྤུ་གུ་སྤུ་རུ་བཟོ་ཡ། ཨ་ནི་བོད་མི་མང་ལ་བསམ་བློ་རྩ་བ་ཉིད་ནས་མ་བཏང་ནས་ཨ་ནི་ལས་ཀ་འདྲ་མི་འདྲ་བྱེད་ཡ་བྱེད་ཀྱི་འདུག་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད་བ། ང་ཚོ་སྔོན་མ་གི་དེ་གྲོས་ཚོགས་བཙུགས་དུས་སྒང་ལ་རྒན་པ་ཚོ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། ག་ལེ་ག་ལེ་བྱས་ནས་བཙུགས་པ་ཡིན། ཨ་ནི་མནའ་སྐྱེལ་དམ་པ་མནའ་སྐྱེལ་དམ་བཅའ་རྡོ་རྗེ་གདན་ལ་བཞག་ཡིན། ད་དཔེ་ཡག་པོ་བྱུང་སོང་། ད་ང་བློ་བདེ་པོ་སྒོ་ནས་འགྲོ་ས་ཅིག་བཟོ་དགོས་རེད་མ་གཏོགས་ང་ད་དུང་སེམས་ཁྲལ་བྱས་ནས་བཟོ་བ་ནི་འགྲིག་ས་མ་རེད་གསུང་གི་ཡོད་རེད་བ། དེ་ང་ཚོ་སེམས་བཅངས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་བཞག་ན་ཨ་ནི་སྤེན་པ་ཚེ་རིང་འདྲ་བོ་ཆ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་བྱེད་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ལ་ཐམས་ཅད་མཁྱེན་པ་ཡིན་ཟེར་དུས་སྒང་ལ་བཟང་ངན་གཉིས་ཀྱི་དབྱེ་བ་ད་མཁྱེན་གྱི་རེད་བ། ད་ཁོ་དེ་འདྲས་ཅིག་ཡོང་འདྲ་ཆགས་པོ་ཅིག་ཁ་བཏགས་རེ་ཁྱེར་ཞུ་ཡོང་དེ་ཅིག་བརྟན་བཞུགས་རེ་ཕུལ་ཞུ་དེ་ཨ་ཁ། ད་ངས་ཡོང་དེ་ལ་བཀའ་བློན་མདུན་དེ་ནས་ཧ་ཐ་ཐ་ཅིག་མཐོང་ཡ་མི་འདུག་ད་ང་ག་རེ་འདྲ་ཅིག་ཡིན་ན་ཟེར་ན་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ ག་རེ་ཚོད་མི་དཀྱུས་མ་ཅིག་བསམ་བློ་བཏང་པ་ཡིན་ན་འདི་འདྲས་ཅིག་བསམ་བློ་འཁོར་སྲིད་ཀྱི་རེད། སྤྱིར་བཏང་ནས་ཐམས་ཅད་མཁྱེན་པ་རེད། ཚང་མ་མཁྱེན་གྱི་རེད། དེ་འདྲས་སོང་ཙང་མཚམས་མཚམས་ཀྱང་དེ་གི་ལ་བཀའ་སློབ་ཅིག་བཏང་སོང་བ། ད་ཅི་ཆོས་སྐྱོང་སྲུང་མ་ཚོ་ལ་ཞུ་ཞུ་དེ་མི་འདུག་ཨ་གསུངས་སོང་། གསུང་གི་འདུག་དེ་སྐྱབས་མགོན་རིན་པོ་ཆེ་ད་ག་གསུང་གི་ཡོད་མ་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་དང་མཐུན་པའི་ནང་པ་སངས་རྒྱས་པའི་ལྟ་བ་འདི་དངོས་ཡོད་གནས་ཚུལ་བདེན་ཐག་བདེན་པ་ཅིག་ལ་ང་ཚོ་ངོས་ཟིན་འགྲོ་དགོས་རེད་མ་གཏོགས་མིག་བཙུམ་ནས་ཅིག་ནམ་ནམ་མཁའ་ནས་མར་བབས་ཀྱི་རེད། ཅིག་གི་གྲོགས་ཅིག་རེད་དེ་འདྲས་གསུང་གི་མི་འདུག་བ། དེ་ང་ཚོས་ཁས་ལེན་དགོས་རེད་བ། ཚད་མ་རིག་ང་ཚོ་ཚང་མ་ཚད་མ་རིག་པ་ཟེར་ན་ད་ག་རེ་ཟེར་ན་ང་ཚོས་དངོས་ཡོད་གནས་ཚུལ་ཁས་དགོས་རེད་བ། མི་ཡོང་ངེས་ཅིག་ལ་ཨུ་ཚུགས་རྒྱབ་ཀྱི་དེ་ནི་དཔེ་ནང་ལོགས་ལ་ཡ་ཁ་ཉེ་པོ་ཞིག་ཡར་མར་དཀྲུག་ཤིང་རྒྱག་སྤྱི་ཚོགས་ནང་ལ་དཔེ་གཏོར་བཤིག་རྒྱག་གི་འདུག་བ། དཔེ་ཐབས་སྐྱོ་པོ་རེད་བ། སོ་སོ་གི་ཁེ་ཕན་དང་མིང་སྐམ་པོ་ཅིག་ལ་ལྟ། ཨ་ནི་མི་མང་ལ་ཡང་མགོ་སྐོར་བཏང་ཡ་བྱས། རྒྱལ་ཁབ་དང་མི་རིགས་བར་བློས་བཏང་ཡ། ཨ་ནི་དགྲ་དགའ་གཉེན་སྡུག་ལས་ཀ་བྱེད་བསྡད། ཨ་ཁ་འཇམ་པོ་བྱས་འདྲ་ཆགས་པོ་བྱས་མི་མང་མགོ་སྐོར་བཏང་ནས་ང་ཚོ་སྤྱི་ཚོགས་ནང་ལ་དེ་རྩ་བ་ཉིད་ནས་ཡག་པོ་རེད་མི་འདུག་ཟེར་དེ། ལྷག་པར་དུ་དངོས་གནས་བྱས་ན། མ་འོངས་པ་ལ་ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུས་ནས་ཁོ་རང་ཚོ་ཚོགས་དྲུང་ནས་ཨ་ནི་གྲོས་འཆར་ཅིག་བཏོན་ནས། མ་འོངས་པ་ལ་ཨ་ནི་སྲིད་སྐྱོང་ཟེར་མཁན་སུ་འདྲ་ཅིག་འཁེལ་བ་ཡིན་ན་ལོ་ཡང་མིན་ན་ལོ་གཅིག་མ་འགྱངས་པར་སོ་སོ་གི་ཨ་ནི་བཀའ་བློན་མདུན་དུ་བཙུགས་དགོས་ཀྱི་ཡོད་ཟེར་ནས་ཁྲིམས་འཆར་བཏོན་དགོས་ཟེར་དགོས་ཀྱི་འདུག་དེ་མེད་པ་ཡིན་ན་ཧ་ཅང་གི་དཔེ་མི་སྲིད་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཁ་སང་ཁ་ཉིན་ཉི་མ་གི་སྐད་ཆ་དེ་ཚོ་ཉན་འོང་དུས་ག་ལ་བདག་དབང་ཆ་ཚང་ཁོ་རང་ལག་པ་རེད། རེད། དེ་མ་རེད་ལབ་དགོས་ཡོད་མ་རེད། ད་དུས་ཚོད་བཟོ་དགོས་འདུག་ཏག་ཏག་ཅིག་ཡང་མིན་ལོ་གཅིག་ནང་མདུན་བཙུགས་ཚར་བ་ཅིག་དེ་མེད་ན་ཨ་ནི་མ་སོ་སོ་དེ་ཁུངས་མ་བཅོལ་ན་མ་དགོངས་པ་ཞུ་དགོས་ཟེར་མ་ད་སྲིད་སྐྱོང་གསར་པ་ཡང་མི་མང་ལ་འོས་བསྡུ་རྒྱབ་ནས་འདུག་དགོས་ཟེར་ནས་དངོས་གནས་དྲང་གནས་ཁྲིམས་འཆར་སྟོན་དགོས་འདུག་མ་ད་གྲོས་ཚོགས་རང་གིས་སྟོན་དགོས་དེ། ད་འདི་འདྲ་ཞིག་མ་བྱས་མོ་གོ་བོད་གཞུང་གི་པེ་ཤག་དེ་མ་བྱས་གཏོར་བཤིག་རྒྱག་མཐའ་མ་དེ་ལ་མ་གི་རྩིས་དྲུང་ལ་སྤྲད་བྱས་ནས་རྩིས་དྲུང་གི་བེད་སྤྱོད་བཏང་ཡོང་བཟོ་འོང་དོ། བྱས་ཙང་བྱས་ཙང་། དེ་ཚོ་བསམ་བློ་བཏང་དུས་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་རྩིས་དྲུང་མ་རེད། གྲོས་ཚོགས། བཀའ་དྲུང་དངོས་གནས་ཁྲི་པ་གི་དྲུང་ཆེ་རེད་གཙོ་བོ་ད། ཨོ་ད་བཀའ་དྲུང་རེད་རྩིས་དྲུང་ད་གང་ཡོད་དེ་ཚོ་གི་ད་ལག་པ་ལ་འཁྱེར་ནས་བཟོ་ཡ་བསམ་བློ་བཏང་གི་འདུག་ག་ཡོད་རེད་དེ་འདྲས། ཡང་མིན་ན་དངོས་གནས་བྱས་ན་གྲོས་ཚོགས་དེ་ཐེངས་མ་གསུམ་བཞི་ཚོགས་ཡ་བཟོ་དགོས་ཀྱི་འདུག་ལོ་རེ་ལ། ག་རེ་སྟོན་དགོས་འདུག་གནས་ཚུལ་ག་རེ་ཡོང་གི་འདུག་ཆ་ཚང་མ་གཙང་མ་བཟོ་མཁན་དེ་བཟོ་དགོས་ཀྱི་འདུག་གྲོས་ཚོགས་ཨ་ནི་དེ་གྲོས་ཚོགས་དེ་ད་ག་སེ་མ་རེད་བ། ཆོལ་ཁ་གསུམ་གྱི་འཐུས་མི་ཡོད་རེད། ད་ལྟ་དེ་ཆོས་བརྒྱུད་ཁག་གི་འཐུས་མི་ཆ་ཚང་ཡོད་རེད། དུས་ནམ་ཡང་ཁོ་ཨ་ནི་མེད་པ་ཆགས་ཡ་ཡོད་མ་རེད་དེ། མེད་པ་བཟོ་མཁན་དེ་ཨ་ནི་སྔོན་མ་བཟོ་སོང་བ་དེ་ནི་རྒྱལ་བ་མདུན་ལ་ཕྱག་ཁ་ཚ་དམ་འབུལ་ཕུལ་བ་ཚོ་ན་ཕུལ་གི་ཡོད་མ་རེད། བཀའ་དམ་ག་རེ་ཅིག་སླེབས་པ་ཕུལ་གི་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་གིས་དེ་ནས་གསུངས་བྱས་བཅའ་ཁྲིམས་ལ་དེ་ཕུལ་ཟེར་དེ་ལས་མེད་ཟེར་བ་རེད། ཨ་ནི་ད་དེ་སུ་གཏོར་གི་ཡོད་དེ་ནི། དེ་ཚོ་བསམ་བློ་ཡག་པོ་བཏང་དགོས་ཀྱི་དང་སྤྱི་ཚོགས་ནང་དཔེ་ཐབས་སྐྱོ་པོ་རེད། སྤྱི་ཚོགས་བསམ་བློ་མ་བཏང་བ་ད་དུང་དེ་ནས་འཐོམ་འཐོམ་འགྲོ་ཅིག་ནི་ཨོ་དེ་འདྲས་ཅིག་ད་ནི་མགོ་སྐོར་བཏང་དགོས་རེད་ད། གྲོས་ཚོགས་ལྟ་དེ་ཚོ་ཁ་ཤས་ཁ་འཇམ་པོ་འདྲ་བཤད་མགོ་བདེ་པོ་འདྲ་བཤད་འདུག་ད་ང་ཅིག་བྱས་སོང་ངས་དེ་ཧ་གོ་ཨོ་དེ་འདྲས་ཅིག་ཕུགས་རྒྱང་རིང་པོ་རེད། ག་རེ་ཕུགས་རྒྱང་རིང་མ་འོངས་སུ་མ་འོངས་པ་ངོ་སུ་ངོ་སུ་རྟོགས་ཀྱི་ཡོད། མི་རྟག་པ་རང་བཞིན་རེད། ཚང་མ་འགྱུར་འགྲོ་གི་རེད་ད། ད་ལྟ་དེ་ནི་གྲོས་ཚོགས་ཚོགས་མཁན་མི་ག་ཚོད་དང་དེ་སང་ཉིན་ལོ་50་རྗེས་ལ་མི་ཚོ་ཡོད་མ་རེད་ད། ཚང་མ་འགྲོ་ཤག་རེད། དེ་གསར་པ་སླེབས་དགོས་ར། ཁོ་ཚོ་དམིགས་བུ་ག་རེ་བཞག་གི་མེད། ང་ཚོ་རྐུ་མ་རྒྱག་དམིགས་བུ་བཞག་གི་མེད། གྲོས་ཚོགས་གཏོར་བཤིག་རྒྱག་བཞག་གི་མེད། རྒྱལ་བ་རིན་པོ་ཆེ་བཀའ་དང་མ་བརྩི་བཞག་ང་ཚོ་བཞག་གི་མེད། འོ་དེ་བསམ་བཏང་དཔེ་གལ་ཆེན་པོ་རེད་འདུག་བ་ཡ། ཧམ་པ་ཚ་པོ་རྐྱང་རྐྱང་བཤད་འགྲོ་ད། དེང་སང་དེ་འདྲ་རེད་འདུག་ད། དཀོན་མཆོག་རེད་ཤག་ཐབས་སྐྱོ་པོ་རེད་ཤག་དེ། ཨ་མདོ་ཚོས་དགོངས་པ་བཞེས་དགོས་ཡ་རེད་ད་ཟེར་ནས་དེ་ངས་ཞུ་གི་ཡོད། དེ་ནང་བཞིན་གྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དེ་ནས་མ་ལུང་འདྲེན་གནང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཁོང་ལུང་འདྲེན། ཡ་སོ་ལ་སི་རང་ཚུལ་ཁྲིམས་ཀྱི་རོ། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་ཁྱེད་རྣམ་པ་གིས་གསུངས་པ་ནང་བཞིན་རེད། ད་ལྟ་སྤེན་པ་ཚེ་རིང་གིས་བཙན་བྱོལ་བོད་གཞུང་དམངས་གཙོའི་གི་གཞུང་གི་ནང་ལོགས་ལ་ཅིག་རྐུབ་བཀྱག་རག་ཡས་ཀྱི་འབད་བརྩོན་བྱེད། ཨ་ནི་ཁོ་རང་དམངས་གཙོའི་གི་གཞུང་གི་ནང་ལས་ཀ་བྱེད་ཀྱི་ཡོད་པ་དེ་དྲན་པ་བརྗེད་ནས་ད་ངེད་ཀྱི་ལས་བྱེད་ན་ཁོ་བསྡད་ས་ནོར་ཤག་ལབ་ཡིན་པ། སོ་སོའི་གི་ལས་ཀ་བྱེད་ཡས་ལ་དཔག་པའི་གི་ལས་ཀ་བྱེད་སའི་གི་ས་ཆ་ལ་དཔག་པའི་གི་ལས་ཀ་དེ་བྱེད་དགོས་ཀྱི་ཡོད། ད་དམངས་གཙོ་ལ་དགའ་གི་མི་འདུག་ནའང་ཅོ་སྤེན་ཚེ་འདྲ་བོ་བྱས་ན་སུ་གཅིག་གིས་སྐུ་མཁྱེན་ཞུ་རོགས་བྱེད་ལབ་མཁན་ཡོད་མ་རེད། ད་གཏོར་བཤིག་བཏང་མཁན་བཏང་ཡ་མང་དྲགས་ནས་ད་མ་འགྲོ་ན་དགའ་ས་རེད་བསམ་མཁན་རྐྱང་རྐྱང་འདུག་ཨ། བྱས་ཙང་ཨུ་ཚུགས་རྒྱག་ནས་ག་རེ་བྱས་ནས་བསྡད་དགོས་མ་རེད། སོ་སོ་ཁོ་འདི་ག་རེ་ཟེར་དམར་ཤོག་ལ་དགའ་བོ་ཡོད་ན་ཁོ་རང་རྒྱ་ནག་ལ་བུད་དང་རྒྱ་མི་ཞི་ཅིན་ཕིང་གི་རྐུབ་དེ་གཅིག་ད་ཧང་གོ་དེ་ལ་གཅིག་བཏགས་བྱས་དང་ལས་ཀ་ཡག་ཐག་ཆོད་བྱེད་ཀྱི་རེད། ཨུ་ཚུགས་རྒྱག་ནས་བཙན་བྱོལ་བོད་གཞུང་ནང་ལོགས་ལ་འདུག་དམར་གསོད་བཏང་འདུག་དེ་དམངས་གཙོ་དམར་གསོད་བཏང་ནས་བསྡད་ཀྱི་འདུག་ཨ། དེ་ལ་ང་རྩ་བ་ཉིད་ངོས་ལེན་མེད། འདིའི་སྒང་ལ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། བཀའ་བློན་དེ་ཚོ་དུས་ཚོད་གཅིག་ནང་ལོགས་དུས་ཚོད་མ་འགྱངས་ཅིག་ཐོག་ནས་བསྐོ་དགོས་ཀྱི་རེད། དགེ་བཤེས་ལགས་ཀྱིས་ད་ལོ་གཅིག་གསུངས་ས་ལོ་གཅིག་དེ་མང་དྲགས་རེད། ཟླ་བ་3་ནང་ལོགས་ལ་བཀའ་བློན་བསྐོས་ཚར་དགོས་རེད། ལོ་5་ནས་ཟླ་བ་3་ནང་ལོགས་ལ་བསྐོས་ཚར་དགོས་རེད་པ། སྔོན་མ་ད་ལྟ་བཀའ་བློན་བསྐོས་དེ་འདྲའི་གསུངས་ནས་མ་བསྐོས་ཙང་ད་ད་ལྟ་དཀའ་ངལ་ག་ཚོད་ཆགས་སོང་། དཔལ་འབྱོར་གྱི་དཀའ་ངལ་ཆགས་སོང་ཨ། ད་དེ་དུས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་སྐད་རྒྱབ་ཡོད་མ་རེད། ཡིན་གཅིག་མིན་གཅིག་སྤྲོད་དགོས་ཡོད་ན་དེ་འདྲས་མ་ལབ། མི་མང་ལྐུགས་པ་དེ་ཚོ་ཁ་བཙུམ་ནས་བསྡད་ནས་ད་ད་ལྟ་འབྲས་བུ་དེ་ཐོན་གྱི་འདུག་བ། ད་མི་གཅིག་གིས་བཙན་བྱོལ་བོད་གཞུང་གོང་ས་མཆོག་གིས་བཙུགས་པའི་གི་དམངས་གཙོའི་གི་ཨ་ནི་གཞུང་འདི་ད་མི་རྐང་གཅིག་མི་ནག་རིལ་གཅིག་གིས་ད་འདུག་སེ་མེད་པ་བཟོ་ཡ་གི་འབད་བརྩོན་བྱེད་དགོས། ད་འདི་རེད། ཁོ་རྐྱང་རང་ཤོར་ནས་བསྡད་ཡོད། ད་ད་ལྟ་ནས་གཟབ་གཟབ་མ་བྱས་པ་ཡིན་ན་མི་འདི་དཀོན་མཆོག་ཁོ་རང་ཚེ་རྫོགས་རྫོགས་བར་དུ་ཁོ་ད་ག་བསྡད་བསྡད་མཁན་དེ་རེད་ད། ད་ག་བསྡད་བསྡད་མཁན་དེ་གས་དེ་ཁོ་ད་ཁོས་ཀྱི་གཏོར་བཤིག་བཏང་མཁན་དེ་རེད་བ། ད་ད་ལྟ་ཅི་གཞིས་ཆགས་ཁག་འདུག་ཨ། ད་གཟབ་གཟབ་མ་བྱས་ན་ག་ལེ་ག་ལེ་གཞིས་ཆགས་ཁག་ཚང་མ་མེད་པ་བཟོ་ཡ་ད་ཁོས་ཀྱི་རིམ་པ་རིམ་པ་ཐོག་ནས་རེད། དང་པོ་དར་ནག་གུང་ཁྲན་ཞྭ་ཁ་མི་མང་གི་མི་སྐྱག་ཟ་བ་རུས་སྐྱོགས་དེ་ཚོ་ངོ་རྒོལ་བྱེད་པ་ཅིག་དང་། ད་འདི་རྗེས་ལ་དེ་ལ་དོན་དག་མ་གྲུབ་དུས་ད་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཏོར་བཤིག་བཏང་ཡ་གི་དེ་ཅིག་བྱེད། གལ་སྲིད་ཁྱད་མཚར་བོ་དེ་འདྲ་ཁྱི་ལས་ནི་དམངས་གཙོ་དམར་གསོད་དང་། དམངས་གཙོ་དེ་དམར་གསོད་བཏང་ཚར་ན་ཁྱོད་ག་རེ་ལབ་རེད། ཨ་ནི་རྒྱ་གར་གཞུང་ལ་ང་ཚོ་བོད་པ་ཡི་གཞིས་ཆགས་དེ་ཚོ་དགོས་ཡ་མི་འདུག་བོད་པ་ཚང་མ་རྒྱ་མི་འོག་ལ་སྐྱུག་ལབ་ད་སྤེན་པ་ཚེ་རིང་གི་ཇུས་ད་ག་རང་རེད། བྱས་ཙང་མི་མང་ཚོ་གཟབ་གཟབ་གནང་དགོས་ནའང་ཞུ་ཡིན་ལགས་སོ། ང་ཞུ་དགོས་ཡ་ཞུ་ཚར་ཡིན། ལགས་ལགས་ཐུགས་རྗེ་ཆེ། ད་ནི་བསོད་རྡོར་ལགས་དེ་སྐོར་ལ་བཀའ་འདྲི་འདུག་ཇི་ལྟར་ད་རང་རེད། ད་ང་ཚོ་གྲོས་བསྡུར་ཁྱོན་ཡོངས་ཀྱི་བསམ་ཚུལ་འདྲ་ཅིག་ཆགས་ཡོང་གི་ཡོད་རེད་འདི་ཚོ། ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གིས་མི་མང་གི་ཉན་དུས་ལ་སྣང་བ་སྐྱིད་པོ་སྣང་བ་ཡག་པོ་ཞིག་འགྲོ་གི་རེད། ང་ཚོ་བཀའ་ཤག་གིས་གོ་བསྡུར་བྱས་ཡིན་ཟེར་ནས་བཀའ་ཤག་ཕྱེད་ཀ་ལས་ཡོད་མ་རེད། བཀའ་ཤག་ལྷན་ཁང་ཁོ་རང་ངོས་ནས་བྱས་ན་བཀའ་ཤག་ལྷན་ཁང་ལ་རྐུབ་བཀྱག་བརྒྱད་དགོས་ཀྱི་ཡོད་རེད། ལྷན་ཁང་བདུན་དང་བཀའ་བློན་གཅིག་གིས། ད་ཡིན་ནས་བཀའ་བློན་དང་བཀའ་ཤག་ད་བཀའ་བློན་ཁྲི་པ་དང་སྲིད་སྐྱོང་བསྡོམས་པས་མི་བཞི་ལས་ཡོད་མ་རེད། མི་བཞི་གིས་ད་ང་ཚོ་གོ་བསྡུར་བྱས་ཡིན། ད་འདི་གྲོས་ཚོགས་ལ་མི་45འི་བསམ་ཚུལ་དང་མི་45གི་ཅིག་གི་འདི་བཙུགས་ཡས་ཅིག་ཡོད་ར། ད་རྨང་གཞི་ཁོ་རང་བཙུགས་ཡས་འདི་ག་རེ་ཟེར་ན། འདི་མི་མང་ཁྱོན་ཡོངས་ཀྱི་བསམ་ཚུལ་ཡོང་ཐུབ་པ་དང་མི་མང་ཁྱོན་ཡོངས་ལ་གཟིགས་རྟོག་བྱེད་ཐུབ་པ། ཨ་ནི་དབང་ཆ་སྒེར་གཅོད་མི་ཡོང་བའི་ཆེད་དུ་རང་དམངས་གཙོ་གི་འགྲོ་ལུགས་རེད་འདུག་ཨ། བཀའ་ཤག་ལ་མི། སྐབས་སྔ་མ་ང་ཚོ་དཀའ་ངལ་འཕྲད་པ་དེ་ངས་ཁ་སང་ཞུས་པ་ཡིན། མི་གསུམ། ཨ་ནི་འདི་ད་ལྟ་གྲོས་ཚོགས་ལ་མི་45སྔ་མ་ཡིན་ན་45། ད་དེ་དུང་མང་སུ་བཏང་དགོས་ཀྱི་འདུག་ཟེར་གི་བ། འདི་གྲོས་ཚོགས་ཟེར་མཁན་འདི་ཚོ་གལ་ཆེ་ཤོས་གཅིག་ཆགས་ཡས་ཀྱི་རྒྱུ་མཚན་ཁོ་རང་ད་ལྟ་གྲོས་ཚོགས་དབུ་ལ་བཞག་དགོས་པའི་རྒྱུ་མཚན་ཁོ་རང་ད་ག་རང་རེད། མི་མང་ང་ཅིག་ཡོད་དུས་ལ། བསམ་ཚུལ་མང་ང་སླེབས་ཀྱི་ཡོད་རེད་ལ། དབང་ཆ་སྒེར་གཅོད་ཀྱི་ལམ་ཁ་ཉུང་བ་ཡོད་རེད། ད་ད་ལྟ་བཀའ་ཤག་འདྲ་བོ་ཡིན་ན་དབང་ཆ་སྒེར་གཅོད་ཀྱི་ལམ་ཁ་བཏོན་ཚར་བ་རེད། དེ་དང་མཉམ་དུ་ད་རྦད་དེ་བོད་བཙན་བྱོལ་སྤྱི་ཚོགས་ཀྱི་རྨང་གཞི་གི་སྒྲོམ་གཞི་ཁོ་རང་རྦད་རྩ་བ་ཁོ་རང་གཏོར། ད་ད་ལྟ་ཁྲིམས་འཆར་འདྲ་མ་འདྲ་ཁེལ། ཨ་ནི། རེད་རེད། བསོད་རྡོར་ལགས་དབང་ཆ་སྒེར་གཅོད་ག་འདྲས་བཞག་ཡོད་རེད། དེ་སྐོར་ལ་དེ་ཤེས་གསལ་པོ་གསུངས་རེད། གང་ཡིན་ཟེར་ན་ཉན་མཁན་ཁག་ཅིག་གིས་དབང་ཆ་སྒེར་གཅོད་སྒེར་གཅོད་སྒེར་གཅོད་ཟེར་གྱི་འདུག་དབང་ཆ་སྒེར་གཅོད་ག་རེ་བྱ་གི་ཡོད་རེད་བསམ་སྲིད་པ་རེད་བ། ཁྱེད་རང་མ་དགའ་ཉན་གི་ཡོད་བསམ་སྲིད་པ་རེད་བ། ཁག་ཅིག་ང་ཚོ་སྤེན་པ་ཚེ་རིང་ལ་དགའ་གི་མི་འདུག་ག་དུས་ཡིན་པ་ཡིན་ན་འདུག་ཤེས་ཀྱི་རེད། དེ་འདྲ་བསམ་མཁན་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་དཔེར་ན་དབང་ཆ་སྒེར་གཅོད་ག་འདྲ་བྱ་གི་ཡོད་རེད། དཔེར་ན་འདི་སྤྱི་འཐུས་ལ་དངུལ་གྱི་བཀའ་འཁྲོལ་མ་ཞུས་པའི་དབང་གིས་དབང་ཆ་སྒེར་གཅོད་བྱ་གི་ཡོད་རེད་པས། དཔེར་ན་དཔེ་འཇོག་རོགས་འདི་གསལ་བོ་ཅིག་གསུངས་དང་ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ། ཨོ་ད་ག་རང་རེད། དང་པོ་སྤྱི་འཐུས་ནང་ལོགས་ལ་ཁོ་རང་གི་ཁྲིམས་འཆར་སྣ་ཚོགས་འཁྱེར་བྱས་འགྲོ་གི་ཡོད་མེད་ཅིག་བལྟ་གི་ཡོད་རེད། ད་ད་ལྟ་དཔེ་ཆ་བཞག་ན་ཁྲིམས་འཆར་དེ་འགྲོ་ཡ་མེད་རྒྱུ་གི་ད་ལྟ་ཁྲིམས་འཆར་ཅིག་འཁྱེར་ཡོང་གི་ཡོད་རེད། དངུལ་རྩིས་བཀའ་འཁྲོལ་ཞུ་ཡ་དེ། ད་ཁོ་ཚོ་ལ་དངུལ་རྩིས་བཀའ་འཁྲོལ་ཞུ་ཡས་དང་དེ་ཚོ་ད་དངོས་གནས་དྲང་གནས་མི་མང་གི་བསམ་བློ་ཞིབ་ཚགས་པོ་ཞིག་བཏང་དགོས་རེད། ད་ད་ལྟ་གཞི་རིམ་མི་མང་གི་ལས་འགུལ་ཐེངས་མ་གཉིས་སྤེལ་ཡོད་རེད། ག་དུས་སྤེལ་ཡོད་རེད་ཟེར་ན་སྤྱི་ཟླ་དགུ་པར་སྤེལ་ཡོད་རེད། སྤྱི་ཟླ། དར་ནག་གུང་ཁྲན་ཞྭ་ར་མི་མང་། གཞི་རིམ་མི་མང་ཆགས་ཀྱི་སྐོར་ཡོད་མ་རེད་གཏོང་རྒྱུ་དེ་ཚོ། དེ་ཙང་ད་ཁོ་ཚོས་གཞི་རིམ་མི་མང་བཙུགས་ཡིན་ཟེར་ནས་གཞི་རིམ་མི་མང་གི་མིང་ཐོག་ནས་སྤྱིར་བཏང་གི་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་ཡིན་པ་དེ་གསལ་པོ་ཞིག་རེད། བྱས་ཙང་སྤྱི་ཟླ་དགུ་པའི་གི་དེ་ག་རེ་ཟེར་ན། འདི་འདྲ་བྱས་པ་ཡིན་ན་ཨ་ནི་ཚོགས་པ་སྐྱིད་སྡུག་གི་མིང་། བཀའ་འཁྲོལ་ཞུས་པའི་གི་དེ་གའི་སྤྱི་ཟླ་དགུ་པ་ལ་ཁོ་ལ་བཙིར་གི་ཡོད་རེད། གྲོས་ཚོགས་ཀྱི། ད་འདི་བཙིར་ཡས་ཀྱི་ལམ་ཁ་དེ་མེད་པ་བཟོ་ཡས་དེ་ག་རེ་ཟེར་ན་སྤྱི་ཟླ་གསུམ་པ་ལ་ད་གྲོས་ཚོགས་ལ་དེ་ཡོད་རེད། བཀའ་འཁྲོལ་ཞུ་ཡས་སྟངས་འཛིན་བྱས་ཏེ་དངུལ་དེ་གི་སྟངས་འཛིན་བྱས་པ་ཡིན་ན་ཨ་ནི་བཀའ་ཤག་དེ་ ལམ་ཁ་མེད་པའི་ལམ་ཁ་ག་རེ་ཟེར་དགོས་རེད། བཀའ་ཤག་དེ་སྒོ་རྒྱག་པ་ཆགས་དགོས་རེད། འདི་ཡིན་དུས་སྤྱི་ཟླ་3་པ་ལ་ཁོ་ཚོས་ངོ་མ་བྱས་པ་གཅིག་གཉིས་པ་དེ་རྩིས་སྤྲོད་ད་ལྟ་དངུལ་རྩིས་བཀའ་འཁྲོལ་ཞུ་ཡ་དེ་དངུལ་རྩིས་དེ་ཚང་མ་བཀའ་ཤག་ཁོ་རང་གི་དབང་སྒྱུར་འོག་ལ་འགྲོ་ཐུབ་ན། ད་ད་ལྟ་བཀའ་དྲུང་ཡིག་ཚང་ཟེར་དེ་བཀའ་ཤག་ཁོ་རང་གི་ཚབ་བྱས་པའི་བཀའ་ཤག་ཁོ་རང་གི་འོག་ལ་སྟངས་འཛིན་གྱི་འོག་ལ་ཡོད་པའི་གི་དེ་ཅིག་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ད་དེའི་ལག་པ་ལ་སྤྲད་པ་ཡིན་ན་བཀའ་ཤག་ཁོ་རང་འོག་ལ་སོང་ཙང་། ཁྱི་ཞིག་ལབ་ན་དེ་རིང་སྤྲད་རྒྱུ་རེད། སང་ཉིན་ཁྱི་ཞིག་ལབ་ན་སང་ཉིན་སྤྲད་རྒྱུ་རེད། དེ་མེད་ན་བཀའ་ཤག་མར་ཕུད་ཆོག་གི་རེད། དེ་བྱས་འདི་འདྲས་ཀྱི་ཐོག་ནས་ད་གྲོས་ཚོགས་དེ་བཀའ་ཤག་ཕུད་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་དེ་མི་མང་གི་སྐུ་ཚབ་སོང་ཙང་མི་མང་གི་སྐུ་ཚབ་ཀྱི་དབང་ཆ་ཆེ་ཤོས་དེ་ཁོ་རང་གིས་འཕྲོག་ཚར་བ་ཡིན་ན། ཨ་ནི་ཁོ་རང་གིས་མི་མང་སྐུལ་སློང་བྱས་བྱས་ངོ་རྒོལ་བྱས་བཅུག་ཡོད་རེད། ད་ཁོ་རང་གི་ཤོག་ཐོག་དེ་གས་སྐུལ་སློང་བྱས། འདི་གས་བྱས་ཐུབ་བྱས་པ་ཡིན་ན་གྲོས་ཚོགས་ཚོགས་མི་ཐུབ་ཆགས་པ་རེད། གྲོས་ཚོགས་ཚོགས་མི་ཐུབ་ཆགས་པ་ཡིན་ན་བཀའ་ཤག་ལ་ཅིག་གང་གནད་འགག་ཡོད་མ་རེད། དངུལ་དེ་གས་ཁོ་རང་བཀའ་འཁྲོལ་ཞུས་ཚར་བ་རེད། ཁོ་རང་ཚོ་གིས་དེ་ནས་ཞུས། ཨ་ནི་ལས་ཀ་བྱས་མེད་ཅེས་བཏོན་ནས་སྤྱི་ཟླ་9་པའི་ནང་ལ་ཁོ་ཚོ་ལོ་རྟག་པར་ངོ་རྒོལ་བྱས་རེད། ག་རེ་ཟེར་ན་སྤྱི་ཟླ་9་པ་ལ་ངོ་རྒོལ་བྱས་ཏེ་ཁོ་ཚོ་ལོ་གཅིག་ལ་དངུལ་རྩིས་སྤྲད་པ་དེ་ལས་དོན་དེ་མི་མང་ཁྲོད་ལ་བཀའ་འཁྲོལ་ཞུས་པའི་གི་ལས་ཀ་དེ་ཏག་ཏག་བྱས་འདུག་གས་ལྟ་ཡས་ཀྱི་སྤྱི་ཟླ་9་པ་ལ་མང་ཆེ་དེ་རེད། བཀའ་ཤག་ལས་དོན་མཇུག་བསྡོམས་བྱས། ད་དེ་གཅིག་རེད། བྱས་ཙང་ཁོ་རང་གི་བཀའ་ཤག་ནང་ལ་མི་གཅིག་དབང་འཛིན་བྱས་ཚར་བ་རེད། ག་རེ་རེད་ཟེར་ན་ད་རྣམ་པ་ཚོ་གིས་ད་ལྟ་མཁྱེན་གསལ་དེ་གས་རེད། མེ་ཌམ་ཐབས་ལམ་སྒྲོལ་མ་ཡིན་ནའི་རེད། རྒྱ་རི་སྒྲོལ་མ་ཡིན་ནའི། རྒྱ་རི་སྒྲོལ་མ་ནི་ད་སྔོན་མ་ཉམས་མྱོང་དང་ཕུན་སུམ་ཚོགས་པོ་འདྲ་ཅིག་ཡོད་པའི་གི་གང་ཟག་ཅིག་རེད་དེ། ཡིན་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ཟེར་དུས་ལ་ད་རྦད་དེ་ཅིག་སྐུ་མདུན་ལས་རྩ་ཆེ་འགྲོ་གི་འདུག་ཨ། ཨ་ནི་མེ་ཌམ་ཐར་ལམ་སྒྲོལ་མ་གིས་ད་ག་རང་སློབ་སྦྱོང་བྱས་ཏེ་ཁ་སང་ཁེ་ཉིན་དངོས་གནས་དྲང་གནས་ཀྱི་ཁོ་ཚོས་མེ་ཌམ་ཐར་ལམ་སྒྲོལ་མ་དེ་ཚོ་གིས་མི་མང་གིས་བདམས་བཞག་སྤྱི་འཐུས་ལ་ངོས་འཛིན་ཡག་པོ་བྱེད་ཀྱི་མི་འདུག་མི་མང་གིས་བདམས་བཞག་པའི་གི་སྤྱི་འཐུས་ལ་གུས་བཀུར་བྱེད་ཀྱི་མི་འདུག་བརྩི་འཇོག་བྱེད་ཀྱི་མི་འདུག་མདོར་བསྡུས་བཤད་ན་ཁོ་རང་གི་འོག་གི་མི་གཅིག་གིས་ཁོ་རང་དྲི་བ་བཏང་པ་དེ་ནང་བཞིན་གྱི་རྣམ་འགྱུར་སྟོན་སྟངས་ཡིན་ནའི་རེད། དྲི་བ་ལ་ཅིག་ལན་ཏག་ཏག་མ་བརྒྱབ་པ་ཡིན་ནའི་རེད། དྲི་བ་ལ་ཏག་ཏག་ཕི་ཅོང་བ་གནས་ཡས་ཀྱི་སྔས་མ་ཟམ་གདོང་རིན་པོ་ཆེའི་སྐབས་དང་ད་ལྟ་སྲིད་སྐྱོང་གི་སྐབས་ལ་བྱེད་སྟངས་ནང་བཞིན་གྱི་ཕར་ལམ་སང་གྲོས་ཚོགས་ཀྱི་འཐུས་མི་དེ་ཁ་བཀག་ཡས་ཙམ་ཅིག་མ་གཏོགས་ཁོ་རང་ངོས་ནས་ལས་ཀ་བྱས་ཡོད་མེད་དང་ཁོ་རང་ངོས་ནས་ཁོས་བཏང་བཞག་པའི་གི་དྲི་བ་དེ་མི་མང་གིས་ཤེས་པ་བྱས་ནས་མི་མང་ལ་ཏག་ཏག་གོ་བརྡ་འཕྲོད་ཡས་ཀྱི་ཚབ་ལ་ཁོ་རང་ཚོ་གི་ཤོག་ཐོག་ལ་བརྡ་ལན་ལོགས་ཀ་ཅིག་བཏང་ཡས་ཀྱི་འབད་བརྩོན་ཤུགས་ཆེ་བྱེད་འདུག་དེ་ཡིན་དུས་ལ་མ་འོངས་པ་ལ་མི་ཚང་མ་ད་བཙན་བྱོལ་ལ་ཡོད་པའི་གི་རྒྱ་བལ་འབྲུག་གསུམ་ཡོད་པའི་གི་མི་མང་ཚང་མས་སྲིད་སྐྱོང་བདམས་ཡས་ཡིན་ནའི་རེད། གལ་ཆེ་ཤོས་སྲིད་སྐྱོང་བདམས་ཡས་དེ་དཔེ་གལ་ཆེན་པོ་ཡོད་པ་ཅིག་ད་ལྟ་ང་ཚོས་མི་མང་ཚང་མ་ད་ང་ཚོའི་མདུན་ལ་ཡོད་པའི་མི་མང་ཚང་མས་ཤེས་པ་བྱེད་རོགས་གྱིས། ད་དྲ་རྒྱ་འདི་བརྒྱུད། གཉིས་པ་དེ་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པའི་གི་གནད་དོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བཀའ་བློན་ཚང་ང་དགོས་ཡས་དེ། བཀའ་བློན་ཚང་ང་དགོས་ཡས་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། ཡི་གེའི་ནང་ལ་དབང་སྒྱུར་དང་ལྐོག་ཟ་རུལ་སུངས་མི་ཡོང་བའི་གི་ཆེད་དུ་བཙན་བྱོལ་སྒྲིག་འཛུགས་ཁོ་རང་ཁྱོན་ཡོངས་ནས། བྱས་ཙང་ད་ལྟ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ། ཁོ་ཚོ་སྐད་ཆ་དེ་ཤེས་ཀྱི་རེད་བ། བཀའ་བློན་མི་ཚང་དགོས་རེད། བཀའ་བློན་མི་ཚང་དགོས་ཡ་དེ་གྲོས་ཚོགས་ཀྱིས་མ་བཏང་བར་མ་གཞི་ངས་མ་བསྐུལ་བ་མེད་ཟེར་གྱི་ཡོད་རེད་བ། ད་སྤེན་པ་ཚེ་རིང་། བཀའ་བློན་དེ་གཅིག་དེ་རེད། གཉིས་པ་དེ་བཀའ་བློན་བསྐོས་མི་དགོས་ངའི་དབང་ཆ་ཡིན་ཟེར་ནས་མང་པོ་བཤད་ཚར་སོང་། རེད། བསྐོ་མི་བསྐོ་གི་མུ་ངུ་དབང་ཆ་ལགས་སོ། དང་པོ་མི་བསྐོ་བས་དེ་གྲོས་ཚོགས་བཀག་སོང་ངུ་འདྲི་རྡོ་རྗེ་ཡར་བཏང་ཡོང་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དེ་ལ་ཁོ་གཞན་པ་བསྐོ་མེད་ལགས་སོ། བྱས་ཙང་གཅིག་ཁོ་རང་གི་སྐད་ཡིག་དེ་བཀའ་བློན་གྱི་མིང་འདོན་འཁྱེར་ཡོང་ཡས་དེ་ཁོ་རང་ལ་དབང་ཆ་ཅིག་ཡོད་རེད། དེ་ཁོས་རྦད་དེ་དབང་ཆ་དེ་ཁོ་རང་གི་དམ་འཛིན་བྱས་ནས་ཨ་ནི་ཁོས་གི་གྲོས་ཚོགས་ཀྱི་རྣ་བ་མ་འགྲོ་བའི་གི་ཐིབ་བྱས་ནས་ཨ་ནི་དེ་ལ་ཉེས་བཏགས་བཞག་པ་རེད། ཉེས་བཏགས་སའི་ལམ་ཁ་ཅིག་དེ་མི་མང་གིས་ཤེས་དགོས་ཀྱི་རེད། མི་མང་གལ་ཆེ་ཤོས་ཤེས་དགོས་ཡས་ཅིག་དེ་ད་ག་རང་རེད། ཁོ་རང་གི་འོག་ལ་བཀའ་བློན་ཡོད་ན་དེ་བཀའ་བློན་གཅིག་མི་གི་ནས་གཅིག་འགྲོ་ཡས་ཆེད་དུ་བཀའ་བློན་གཅིག་འདེམས་དུས་ལ་བཀའ་བློན་གྱི་འོས་མི་ལྔ་ཙམ་འཁྱེར་ཡོང་གི་ཡོད་རེད། སྲིད་སྐྱོང་ཁ་ཤས་རེད། དེའི་ནང་ད་དུང་འདིར་བ་གྲོས་ཚོགས་ཀྱི་ཁོ་རང་འཁྱེར་ཡོང་པ་གཅིག་མ་གཏོང་བ་ཡིན་ནའང་དེ་ནས་གཞན་པ་གཅིག་འཁྱེར་ན་འགྲིག་གི་ཡོད་རེད་བ། གསེར་རྟ་ཚུལ་ཁྲིམས་ཡར་འཁྱེར་ཤོག་ལབ་ཡོད་རེད་བ། འཁྱེར་ཡོང་གི་མེད་ཟེར་ནས་ཁོ་ཅག་ཅག་བྱས་ནས་ཁོ་འཁྱེར་ཡོང་ཁ་ཉན་ཡོད་མ་རེད་བ། གྲོས་ཚོགས་ལ་བཅར་བཅར་ཞིག་ཡོད་རེད་བ། འདི་ག་རེ་བསྟན་གྱི་ཡོད་རེད་ཟེར་པ་ཡིན་ན་ད་ལྟ་གྲོས་ཚོགས་ལ་པེ་ཤག་བཀའ་འཁྲོལ་ཞུ་མི་དགོས་པ་བཟོས་པ་ཡིན་ན་དེ་ནི་ཁོ་རང་ག་རེ་བྱེད་བཞིན་འདུག་གྲོས་ཚོགས་མེད་པ་ཡིན་ན་བཀའ་ཤག་གི་བེད་སྤྱོད་གཏོང་ཆོག་གི་རེད་ཟེར་ནས་ཁོ་རང་དངོས་སུ་སྐད་བཤད་འདུག་བཀའ་ཤག་མེད་པ་ཡིན་ན་བཀའ་སྤྱི་གཉིས་ཆ་མེད་པ་ཡིན་ན་དེ་ད་ལྟ་དེ། བཀའ་དྲུང་ལས་ཁུངས་སྣེ་ཁྲིད་ནས་འགྲོ་ཡ་རེད་ཟེར་གི་འདུག་མདོར་བསྡུས་སྤྱི་འཐུས་མེད་པ་ཡིན་ན། སྤྱི་འཐུས་རྒྱུན་ལས་ཡོད་མ་རེད། སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་གཉིས་ཆ་མེད་པ་ཡིན་ན་དེ་ནས་པེ་ཤག་ཁོ་རང་ག་རེ་བྱེད་བཞིན་རེད་འདུག་ཁོ་རང་སྒེར་གཅོད་ག་རེ་བྱེད་བཞིན་རེད་འདུག་དེ་ནས་སྤྱི་འཐུས་མ་ཚོགས་པ་ཡིན་ན་ཁོ་རང་ལ་ཁེ་བཟང་གཅིག་ཚར་བ། ད་ལྟ་ཁོ་རང་དེ་འདྲ་ཅིག་ཅག་ཅག་རྒྱག་གི་འདུག་དཔེར་ན་དངོས་གྲུབ་རྡོ་རྗེ་གྲོས་ཚོགས་མ་བཏང་པ་ཡིན་ན་དེ་ནས་གཞན་པ་ཅིག་ཁྱེར་ནས་ཡོང་ན་འགྲིག་གི་ཡོད་རེད་བ། བཀའ་བློན་ལ། ཅག་ཅག་ཅིག་ནི་ཁེ་ཡོང་ཁ་ནས་ཡོད་མ་རེད། ད་མ་འོངས་པ་ཁོ་རང་ལ་དབང་ཆ་ཡོད་པ་ཡིན་ན། བརྒྱ་ཆ་100གི་གྲོས་ཚོགས་ཚོགས་གཅིག་མ་རེད་ད། གང་ཡིན་ཟེར་པ་ཡིན་ན་གྲོས་ཚོགས་ཀྱི་ཁོ་རང་ལ་སྔོན་རྩིས་ལོ་འཁོར་སྔོན་རྩིས་བཀའ་འཁྲོལ་སྤྲད་མ་དགོས་པ་ཡིན་ན། དེ་ནས་གྲོས་ཚོགས་དགོས་ཡ་ཡོད་མ་རེད་ད། དེ་ནས་མེད་པ་རིན་ཐང་མེད་པ་ཆགས་ས་རེད། དེ་ནས་ཁོ་རང་ག་རེ་བྱེད་ཤེས་རེད། དེ་ནས་དེ་འདྲ་ཡིན་པ་སོང་ཙང་སྒེར་གཅོད་པ་ཟེར་གྱི་ཡོད་རེད་བ། དེ་གནད་འགག་མ་རེད་བས། དེ་ང་རང་ཧ་ཅང་གནད་འགག་ཆེན་པོ་ཞིག་རེད་བྱུང་རེད། ད་ནི་ངས་ག་རེ་དྲན་ཟེར་ན། སོང་ན་རྡོ་རྗེ་དེ་བསོད་རྡོར་ལགས་སོང་ན་ངས་དེ་བསོད་རྡོར་གི་དེ་བགྲོ་གླེང་གི་ཆ་ཤས་རུ་ལེན་ལེན་པ་ཡིན། བསོད་རྡོར་ལགས་སོང་ཡ། དེ་ནི་ད་དེ་རེད། ད་ལྟ་གཅིག་དེ་སྐུ་ངོ་སྤེན་པ་ཚེ་རིང་སླེབས་ནས་ང་ཚོའི་མི་མང་ཚང་མས་ཤེས་དགོས་ཡ་གཅིག་དེ་དེ་རེད། ད་ད་ལྟ་དཔལ་འབྱོར་ཁོ་རང་ཚོ་གི་བཤད་ཡས་དེ་སྐུ་ངོ་སྤེན་པ་ཚེ་རིང་གིས་མི་མང་ལ་དཔལ་འབྱོར་ཡོད་པའི་གི་དཔལ་འབྱོར་ཡོད། མེ་ཌམ་ཐར་ལམ་སྒྲོལ་མ་ཡིན་ནའི་དཔལ་འབྱོར་ཞེ་པོ་ཅིག་ཡོད་ཟེར་ནས་བཤད་ཡོད་རེད། ཕྱོགས་གཞན་གཅིག་ནས་ག་རེ་བཤད་དགོས་རེད་ཟེར་ན་ཨ་རི་གི་རྒྱབ་སྐྱོར་དེ་མེད་པ་དང་གོ་སྐབས་དེ་ཟིན་བྱས་ནས་ཨ་ནི་ཁོ་རང་ཚོ་གི་ཤོག་ཁག་ཡར་ལ་འཕེལ་རྒྱས་བཏང་གི་འདུག་བ། དེ་མི་མང་གིས་ངེས་པར་དུ་ཤེས་པ་བྱེད་དགོས་གལ་ཆེན་པོ་ཞེ་པོ་རེད། དེ་ནི་གཅིག་དེ་ང་ཚོས་གནས་ཚུལ་སྤེན་པ་ཚེ་རིང་ལ་གསར་གཏོད་ཁ་ཤས་ཅིག་བྱུང་ཡོད་པ་རེད་ཟེར་ཏེ་ཁྱོན་ཡོངས་ནས་བཤད་པ་ཡིན་ན་གསར་ཁང་སྒོ་རྒྱག་ཡ་ཡིན་ནའི་རེད། ད་དེ་ཚོ་ཚང་མ་འབྲེལ་བ་ཆགས་ཀྱི་ཡོད་ར། འབྲེལ་བ་ཆགས་དགོས་པའི་རྒྱུ་མཚན་དེ་ག་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་གྲོས་ཚོགས་ར་བ་ལ། ད་ལྟ་སྐད་ཆ་རྒྱུ་མཚན་ཆེ་ཤོས་གཅིག་བཤད་སོང་། ག་རེ་བཤད་ཟེར་ན། ང་ཚོ་ད་ལྟ་ཨ་རི་གི་སྲིད་ཇུས་འགྱུར་བ་ཕྱིན་པ་རེད། འཛམ་གླིང་ཁྱོན་ཡོངས་ཀྱི་འགྱུར་བ་ཕྱིན་པ་རེད། འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་འགྱུར་བ་ཕྱིན་པ་རེད་ཟེར་བཤད་སོང་། འཛམ་གླིང་ཁྱོན་ཡོངས་དང་ང་ཚོ་འབྲེལ་བ་ཅི་ཡང་ཡོད་མ་རེད། འབྲེལ་བ་མེད་པ་དེ་ད་ད་ལྟ་ཨ་རི་གི་ཕ་གིའི་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཕར་ལ་ཨ་རི་ལ་བཅར་རྒྱུ་ཕར་བཞག་ནས་ཕ་གིའི་ནང་ལོགས་ལ་མི་ངོ་ཤེས་པ་མི་འདུག་འདི་ག་རེ་བྱས་ལབ་ན་ཁོ་རང་ཚོ་ཤོག་ཁག་བྲིས་བྱས་ནས་ད་ལྟ་ཨ་རི་གི་ཤོག་ཁག་གཅིག་གི་སྒང་ལ་རྒྱབ་སྐྱོར་བྱས་ཤོག་ཁག་གཅིག་རྦད་དེ་འདི་བྱས་ནས་ཨ་རི་ནང་ལོགས་ལ་ང་ཚོ་བོད་པའི་གི་རྐང་པ་བཙུགས་མུ་མཐུད་བཟོས་བཞག་ནས་རྡོག་རྡོག་དེ་ཁོ་རང་ཚོ་གི་ཤོག་ཁག་ད་དེ་ཡིན་དུས་དཔེ་ཆ་བཞག་ན་ད་ད་ལྟ་སྲིད་ཇུས་འགྱུར་བ་ཕྱིན་པ་རེད་ཟེར་ཁོ་རང་གིས་བཤད་པ་འདི་ལ་རྒྱུ་མཚན་ཅི་ཡོད་མ་རེད། ག་རེ་ཟེར་ན་ཨ་རི་གི་སྲིད་འཛིན་འདི་སྔོན་མ་བློ་བཟང་སེང་གེ་སྐབས་བློ་བཟང་སེང་གེ་ཤར་རྒྱག་ཨ་རིར་ཕྱིན་པ་རེད། ཁོ་རང་གི་འོས་དང་དེ་འདྲའི་བསམ་བློ་མེད། ཁོ་རང་ཡིན་ན་འོས་ཀྱི་བསམ་བློ་བཏང་ནས་ཕ་གིར་འགྲོ་ས་ཡོད་མེད་ལ་བལྟ་གི་མི་འདུག་ཨ། ད་ཐེ་ཝན་གྱི་ལྟ་ནས་ཐེ་ཝན་ད་ལྟ་དཔལ་འབྱོར་ཡོང་བཞག་ར། ཕར་ཡག་པོ་འགྲོ་ས་མི་འདུག་ལབ་གི་འདུག་ཨ་རིའི་སྲིད་གཞུང་གསར་བ་ལ་ཁོ་རང་ཚོས་འབྲེལ་བ་རྒྱག་ཐུབ་ཀྱི་མི་འདུག་མི་གསར་བ་རྐྱང་རྐྱང་སླེབས་བཞག་ཟེར་ནས་ཁ་སང་གྲོས་ཚོགས་ནང་ནས་ཁོ་དེ་འདྲ་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་ཁྲོམ་ཕུ་གཞུང་ལ་མི་གསར་བ་རྐྱང་རྐྱང་སླེབས་ཡོད་མ་རེད། ད་ད་ག་རྫུན་མ་ཞིག་ཡོད་རེད། མར་ཁོ་རུ་པི་ཡོ་ཡིན་པ་ཡིན་ནའང་མི་ངན་པ་རེད། ད་ག་ནང་དུ་པི་ཏར་ནེ་ཝ་རོ་ཡིན་པ་ཡིན་ནའང་མི་ངན་པ་རེད། ཁོ་རང་ཚོ་ད་ག་རྫུན་མ་ཞིག་ཨོ་མི་གསར་བ་རྐྱང་རྐྱང་རེད་བཞག་དེ་འདྲ་ཡིན་པ་སོང་ཙང་ང་ཚོ་ངོ་ཤེས་ཀྱི་མི་འདུག་ཟེར་གྱི་འདུག་རེ་བ་རྒྱག་གི་ཡོད་ན་རེད་བ། མི་གསར་བ་རྐྱང་རྐྱང་རེད། རྙིང་པ་རྐྱང་རྐྱང་ལ་ལྟ་ཡ་ཡོད་མ་རེད། སོ་སོའི་གི་ལག་པ་གཉིས་ཐལ་མོ་སྦྱར་ནས་ཕྱག་འཚལ་དགོས་ཐོག་ནས་བཙལ་ནས་རོགས་པ་བྱེད་རོགས་བྱེད་ལབ་དགོས་དོ། གསར་བ་རེད་རྙིང་པ་རེད་ལབ་ནས་དེ་འདྲའི་ཨེགས་ཀིའུ་སི་དེ་འདྲ་སྤྲད་ན་འགྲིག་མ་རེད། མི་རིགས་ལ་ཤ་ཞེན་ཡོད་ན་ཕྱག་འཚལ་དགོས་ཐོག་ནས་བཙལ་ནས་ཨ་རི་ལ་འགྲོ་དགོས་དོ། རེད་རེད་རེད། ད་དེ་སྤེན་པ་ཚེ་རིང་གིས་ཁོ་རང་གི་སྲིད་དབང་སྒེར་གཅོད་དེ་གལ་ཆེ་ཡིན་པའི་གི་ད་ང་ཚོས་རྒྱུ་མཚན་དུ་བྱེད་འོ་དེ་རེད། ད་ལྟ་མི་མང་གི་མདུན་ལ་ང་ཚོས་གནས་ཚུལ་འདི་ཚོ་སྤུངས་ཡོང་བའི་གི་རྒྱུ་མཚན་གཅིག་ཁོ་རང་གི་སྒེར་གཅོད་ཀྱི་སྲིད་དབང་སྒེར་གཅོད་བྱེད་གལ་ཆེན་པོ་བརྩིས་ནས་མི་མང་སྣང་མེད་བཏང་བཞག་དགོས་རེད། ད་ལྟ་དེ་མི་མང་དཔལ་འབྱོར་མེད་པ་དཔལ་འབྱོར་གྱི་རྒྱབ་རྟེན་མེད་པ་ཡིན་ན་ཚོགས་པ་སྒྲིག་འཛུགས་སྐྱིད་སྡུག་ཐ་ན་ཁྱིམ་ཚང་གཅིག་ཡིན་ནའི་དཔལ་འབྱོར་གྱི་རྒྱབ་རྟེན་མེད་ན་གནས་ཐུབ་ཀྱི་ཡོད་མ་རེད། སྤོས་འགྲོ་དགོས་རེད། རེད་རེད། བསོད་ལགས་དེ་སྐུ་ཨ་ད་ང་ཚོ་ད་ལྟ་ཡང་བརྗོད་གཞི་ཁག་ཅིག་ལྷག་བཞག་དེ་ནས་སྐར་མ་20་མ་ཅིག་ལབ་ཆོག་ཅེས། 15་མ་ཅིག་མི་འདུག་དེ་ནས་ང་ཚོ་ད་ལྟ་དེ་གང་ཡིན་ཟེར་བ་ན་ད་ང་ཚོ་བརྗོད་གཞི་གཉིས་པའི་སྒང་ལ་འགྲོ་གི་ཡིན་རེད་བ། གང་ཡིན་ཟེར་བ་ན་བརྗོད་གཞི་གཞན་པ་སྒང་ལ་སྤེན་པ་ཚེ་རིང་གིས་སྐད་ཆ་འདི་འདྲ་བཤད་ཀྱི་འདུག་རེད་བ། ད་སྤེན་པ་ཚེ་རིང་རྣམ་པ་དང་པོ། ཨ་མདོ་ཚོས་དགོངས་པ་བཞེས་དགོས་ཡ་རེད་ད་ཟེར་ནས་དེ་ངས་ཞུ་གི་ཡོད། དེ་ནང་བཞིན་གྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དེ་ནས་མ་ལུང་འདྲེན་གནང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཁོང་ལུང་འདྲེན་གནང་། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་བོད་ཀྱི་གནས་སྟངས་ཁག་ཁག་རེད། དེའི་རྗེས་ལ་མ་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་བྱུང་འདུག་བདུན་པའི་སྐབས་ལ་ག་རེ་བྱུང་འདུག་བརྒྱད་པའི་སྐབས་ལ་ག་རེ་བྱུང་འདུག་དེ་ནས་མ་ལོ་རྒྱུས་ཅིག་གཟིགས་པ་ཡིན་ན་དེ་ཚོ་མཁྱེན་གྱི་རེད་བ། ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ངོས་འཛིན་བྱེད་སྟངས་གཅིག་རེད། ཡང་རྒྱལ་སྤྱི་གི་ལྟ་སྟངས་ཡོད་རེད། རྒྱ་ནག་གི་འགྲེལ་བཤད་བྱེད་སྟངས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ལ་བལྟས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ལོ་རྒྱུས་མ་ཤེས་པའི་གི་རྒྱུ་མཚན་ག་རེ་ཟེར་མ་ཤེས་ནས་བཤད་དགོས་ཡ་གི་གནས་སྟངས་ཀྱི་རྒྱུ་མཚན་གྱི་ཐོག་ནས་ཞུ་གི་མེད། དེ་ཚོ་ཡག་ དེ་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། ཨ་མདོ་དང་ཁམས་པ་གཉིས་ཀ་ལ་དབུས་གཙང་ནང་བཞིན་དུ་བྱས་ནས་གི་ཐོབ་ཐང་ཡོད་མ་རེད། ཨ་མདོ་དང་ཁམས་པ་གཉིས་ཀ་ལ་དབུས་གཙང་ནང་བཞིན་དུ་བྱས་ནས་གི་རང་བཙན་རྩོད་ཀྱི་ཐོབ་ཐང་ཡོད་མ་རེད། ལོ་རྒྱུས་ཀྱི་གནས་བབ་ལ་ལྟ་ནས་གི་སྐད་ཆ་བཤད་དགོས་རེད་ཟེར་ནས་གི་རྡོག་རྡོག་ཁོ་རང་གི་རྒྱ་ནག་གི་ལོ་རྒྱུས་ཀྱི་སྐད་ཆ་བཤད་སྟངས་བྱས་ནས་གི་བཤད་ནས་ཡོང་གི་འདུག་བ། ཞུ་ཆེ་ནས་གི་དབུས་གཙང་མི་མང་ལ་སྤྲེལ་ལད་འཁྲབ་ནས་གི་ཁོ་རང་ལ་ཏན་ཏན་གི་འོས་ཤོག་རག་ཆེད་དེ་ཅི་རེད། ཕྱོགས་གཉིས་པ་དེ་ཁོ་རང་གི་རྒྱ་ནག་ལ་སྤྲེལ་ལད་འཁྲབ་ནས་གི་དེ་འདྲ་སྐད་ཆ་བཤད་ཀྱི་ཡོད་པ་དང་གཅིག་ན་རྒྱ་ནག་གི་ཁོ་རང་ལ་གཅིག་བལྟས་པ་ཡིན་ན་ཨ་མདོ་དང་དབུས་གཙང་དགོངས་དག་ཨ་མདོ་དང་ཁམས་པ་གཉིས་ཀ་མ་རྒྱ་ནག་ལ་སྤྲད་ཡ་དང་། ཉི་མ་དེ་ཕར་སྤྲོད་ཚུར་ལེན་ཟེར་གྱི་བ། དེ་ནས་མངའ་རིས་རྒྱ་གར་ལ་སྤྲེལ་ལད་འཁྲབ་ཡ་སྤྲད་ཡ་གྱི་བ། དེ་འདྲ་གི་འཆར་གཞི་འདྲ་བོ་སྒྲིག་དགོས་ས་རེད། གང་ཡིན་ཟེར་བ་ཡིན་ན་ག་དུས་ཡིན་པ་ཡིན་ནའང་ཨ་མདོ་དང་ཁམས་པ་དེ་ཚོ་ལ་དབུས་གཙང་ནང་བཞིན་དུ་བྱས་ནས་གི་ཐོབ་ཐང་ཡོད་མ་རེད་ཟེར་ཡ་དང་། དེ་ནས་མངའ་རིས་ཡིན་པ་ཡིན་ནའང་བོད་པ་དག་མ་ཅིག་མ་རེད་ཟེར་ནས་གི་ཁོ་རང་གི་ཉི་མ་སྐད་ཆ་ཞིག་ཡོད་རེད་པ། ཁོ་རང་ལ་བོད་པ་ཟེར་བ་ཡིན་ན་ཐ་དད་པ་ཡིན་ན་དབུས་གཙང་གཉིས་ཀ་མ་བྱས་གཞན་པ་དེ་བོད་པ་དག་མ་ཅིག་ཁོ་བརྩི་གི་མི་འདུག་ཁོ་ཙམ་མ་ཟད་སྤེན་པ་ཚེ་རིང་ཁོ་རང་གཅིག་པུ་མ་རེད་ད། སྐུ་སྒེར་དྲུང་ཆེ་རེད། ག་རེ་དེ་བློ་བཟང་སྦྱིན་པ་ཡིན་པ་ཡིན་ནའང་། ཨ་མདོ་ཡིན་པ་ཡིན་ན་ཉི་མ་ད་ལོ་མང་པོ་རེད་ལ་བོད་སིལ་བུ་ཐོར་ལས་བཞུགས་ལ་ད་རྡོག་རྡོག་སོག་པོ་དང་རྒྱ་འདྲ་བོ་ཆགས་སོང་རེད་ཟེར། ཡིན་པ་ཡིན་ནའང་སྐུ་མདུན་ཨ་མདོ་ལ་འཁྲུངས་པ་གི་རྒྱུ་མཚན་ལ་བརྟེན་ནས་ཉེར་ལེན་ལ་བརྟེན་ནས་ཨ་མདོ་གཞི་ནས་བོད་པ་ཡ་ཆགས་ཆོག་རེད་ཟེར། དཀོན་མཆོག་དེ་འདྲ་གི་ད་སྤྲོ་ཐང་སྐད་ཆ་བཤད་དེ་འདྲ་བྱས་པ་ཡིན་ན་དེ་ནས་རྒྱ་ནག་གི་དེ་འདྲ་དྲིལ་བསྒྲགས་སྤེལ་གྱི་ཡོད་མ་རེད། ད་རྒྱ་ནག་ལས་ཀྱང་ལྷག་གི་དྲིལ་བསྒྲགས་སྤེལ་གྱི་འདུག་བ། དེ་འདྲ་བྱས་པ་ཡིན་ན་དེ་ནས་ང་ཚོ་བོད་པ་གི་རྩ་དོན་ལ་གནོད་ཀྱི་ཡོད་པ་ཙམ་ཞིག་མ་ཟད་ཨ་མདོ་དང་ཁམས་པ་དེ་ཚོ་ལ་དབྱེ་འབྱེད་བྱ་གི་འདུག་དབྱེ་འབྱེད་དངོས་གནས་དྲང་གནས་ཀྱི་ཌི་སི་ཀི་རི་མི་ནེ་ཤན་ཟེར་ཡ་དེ་བྱེད་གི་འདུག་དེ་འདྲ་བྱས་པ་ཡིན་ན་སྐུ་མདུན་གྱིས་ང་ཚོ་བོད་པ་ཚང་མ་འོ་ཐོབ་ཐང་འདྲ་མཉམ་ཡིན། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། བོད་པ་ཚང་མ་འོ་ད་བོད་པ་གི་ད་རྒྱལ་ཞེན་ཅན་ལྷག་བསམ་ཅན་བོད་པ་གི་བསམ་བློ་བ་རྩོམ་པ་པོ་བོད་མི་རིགས་ལ་རྒྱ་གི་ལྟ་བ་ཡོད་མཁན་ཚང་མ་ང་ཚོ་བོད་པ་ཚང་མ་གཅིག་པ་ཡིན་བསམ་ཡ་དེ་འདྲ་གི་བསམ་བློ་ཅིག་ཡོད་རེད་པ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལ་དེ་ལྟ་བ་དེ་མི་འདུག་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་ལ་ཡང་དེ་ལྟ་བ་དེ་མི་འདུག་སྐུ་བལྟམས་པ་རེད། ད་ང་རང་སྒེར་གྱི་བསམ་ཚུལ་དུ་བྱས་པ་ཡིན་ན་ནི་རྒྱལ་བ་རིན་པོ་ཆེ་མདོ་སྨད་ལ་སྐུ་བལྟམས་པ་དེ་མདོ་སྨད་དེ་ད་སྔར་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་སྐུ་དུས་ནས་ང་རང་ཚོ་བོད་ཆོལ་ཁ་གསུམ་ཚང་མ་ལ་གཅིག་གྱུར་རེད་བྱས་འདུག་ཟེར་བ་དེ་ཡིན་ནའི་བར་ལམ་དེ་བོད་སིལ་བུའི་གི་ལོ་410་བྱས་འདི་རྫོགས་པའི་རྗེས་ལ་ཨ་ནི་དཔལ་ལྡན་ས་སྐྱ་པས་བོད་ཀྱི་ཆབ་སྲིད་ཐུགས་འགན་བཞེས། དེ་ནས་འབྲི་གུང་དང་རིན་སྤུངས་པ་འདི་ཁ་ཐུག་འདུ་བ་བྱས་ནས་བཟུང་ནས་གང་ལྟར་མདོ་སྨད་དེ་ཐོག་མ་སོག་པོའི་འོག་ལ་ཤོར། དེ་ནས་མན་ཇུ་གི་འོག་ལ་ཤོར། དེ་ནས་གོ་མིན་ཏང་འོག་ལ་ཤོར། མཐའ་མ་རྒྱ་མི་དམར་པོའི་འོག་ལ་ཤོར་ནས་ལོ་ཕལ་ཆེར་300 400་བར་ཞིག་འདུག་བྱས་ནས་གང་ལྟར་བོད་སྤྱིའི་གི་ང་ཚོའི་སྒྲིག་འཛུགས་འཛིན་སྐྱོང་འོག་ནས་ཕར་ཁ་ཤོར་ནས་འདུག་བྱས་བསྡད་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་མི་སྒེར་སྐུ་བལྟམས་པ་དེ་གི་ཐུགས་རྗེ་བཀའ་དྲིན་གྱིས་བྱས་ནས་གང་ལྟར་ང་ཚོ་བོད་སྤྱིའི་གི་སྒྲིག་འཛུགས་ཟེར་ནས་མི་འདུག་དེ་ལ་ཡར་ཁ་ཕྱོགས་ནས་གང་ལྟར་ཡར་སླེབས་ཐུབ་པ་དེ་ད་ག་རང་ནས་སྐུ་བལྟམས་པའི་སྐབས་ནས་ད་འདུག་བྱས་ནས་རླབས་ཆེན་བྱས་ནས་གང་ལྟར་ཕན་ཐོགས་ཆེན་པོ་ཅིག་དེ་འདྲ་ཞིག་བྱུང་ཡོད་རེད། དེ་ནས། བྱས་ཙང་དོན་དག་དེ་རེད་འདུག་ད་ཨ་མདོ་བོད་པ་བཙན་པོ་སྐབས་དུ་བ་ཡིན་པ་ཡིན་ན་བོད་པ་དེ་ཨ་མདོ་དེ་ད་བོད་པ་ད་ལྟ་ཆགས་ཡོད་རེད། ཡིན་པ་ཡིན་ན་བོད་པ་སིལ་བུ་ཐོར་ལས་གཞུག་ལ་དེ་ནས་ཨ་མདོ་དེ་སོག་པོ་གི་ཆ་ཤས་ཆགས་ཡོད་རེད། དེ་ནས་མན་ཇུ་གི་ཆགས་ཡོད་རེད། རིམ་པ་བཞིན་དུ་རྒྱ་ནག་དམར་པོ་ལ་ཆགས་ཡོད་རེད། འོ་ལ། ད་རྒྱ་ནག་ལ་ཆགས་ཡོད་རེད། རྒྱ་ནག་འོག་ལ་ཆགས་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ན་སྐུ་མདུན་དུ་བ་ལ་འཁྲུངས་པ་གི་ཉེར་ལེན་ལ་བརྟེན་ནས་ཀྱི་དེ་ནས་གཞི་ནས་བོད་པ་ལ་ཤོར་རྒྱུ་ཟེར། བོད་པ་ལ་ཁ་ཤོར་རྒྱུ་ཟེར་དོ། དཔེ་དེ་ཨ་མདོ་བོད་པ་མ་ཡིན་པ་དཔེ་དེ་སྒྲུབ་ཚར་བཞག་བོད་པ་གཙང་མ་ཅིག་མ་ཡིན་པ། འདི་ངོ་ལ་དགོངས་ག་རེ་འདུག་ད་དོ་དོ་སུས་གསུང་གི་ཡིན་པ། སུ་ལ་ཡིན་པས་ཉུང་ཉུང་ཅིག་ཡིན་ད་མང་པོ་མ་སོང་མ་ཅིག་ང་ཚོ་སྐར་མ་15་བ་ཡིན་འདུག་སྐར་མ་5། འདི་གི་སྒང་ལ་ཡ་ད་ངས་ཏོག་ཙམ་བསམ་འཆར་སྤུངས་ཡིན་ན་སྤྱིར་བཏང་ས་ལ་བོད་ཀྱི་དཔེ་མི་སྲིད་ཀྱི་ལོ་རྒྱུས་ལ་ད་བཤད་སྟངས་འདྲ་མི་འདྲ་ཡོད་རེད་བ། བོད་དུས་འགྱུར་སྐབས་ལ་བྱུང་ཡོད་རེད། བོད་ད་འདི་དུས་མ་འགྱུར་སྒང་ལ་ཡང་དེ་འདྲ་བྱུང་ཡོད་རེད། དེ་ནས་བོད་དེ་སྔོན་མ་ནས་དཔེ་མི་སྲིད་ཀྱི་སྟོབས་འབྱོར་ཆེན་པོ་རེད་འདུག་བ། སྟོབས་ཤུགས་ཆེན་པོ་རེད་འདུག་བ། རྒྱ་ནག་ག་རུ་དབང་སྒྱུར་བྱས་ཤག་ས་སྐྱ་ག་ཚད་སོག་པོ་སྔོན་མ་དབང་སྒྱུར་བྱེད་ཐུབ་འདུག་བ། ག་ཨ་ནི་ད་ནང་བཞིན་གྱི་ དེ་ནས་མར་ཡོང་བྱས་ནས་ད་ཅི་ས་ཨབ་གྷ་ནི་སི་ཐན་ཕྱོགས་དེ་ནས་མར་ག་རུ་བོད་པའི་གི་དབང་སྒྱུར་མང་པོ་ཅིག་འདུག་ཨ་སྔོན་མ། ཡིན་རྒྱུ་དེ་མདོ་དབུས་ཁམས་གསུམ་དེ་ཡོངས་སུ་རྫོགས་པ་དེ་སོ་སོ་གི་རྒྱལ་ཁབ་དེ་སྤུས་དག་པོ་ཞེ་པོ་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་ད་དུས་འགྱུར་དེ་ཚོ་ཡོང་གི་ཡོད་རེད། ཡར་སེང་མར་སེང་ཡར་སེང་མར་སེང་བྱས་ནས་འགྲོ་ནས་ཡོང་གི་ཡོད་རེད་དེ། ཡིན་ནའི་ད་ད་ལྟའི་ཆ་ལ་ཨ་ནི་ད་ངས་གོང་དུ་ཞུས་པ་ནང་བཞིན་རེད་བ། རྒྱལ་བ་བདུན་གྱི་བདག་པོ་དེ་ཨ་ནི་ང་ཚོའི་བོད་གངས་ཅན་པ་རྩམ་ཟན་ཡོངས་སུ་རྫོགས་པ་དེ་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་བོད་རིགས་སྤུན་ཟླ་འདི་ཨ་ནི་ང་ཚོའི་གི་ག་རེ་ཟེར་དགོས་རེད། ཨ་ནི་ཞིང་ཁམས་འདི་སྤྱན་རས་གཟིགས་ཞིང་ཁམས་ཡིན་ཟེར་དུས་ག་ན་སྤྱན་རས་གཟིགས་ཐམས་ཅད་མཁྱེན་པ་ཡིན་ཟེར་དུས་ག་ན་ག་པར་འཁྲུངས་དགོས་ཀྱི་འདུག་ག་རེ་གནང་དགོས་ཀྱི་འདུག་ཨ་ནི་ང་ཚོའི་གི་ས་ཆ་གི་བདག་དབང་འདི་ག་པར་ཡོད་མེད་འདི་ཡོངས་སུ་རྫོགས་པ་འདི་མཚམས་མཚམས་ཨ་ནི་དེ་འདྲའི་གི་བྱས་ནས་ཡང་ཕན་ཐོགས་ཡོང་གི་ཡོད་རེད་བ། ད་ལྟའི་ཆ་ལ་ཁོ་རང་ཚོའི་བཀའ་མོལ་གནང་སྟངས་དེ་ཚོ་དཔེ་མི་སྲིད་མཚམས་མཚམས་ཅིག་ལ་ཡ་དངོས་གནས་དྲང་གནས་བྱས་ན་ཅིག་རྒྱ་མི་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱལ་ཁབ་གཞན་མའི་གི་མི་དེ་ཚོ་ཡིན་ན་བསམ་རྒྱུ་ལ་མེད་མཁན་དེ་འདྲ་ང་རང་ཚོ་བཤད་འགྲོ་བསྡད་པ་ཡིན་ན། དུས་རྒྱུན་ད་ཡོང་གི་ཡོད་རེད་ཟེར་ཡོང་དེ་ཚོ་བཤད་བསྡད་པ་ཡིན་ན་ང་ཚོ་ལ་ཕན་པ་ལ་ཨ་ནི་གནོད་ཡ་མང་བྱས་ད་ཨ་ནི་མི་མང་ནང་ལ་ཡང་གོ་རྟོགས་ཁྱད་མཚར་དེ་ནས་འཕེལ་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་ད་ལྟའི་ཆར་ཆ་ད་འཛམ་བོད་རིགས་སྤུན་ཟླ་ཡོངས་རྫོགས་པ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ། ཨ་ནི་མི་རིགས་འདི་གི་ཆེད་དུ་ཚང་མ་དཀའ་ལས་རྒྱག་དགོས་རེད་ཟེར་རྒྱལ་བ་ཡིད་བཞིན་ནོར་བུ་ད་དཔེ་ཧྲ་ཐག་ཐག་ཅིག་བཟོས་ནས་བཞག་བཞག་ཡོད་རེད་བ། ད་འདི་མེད་པ་བཟོ་ཡ་གི་ལམ་ཁ་འདྲ་ཅིག་མང་པོ་ཅིག་ཨ་ནི་འཆར་གཞི་བཏིང་བྱས་ནས་ཅིག་ནང་ཁོངས་ལ་ཨ་ནི་མཛད་དཀའ་བཟོས་བསྡད་པ་ཡིན་ན་ཡག་པོ་མ་རེད་བསམ་དེ་ངས་དྲན་གྱི་འདུག་ད་དེ་ལོ་རྒྱུས་ནང་ལ་ད་དེ་ཚོ་ཉེན་ཁ་ཚ་པོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་གང་ལའང་ཚང་མས་རྡོག་རྩ་སྒྲིལ་དགོས་ཡ་ཅིག་དང་བཀའ་མོལ་ག་རེ་གནང་བ་ཡིན་ནའང་དེ་མི་རིགས་རྒྱལ་ཁབ་ཆེད་དུ་དཀའ་ལས་རྒྱག་པ་དཔེ་གལ་ཆེན་པོ་རེད། ལོ་རྒྱུས་དེ་ལོ་རྒྱུས་རེད་དེ་ཁོ་རང་རྒྱག་རོགས་གསུང་གི་འདུག་བ། ད་ལྟའི་ཆ་ལ་ང་ཚང་མ་ག་རྡོག་རྩ་སྒྲིལ། ཨ་ནི་སྤྱི་འཐུས་ལྷན་ཁང་གཏན་ལ་ཕབ་པའི་གི་ཨ་ནི་ཁྲིམས་དེ་ང་ཚོ་ཡག་པོ་སྲུང་། ཨ་ནི་ང་ཚང་མ་རྡོག་རྩ་སྒྲིལ་བྱས་ན་དེ་འདི་ལྷག་ང་ཚོ་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཟེར་ན་དེ་རེད། རྒྱལ་བའི་གསུང་གི་གསུང་ཚབ་ཟེར་ན་དེ་རེད། སྐུ་ཡི་སྐུ་ཚབ་ཐུགས་ཀྱི་ཐུགས་ཚབ་ཚང་མ་དེ་ནང་ལ་ཆགས་བསྡད་ཡོད་རེད། ད་སྤྱི་འཐུས་ནང་ལ་འོ་དེ་ཧ་གོ་དགོས་རེད། ལགས་སོ། དེ་རིང་འདི་བསོད་ནམས་ལགས་སྐུ་མཁྱེན་ཉུང་ཉུང་ཞིག་གསུངས་དང་། ང་ཚོ་ཆུ་ཚོད་མི་འདུག་ད། ད་དེ་རེད། སྐར་མ་90་ཙམ་ཕར་འགྲོ་གི་འདུག་ངས་དམིགས་བསལ་གྱི་ད་ལྟའི་ཁྱོད་གསུང་ཡ་མེད་ན་ཁྱོད་ཡོད་མ་རེད། ཡིན་གཅིག་མིན་གསུང་ཡ་ཡོད་མ་རེད། གསུང་ཡ་མེད་ན་ཡིན་གཅིག་མིན་འོས་ཚིག་རྒྱག་དགོས་ཡོད་མ་རེད། ཁྱོད་དཔེ་ག་ལ་འགྲོ་བཞག་དེའི་རྒྱབ་ལོགས་ལ་འགྲོ་བཞག་ན་འགྲིག་གི་འདུག་རེད། དེ་གཞན་པ་གསུང་ཡ་མེད་པ་ཡིན་ན་དེ་ནི་ང་ཚོ། ང་བཤད་ཡིན། ང་བཤད་ཡིན། འདི་འདྲ་བྱས་པ་ཡིན་ན། སོང་དོ་ལ། ང་སོ་ན་མ་ནི་ཐང་། ང་ཞུ་ཡས་དེ་ག་རེ་ཡིན་ཟེར་ན་རོ། ད་པད་མ་ཚེ་རིང་གིས་བོད་པའི་གི་བཙན་བྱོལ་ལ་ཡོད་པའི་གི་བུད་མེད་རྣམ་པ་ལ་ཅིག་དབྱེ་བ་ཕྱེ་ཡ་དེ་ཁོ་རང་གི་སྲིད་བྱུས་དེ་རེད་ར། ཆབ་སྲིད་ཐོག་ནས་divide and rule policy ལབ་ཀྱི་ཡོད་ར། འདི་གི་ཐོག་ནས་བོད་པ་ནང་ཁུལ་ལ། ཡ། divide and rule policy ལ་མི་མང་གི་ནང་ཁུལ་ལ་ཕར་ཚུར་དཀྲུག་ཤིང་བརྒྱབ་ནས་ཨ་ནི་མཐུན་སྒྲིལ་མེད་པ་བཟོས་ན་ཨ་ནི་ཁོ་རང་གི་ག་བ་ལ་ཡིན་ནའི་འཇུ་ཡས་དེ་ལས་སླ་པོ་འདྲ་བོ་ཅིག་ར། དེ་ཡི་རྒྱལ་ཁབ་འཛམ་གླིང་གི་ཧི་སི་ཊོ་རི་ནང་འགྲོ་སྟངས་འདྲ་བོ་ཅིག་ཆགས་ནས་བསྡད། ད་ཁྱོད་ཀྱིས་ཁ་པར་ག་རེ་འདུག་ཟེར་ན་ར། ཁོ་རང་ཨ་མདོ་གི་ཐོག་ནས་ཅིག་སྔོན་མ་སྤྱི་འཐུས་བྱས་ནས་བསྡད་པ་རེད། ཁོ་ཨ་མདོ་རང་ཅོ་བསྟན་འཛིན་དེ། ད་ད་ལྟ་སྐད་ཆ་བཤད་སྟངས། ཨ་མདོ་ཨ་མདོ་དེ་ཚོ་ཨ་མདོ་གཙང་མ་ཅིག་མ་རེད་ཁོ་རང་། ཨོ། ཁོ་རང་ལ་ས་ད་ག་རེ་ཡིན་ནའི་མིན་ནའི་ཁོ་དང་ཨ་མདོ་གི་ཁོ། ཁོ་རང་ཨ་མ་གི་གཙང་པ་རེད། ཁོ་རང་བསམ་བློ་ཚང་མ་ལ་གཙང་པ་རེད། གཤིས་ཀ་གཤིས་ཀ་རང་ཆགས་དེ་ཁོ་རང་། རེད། ཡིན་ན་ཡང་ཁོ་སྔོན་མ་ཨ་མདོ་གི་སྤྱི་འཐུས་འདྲ་བོ་ཅིག་བྱས་ནས་བསྡད་ཡོད་མ་རེད། རེད་རེད་རེད། དེ་ཡིན་དུས་སོ་སོ་ལ་ཁེ་ཕན་ག་བ་ཡིན་ནའི་ད་དེ་བྱེད་དགོས་རེད། ད་ཁོ་གཉིས་དེ་སྡུག་ཅག་སྡུག་རོ། མི་ཁ་ཤས་ལ་རོ་བ་སྒྲུང་མང་ང་མང་ང་ལྟ་ན་སྡུག་རོ་སྡུག་རོ་འགྲོ་མཁན་དེ་ད་མི་ལུས་ཐོབ་ནི་ཕངས་ང་ལ་བསམ་ཡས་དེ་འདྲ་རེད་ཤག་ཁོ་འདྲ་བོ་བྱས་ན་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡས་དེ་ཁོ་རང་དྲན་པ་བརྗེད་རྒྱུ་དེ་ག་རེ། ཁོ་རང་རྐུབ་བཀྱག་སྒང་ལ་སླེབས་ཡས་དེ་ཨ་མདོ་གི་འོས་ཐོབ་མཁན་དེ་ཚོ་ཡང་ཡོད་རེད་པ། ད་ཁོས་ཀྱིས་ཧ་ལམ་མ་ས་ཁོ་རང་ཡར་སྐྱེ་མཁན་ཚང་མ་དབུས་གཙང་ཏིང་ཏིང་དེ་ཚོ་གཅིག་པོ་རེད་ཏོག་ཏོག་བྱས་ནས་ཨ་མདོ་དང་ཁམས་པ་ལ་དབྱེ་བ་ཕྱེ་ནས་ཧམ་པ་ཚ་ཤོས་དེ་ད་ལྟ་ཨ་དེ་ཐོབ་ལ་ཨ་མདོ་ལ་ནི་ཨ་དེ་བརླག་སོང་ལབ་ཤག་ད་མདོ་དེ་ག་བ་འགྲོ་རེད་ལབ་དེ་དྲི་བ་དེ་ར། ད་དེ་རྙེད་གོ་མ་ཤི། ཁོ་དཔེ་སྐྱག་རྫུན་ཚ་བོ་འདུག་ཨ། དེ་དཔེ་སྡུག་ཅག་འདུག་ད་ཁོ་དང་འདྲ་བའི་གི་ཁོ་རང་གི་བསྐོས་བཞག་པའི་གི་ཨ་ནི་མེ་ཌམ་ངང་ལག་དེ་རེད་པ། གང་དུ་ཁོ་རང་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བ་ན་ན་སྐོར་ལ་སྐད་ཆ་བཤད་ནས་བལྟས་པ་རེད། ད་ད་ལྟའི་གི་དུས་ཚོད་དེ་ལ་དངོས་གནས་ཀྱི་བོད་མི་མང་གི་ཞབས་འདྲེན་རེད་བསམ་གྱི་འདུག་ང་རང་ཚོ་གི་ཤེས་རིག་བཀའ་བློན་ལབ་དུས་ཤེས་རིག་ལབ་དུས་དཔེ་གལ་ཆེན་པོ་རེད་བ། ད་མི་མང་གི་ཀླད་པ་དེ་ཡག་པོ་ཡོད་པ་ཡིན་ན་འཇོན་ཐང་ཡོང་གི་རེད་བ། ད་ཤེས་རིག་བཀའ་བློན་གཅིག་གི་སྤྱོད་པ་བྱེད་སྟངས་ལ་བལྟ་བ་ཡིན་ན་རེད་བ། དཔེ་ཐབས་སྐྱོ་བོ་མཐོང་སོང་། སྒྲུང་བཤད་མཁན་ནང་བཞིན་གྱི་དེའི་སྒང་ལ་གྲོས་ཚོགས་ནང་ལོགས་ལ་གད་མོ་ཤོར་ནས་བསྡད་མཁན་དེ་ཚོ་འདུག་ཨ། དངོས་གནས་བྱས་ན་ཚང་མས་ཀྱི་ལངས་ནས་མགོ་སྐོར་ལ་ནི་པི་བཏང་དགོས་སྐོར། རྒྱུ་མཚན་ག་རེ་ཡིན་ཟེར་ན། ཤེས་རིག་བཀའ་བློན་གྱི་མིང་ཐོག་ནས་ད་ལྟ་མོ་ལ་མིང་གསར་པ་ཅིག་རག་འདུག་ཨ། མེ་ཌམ་ཇི་ལེ་བི་ལབ་མཁན་ཅིག་འདུག་ཨ། འོ་འདི་གིས་བོད་པའི་གི་ང་རང་ཚོའི་གི་རིག་གཞུང་ལ་མཐོང་ཆུང་བཏང་གི་འདུག་ཞུ་ཡ་ཡིན་ར། སྐད་ཡིག་ལ་མཐོང་ཆུང་བཏང་། ད་སྐད་ཡིག་མཉམ་དུ་ང་ཚོ་བྲིས་ཡས་དེ་ཚུད་དགོས་ར། ད་ད་ལྟ་བོད་པའི་གི་སི་ཀི་རིབ་ནང་ལོགས་ན་ཆ་རེ་ག་རེ་ཅིག་ལ་དེ་ཤེས་ཀྱི་མེད་ལབ་ནས་ད་ཇི་ལེ་བི་འདྲ་བོ་འདུག་ད་དེ་ཆོས་ཡིན་པས་ལབ་ན་ད་དེ་ག་རེ་ལབ་དགོས། ད་སྨྱོན་པའི་སྐད་ཆ་མེད་ན་ག་རེ། ད་བོད་པའི་གི་ཡི་གེ་དེ་ཚོ་ཟ་ནས་མེད་པ་བཟོས་ཡིན་པས་ལབ་དགོས་རེད། ང་གོ་བ་ལེན་པའི་ལེན་ཡ་འདི་འདྲ་མ་འདྲ་ལེན་དགོས་ཤོག་འདུག་བ། བོད་ཀྱི་ཐུན་མོང་མ་ཡིན་པའི་གི་རིག་གཞུང་ག་འདྲ་སི་ཀི་རིབ་ར་དེ་ནི་བསམ་པ་ལ་ནས་ཅི་ནི་བྱུང་བའི་གི་དེ་ལ་མཐོང་ཆུང་བཏང་གི་འདུག་ཞུ་ཡིན། ཤེས་རིག་བཀའ་བློན་ཅིག་གིས་དངོས་གནས་བྱས་ན་བོད་པའི་གི་སི་ཀི་རིབ་དེ་བོད་པའི་གི་སྐད་ཡིག་དེ་ག་ཚོད་ཡག་པོ་ཡོད་པའི་གི་ཐོག་ནས་འཛམ་གླིང་ལ་དྲིལ་བསྒྲགས་བྱེད་དགོས་ཀྱི་རེད། འདིའི་ཚབ་ལ་ད་ད་ལྟ་འདི་ལྟ་མཁན་ག་ཚོད་མང་པོ་ཡོད་རེད་སློབ་ཕྲུག་ད་དེ་ཚོ་ཚང་མ་ལ་བོད་པའི་གི་ཡི་གེ་དེར་མཐོང་ཆུང་དང་ནི་ཧ་ལམ་མ་ས་ཆོ་ཡོད་མ་རེད། ཟ་ཡ་འཐུང་ཡ་དང་གཅིག་པ་འདྲ་བོ་ཅིག་བརྩི་དགོས་རེད་ལབ་ནི་དཔེ་ཐབས་སྐྱོ་བྱུང་སོང་ལབ་ཡིན། དེ་འདྲའི་གི་སྐྱེ་དམན་དེ་འདྲའི་བཀའ་ཤག་ནང་ལ་གནས་སྐབས་ཀྱི་བོད་མི་མང་གི་ལས་ཀ་ནི་དཔེ་ཐབས་སྐྱོ་གི་ལས་ཀ་ཅིག་རེད་ཞུ་ཡིན། ལགས་ལགས་སོ། དེ་ནས་འདི་ད་མང་པོ་ཞིག་ཅིག་ལོ་རྒྱུས་ཧ་གོ་ཡོད་ས་མ་རེད། ལོ་རྒྱུས་སྒང་ནས་ཀ་ཀ་སོག་པོ་འོག་ལ་འགྲོ་མཁན་དེ་ཨ་མདོ་གཅིག་པོ་མ་རེད་ད། སོག་པོ་འོག་ལ་འགྲོ་མཁན་དེ་ཁམས་པ་དང་ཨ་མདོ་གཉིས་ཀ་གཅིག་པོ་མ་རེད། གཉིས་ཀ་ཡོད། ཡོན་རྒྱལ་རབས་འོག་ལ་གཉིས་ཀ་མ་རེད། བོད་པ་ཚང་མ་འགྲོ་ཡོད་རེད། དབུས་པ་ཡོད། དབུས་པ་ཡོད། ད་བོད་པ་ཚང་མ་འགྲོ་ཡོད། ཚང་མ་འགྲོ་ཡོད། ཚང་མ་འགྲོ་ཡོད། བོད་ཆོལ་ཁ་གསུམ་ཆ་དེ་སོག་པོ་གི་འཇང་གི་དབང་སྒྱུར་བྱས་ནས་གི་གཞུག་ལ་བོད་ཆོལ་ཁ་གསུམ་ཆ་དེ་ས་པཎ་ཀུན་དགའ་རྒྱལ་མཚན་ལ་སོག་པོ་གི་དབང་ཡང་ཕུལ་ཡོད་རེད། ས་ཡ་ཀུན་དགའ་རྒྱལ་མཚན། ད་ལྟ་བ་ན་བོད་པ་ཆོལ་ཁ་གསུམ་ཆ་ལ་རང་དབང་སྤྲད་ཡོད་རེད། དེ་གཞུག་ལ་ཨ་མདོ་དེ་ཚོ་ག་རེ་རེད། དེ་མན་ཇུའི་འོག་ལ་འགྲོ་ཡོད་ཟེར། མན་ཇུ་གི་འོག་ལ་ཨ་མདོ་ཚང་མ་འོ་མཐའ་གཅིག་ཏུ་ག་འགྲོ་ཡོད་མ་རེད། དཔེར་ན་ཨ་མདོ་ནང་དུ་གི་མན་ཇུ་དང་ཨ་མདོ་ནང་དུ་ཁམས་པ་ནང་དུ་གི་མན་ཇུའི་འོག་ལ་བརྒྱ་ཆ་100་གི་མ་འགྲོ་བ་མང་པོ་ཡོད་རེད། ཁྲལ་མ་རྒྱག་མཁན་གི་སོ་སོ་གི་ས་གནས་སོ་སོ་གི་རང་ག་རང་ད་རང་མགོ་རང་ཐོན་འདྲ་བོ་བྱས་ནས་ས་གནས་སོ་སོ་གི་ས་གནས་ལ་དཔོན་པོ་རེ་རེ་ཡོད་རེད། དཔོན་པོ་ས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 ོ་གི་དབང་སྒྱུར་བྱས་ནས་འགྲོ་གི་ཡོད་རེད་མ་གཞི། མན་ཇུ་གི་དབང་སྒྱུར་བྱས་ཡོད་རེད་ཟེར་འདྲ་བོ་དང་། དེ་འདྲའི་ལྷག་པར་དུ་དེ་གཞུག་ལ་གོ་མིན་ཏང་དབང་སྒྱུར་བྱས་ཡོད་རེད་ཟེར་འདྲ་བོ་དང་། དེ་གཞུག་ལ་ད་མ་ཧྥང་མཚོ་སྔོན་ཕྱོགས་དེ་བ་ལ་ད་ད་ལྟ་དེ་མ་ཧྥང་ཟེར་དེ་དབང་སྒྱུར་བྱས་ཡོད་རེད། ད་སྐུ་མདུན་གྱི་ཕ་ཡུལ་དེ་བ་ལ། ཡིན་པ་ཡིན་ནའང་དེ་ཚོའི་དབང་སྒྱུར་བྱས་པ་དེ་ག་དུས་བྱས་ཡོད་རེད་ཟེར་བ་ན་སྤྱི་ལོ་1920་ནང་ལ་རེད་ད། སྤྱི་ལོ་1900་གཞུག་ལ་གཞུག་ལ་རེད། ལྷ་ས་50་དང་པོ་ལོ་ཤོར་བ། 50་ཐམ་པ་དང་51་ལོ་ཤོར་སོང་། 59། 59་མ་རེད། 59་ལོ། 52། 52། 52་འགོ་ཚུགས། 51་གྲོས་མཐུན་དོན་ཚན་17་བཞག་པ། གྲོས་མཐུན་དོན་ཚན་17་བཞག་པ་སྐབས་སུ་དེ་བ་ཡིན་ན་ང་ཚོ། གྲོས་མཐུན་དོན་ཚན་17་བཞག་པ་སྐབས་དེ་བ་ལ་ཡིན་པ་ཡིན་ན། ད་ལོ་རྒྱུས་ཀྱི་ནང་ལ་མ་དགོས་པ་ཞིག་རེད་བ། སྤྱི་ཡོངས་ཆ་ནས་བཤད་ན་དེ་འདྲ་ཅིག་རེད། རེད་རེད། ངས་གང་ཡིན་ཟེར་བ་ན་ལོ་རྒྱུས་མང་པོ་ཞིག་ཅིག་ལ་ན་མཐུན་འགྲོ་རེད་བ། ཡིན་པ་ཡིན་ན་རྡོག་རྡོག་འདྲ་བོ་དེ་ཚོ་རྡོག་རྡོག་འདྲ་བོ་ལབ་པ་ཡིན་ན། ཨ་མདོ་དང་ཁམས་པ་གཉིས་ཀ་རྒྱ་ནག་འོག་ཏུ་ཤོར་ཡོང་བ་ཡིན་ན་ཡང་། ག་འདྲ་ཅིག་ཤོར་ཡོང་བ་རེད་ཟེར་བ་ན། ལྷ་ས་གི་ངོ་དེ་བ་ལ་ལོ་ཧ་ལས་རང་ན་ལོ་50 60། ད་ས་ཁུལ་ཁག་ཅིག་རྒྱ་གཉིས་ཀ་དེ་འདྲ་ཤོར་ཡོད་རེད་བ། རྒྱ་འགྲོ་ཡིན་པ་ཡིན་ན་ས་ཁུལ་ཆུང་ཆུང་རེད། མ་སྤྱི་ཡོངས་ཀྱི་ཨ་མདོ་དེ་ཚོ་ཡིན་པ་ཡིན་ན། དཔེར་ན་ང་ཚོ་ཕ་ཡུལ་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་མ་ཡོང་བར་དུ་50་ཐམ་པ་བར་དུ། 50་ཐམ་པ། 49་འཇུ་50་ཐམ་པ་བར་དུ་རྒྱ་ནག་འོག་ལ་འགྲོ་ཡོད་མ་རེད། དཔེར་ན། དེ་འདྲ་གི་གནས་ཚུལ་ཡོང་གི་ཡོད་རེད། ཡིན་པ་ཡིན་ན་འོ་ད་བསམ་བློ་ནི་ཀི་ཀོ་བོད་པ་ཚང་མ་རྒྱ་མིའི་དབང་སྒྱུར་བྱས་པ་དེ་འདྲ་གི་བསམ་བློ་གཏོང་གི་འདུག་དེ་ཚོ་དྲང་པོ་རྩ་བ་ཡིན་ནི་མ་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གི་ད་དེ་འདྲ་ཡིན་གི་བསྒྲུབས་ནས་སོ་སོ་གི་ཆབ་སྲིད་ཀྱི་དགོངས་པ་ཆེད་དུ་ལོ་རྒྱུས་རྫུན་མ་བཟོས་ནས་སྒྲུང་བསྒྲུབས་ནས་རྒྱ་ནག་སྐད་ཆ་ག་རེ་བཤད་པ་དེ་ལ་གཞི་བཅོལ་ནས་ཡོང་གི་འདུག་གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་གི་ལོ་རྒྱུས་དེ་འདྲ་སྐད་ཆ་བཤད་པ་ཡིན་ན། ཁོ་རང་ལ་འོས་ཤོག་ཕན་གི་ཡོད་རེད། རྡོག་རྡོག་དབུས་གཙང་དེ་ཚོ་དགའ་གི་ཡོད་རེད། དབུས་གཙང་ཆོས་འཛིན་པ་དང་དབུས་གཙང་ནང་ལོགས་ཀྱི་ཡོད་འཛིན་ཡོད་ཅེས་བྱས་དེ་ཚོ་ལ་དགའ། དེ་དང་ད་དེ་ལ་ཐག་གི་ཡོད་རེད། དེ་ནས་གཉིས་པ་དེ་དབུ་མའི་ལམ་ཟེར་ཡ་དེ་ལ་ཕན་གི་ཡོད་རེད། གང་ཡིན་ཟེར་བ་ན་ཨ་མདོ་དང་ཁམས་པ་དེ་ཚོ་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་མ་རེད་ཟེར་ཡ་ཅིག་རང་བཙན་རྩོད་ཡ་ཐོབ་ཐང་དེ་རྒྱལ་སྤྱི་གི་རང་ཐག་རང་གཅོད་འོག་ནས་ཡོད་རེད། སྤེན་པ་ཚེ་རིང་གི་རང་བཙན་རྩོད་ཡ་གི་ཐོབ་ཐང་ཡོད་དང་མེད་ཟེར་ཡ་དེ་སྤྱིར་བཏང་ལོ་50 60་དང་ལོ་100 200་ལ་གཞི་བཅོལ་ཡ་མ་རེད་བ། མི་རིགས་གཅིག་གི་རང་ཐག་རང་གཅོད་ཟེར་ཡ་དེ་ལོ་200 300། ལོ་500་གི་རྗེས་ནས་ཁོ་རང་བཙན་ཐོབ་མཁན་ཡོད་གི་ཡོད་རེད། ལོ་1000་གི་རྗེས་ནས་ཁོ་རང་བཙན་ཐོབ་མཁན་ཡོད་གི་ཡོད་རེད། སོ་སོ་གི་རང་བཙན་རྩོད་ཡ་དེ་སོ་སོ་ལ་ནུས་པ་ཡོད་མ་ཡོད་དང་སོ་སོ་གི་ལ་འདོད་པ་ཡོད་མ་ཡོད་དེ་ལ་རག་ལས་ཡོད། འོ་དེ་འདྲ་ཅིག་རེད་ཤག་ད་དགོངས་དག་ངས་དེའི་སྒང་ལ་ཅི་ཏག་ཏག་སྐད་ཆ་བཤད་ཡ་འདོད་པ་མེད། ཡིན་པ་ཡིན་ན་ད་ད་བཤད་ནས་མ་ཤེས་པ་ཡིན་ན་སྤེན་པ་ཚེ་རིང་སྐད་ཆ་བཤད་ཡ་དེ་བདེན་པ་ཆགས་ཉེན་ཁ་འདུག་དེ་འདྲ་ཡིན་པ་སོང་ཙང་། དགོངས་དག་འདི་སྐོར་ལ་ཏིས་ཏིས་ལ་སྐད་ཆ་བཤད་མང་དྲགས་སོང་། དེ་གི་དགོངས་དག་བཞག་གི་ཡོད། དེ་ནས་ད་ང་ཚོ་ཕལ་ཆེར་ལ་སི་ཊི་བ་ལ་ འདི་འདྲ་བྱས་པ་ཡིན་ན་ཨ་ནི་ཚོགས་པ་སྐྱིད་སྡུག་གི་མིང་སྒང་ལ་འགྱུར་འགྲོ་ས་རེད་ཟེར་གསུངས་འདུག་ཚོགས་པ་སྐྱིད་སྡུག་གི་མིང་སྒང་ལ་འགྱུར་མ་འགྱུར་དེ་ང་རང་ཚོ་དེ་དང་པོ་ཨ་ལས་འགྱུར་ཐུབ་མ་ཐུབ་ལབ་དེ་གནས་སྟངས་ཁ་ཁ་རེད། དང་པོ་ང་རང་ཚོ་དེ་ཚགས་ཚུད་པོ་ཡོང་གི་འདུག་མི་འདུག་དེ་རེད་བ། ང་རང་ཚོ་སྤྱི་འཐུས་ཚགས་ཚུད་པོ། འཛིན་སྐྱོང་ཚགས་ཚུད་པོ། ཁྲིམས་ལུགས་དབང་འཛིན་ཚགས་ཚུད་པོ། ཀ་བ་གསུམ་དེ་ཚགས་ཚུད་པོ་ཡོད་ན། ད་ལྟ་སྐད་ཆ་འདི་ཚོ་ཡོང་དགོས་ཡ་ཡོད་མ་རེད། ཁོ་སྒྲིག་གཞི་ནང་ལ་བཀོད་པ་ཙམ་ཅིག་རེད་མ་གཏོགས་ཅིག་དེ་འདྲ་ཡོང་ཡ་གི་རེ་བ་ཡང་རྒྱག་གི་མེད། ཡིན་ནའི་མི་སྲིད་པ་མ་རེད། དེ་ཡིན་པས་སོང་ཙང་ང་ཚོ་ད་ལྟ་ནས་གྲ་སྒྲིག་བྱེད་དགོས། ཆོལ་ཁ་གཅིག་གཉིས་དང་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་ང་ཚོ་བོད་ ལགས་སོ། ཨ་ནི་ད་ལྟ་ང་ཚོ་དེ་གས་ངས་ཏོག་ཙམ་ཅིག་བཤད་བཞག་ན་བསམ་སོང་། ད་ད་ལྟ་ང་རང་ཚོ་སྲིད་སྐྱོང་གི་གནས་ཚུལ་ཁ་ཤས་ཅིག་ངས་རོབ་ཙམ་ཅིག་བཤད་ན་བསམ་སོང་། ཨ་ནི་འདི་ད་ད་ལྟ་ང་ཚོ་འདི་ཟེར་གྱི་ཡོད་རེད་བ། ད་སྐུ་ངོ་སྤེན་པ་ཚེ་རིང་གི་ལས་འགན་གཙོ་བོ་དེ་གོ་གི་འདུག་གས། གོ་གི་འདུག་གོ་གི་འདུག་བསོད་ནམས་ལགས། གོ་གི་འདུག་བཤད་བཤད་ད། ལགས་སོ། ལས་འགན་གཙོ་བོ་དེ་ག་རེ་བྱས་ཡོད་རེད་ཟེར་ན། ད་ལྟ་སྒོ་བརྒྱབ་པ་རེད། ད་སྒོ་ཚང་མ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཡིན་ནའི་རེད། ཨ་ནི་ད་ཨ་རིའི་རླུང་འཕྲིན་ལས་ཁུངས་དང་ཨེ་ཤ་ཡ་རླུང་འཕྲིན་ལས་ཁུངས་དང་ཚང་མ་སྒོ་བརྒྱབ་ཚར་སོང་ང་། ད་ཁོ་རང་གི་གསར་གཏོད་ག་རེ་བྱས་བཞག་རེད་ཟེར་ང་ཚོས་ལྟ་དགོས་ཡ་གཅིག་ཆགས་འདུག་གསར་གཏོད་དེ་ག་དེ་ལ་བཤད་པ་ཡིན་ན་ད་མི་མང་དུམ་བུ་གཉིས་བཏང་བཞག་རེད་ཁོ་རང་། ཁོ་རང་སྐབས། ད་འདི་ཁ་གསལ་པོ་ཞེ་པོ་རེད། གྲོས་ཚོགས་ར་བ་ནང་ཡིན་ནའི་རེད། ད་ད་ལྟ་ཁྱོན་ཡོངས་ལ་དུམ་བུ་གཉིས་བཏང་ཡོད་རེད། ད་ཁོ་རང་གིས་གཅིག་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཁོ་རང་གི་དུས་ཚོད་ལ་གཅིག་སྒྲིལ་ཟེར་དེ་ད་ཤུགས་ཆེ་ཤོས་ཅིག་བཤད་ཀྱི་ཡོད་རེད། ནུས་པ་མཉམ་སྤུངས་ཟེར་ཅིག་གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཟེར་དེ་ང་རང་ཚོ་གི་ཚིག་དེ་གཉིས་ཁོ་རང་ངོས་འཛིན་བྱས་པ་ཡིན་ན། གཅིག་སྒྲིལ་དང་ནུས་པ་མཉམ་སྤུངས་ཟེར་དེ་འབྲས་བུ་གཅིག་རེད་བ། འབྲས་བུ་དེ་རྒྱུ་ག་ནས་ཡོང་དགོས་པ་རེད་ཟེར་ན། འདྲ་མཉམ་གྱི་རྒྱུ་གཅིག་ལ་ཚང་མ་འདྲ་མཉམ་གྱི་ཐོག་ནས་ང་ཚོ་བསམ་བློ་གཅིག་དང་ཀུན་སློང་གཅིག་ཨ་ནི་དེའི་ག་དེ་ཆེ་ཞིང་ལྡན་པའི་གི་སྒྲིག་གཞི་ཅིག་ཡོད་པ་ཡིན་ན། ཨ་ནི་གཅིག་སྒྲིལ་གྱི་རྣམ་པ་ཟེར་ན་ནུས་པ་མཉམ་སྤུངས་ཟེར་ན་ཁོ་འབྲས་བུ་སོང་ཙང་ཡོད་ཡོད་རེད་བ། ང་ཚོས་རྒྱུ་དེ་ཁོ་རང་རྩ་བ་ཉིད་ནས་བཏང་གི་ཡོད་རེད། ང་ཟེར་དེ་ཤུགས་ཆེན་པོ་དང་ཨ་ནི་ངའི་རྒྱབ་སྐྱོར། ཨ་ནི་སྐུ་ངོ་ད་ལྟ་སྐུ་ངོ་སྲིད་སྐྱོང་འགྲོ་ཅིག་ཡིན་པ་ཡིན་ན་སོ་སོའི་རྒྱབ་སྐྱོར་ལ་ནུས་པ་སྤུངས་ཀྱི་འདུག་ཨ། ད་ད་ལྟ་བཤད་པ་ནང་བཞིན་རེད། ད་ལྟ་དངོས་གནས་དྲང་གནས་ཀྱི་ད་ལྟ་ཞྭ་ར་མི་མང་ལབ་གི་འདུག་རྣམ་པ་ཚོ། ཞྭ་ར་མི་མང་དེ་གའི་གི་འགོ་ཁྲིད་མཁན་ཁོ་རང་ལྐོག་ཟ་རུལ་སུངས་དང་ཨ་ནི་ལོ་རྒྱུས་གཙང་མ་མེད་པ་རྐྱང་རྐྱང་རེད་འདུག་ད་ལྟ་བར་དུ། ཨ་ནི་དེ་ཚོ་ཡིན་དུས་ལ་མི་མང་མཉམ་ཞུགས་བྱེད་མཁན་དེ་ཚོས་དཔེ་དགོངས་པ་བཞེས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་དཔེར་ན་གཞི་རིམ་མི་མང་གི་ལས་འགུལ་སྤེལ་མཁན་ནང་ལོགས་ལ་ཆ་བཞག་པ་ཡིན་ན། དེའི་གོང་མ་དེ་ལ་རྒྱལ་ཐང་བླ་མ་དེ་ཚོ་ཤོད་དགུ་བཅུ་གསུམ་གི་ཨ་ནི་བུད་མེད་ཚོགས་པའི་གི་ད་ལྟ་ཚོགས་གཙོ་དེ་ཚོ་གདན་འདྲེན་ཞུས་འདྲ་མ་འདྲ་བྱེད་ཀྱི་འདུག་ཨ། དེ་ཚོ་ཁྱོན་ཡོངས་རྒྱབ་རྟེན་བཙལ། རྒྱབ་རྟེན་ཚོགས་པའི་གི་མིང་ འོག་གི་ཡོད་རེད། དེ་འདྲས་སོང་ཙང་ང་བསམ་བློ་ད་ལྟ་སྤེན་པ་ཚེ་རིང་སྐབས་ལ་གཅིག་སྒྲིལ་དང་ད་ལྟ་སྒོ་བརྒྱབ་པ་དང་ད་ནི་གྲོས་ཆོད་འདྲ་མ་འདྲ་འཁྱེར་ཡས། ཨ་ནི་གྲོས་ཚོགས་ལ་ཆེ་མཐོང་མེད་པའི་གི་ལན་འདྲ་མ་འདྲ་རྒྱག་ཡས་འདི་ཚོ་ཚང་མ་མི་མང་ལ་གོ་བརྡ་གཞན་པ་སྤྲད་ཀྱི་འདུག་ཨ་ནི་མི་མང་ནང་ནས་ད་ངེས་པར་དུ་གཟབ་གཟབ་བྱེད་དགོས་ཡས་དེ་གལ་ཆེན་པོ་རེད་བསམ། དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་གི་མ་བགྲོ་གླེང་གནང་གི་གནང་གི་གནང་དང་བརྗོད་གཞི། ཨོ་ལགས་སོ། ཐུགས་རྗེ་ཆེ། ད་སྐར་མ་90་འདྲ་བོ་སུ་འགྲོ་གི་འདུག་ད་ང་ཚོ་ཕལ་ཆེར་དེ་འདྲ་ཅིག་མཚམས་བཞག་ན་ཡག་ས་མ་རེད། སྐད་ཆ་བཤད་པ་ཡིན་ན་ཕལ་ཆེར་ཀོ་ཡིན་སི་པ་ན་ཕལ་ཆེར་རྫོགས་ཡ་ཡོད་ས་མ་རེད། ཡིན་པ་ཡིན་ན་ད་ལགས་སོ་ལ་དེ་བཏང་བ་ནི། ཨ་མདོ་གི་སྤྱི་འཐུས་ཆོས་གྲགས་རྒྱ་མཚོ་གིས་སྡིགས་ར་གཏོང་གི་འདུག་ཅེས་དང་། ད། འདི་འདྲ་ཅིག་ཡོང་སྲིད་ཀྱི་མ་རེད་ད་ཟེར་ནས་ཁས་ལེན་བྱེད་ཀྱི་ཡོད་ན་ངས་འདི་དགག་པ་རྒྱག་འདི་ལོ་རྒྱུས་ནང་ལ་བསྡད་ཀྱི་ད། སུས་དེ་འདྲ་འགན་འཁྱེར་ཐུབ་ཡོད། ང་ཚོ་ཉམས་མྱོང་མ་བསགས་མ་རེད་བ། འདི་གི་ཆ་ལ་སྐབས་16་པའི་སྤྱི་འཐུས་རྒྱུན་ལས་མེད་ནས་ཚོགས་གཙོ་དང་རྒྱུན་ལས་མང་པོ་དགོངས་པ་ཞུས་ནས་འགྲོ་རེད་བ། ཟླ་བ་བཞི་ཙམ་སྤྱི་འཐུས་མེད་ནས་ང་ཚོ་བསྡད་རེད་བ། ང་ཚོ་ཉམས་མྱོང་བསགས་ཚར་རེད་བ། ཡོང་མ་སྲིད་པ་ཟེར་མ་རེད། མ་འོངས་པ་ན་ཡོང་སྲིད་ཀྱི་རེད། འདི་ཅིག་ཕྱོགས་བྱེ་བྲག་པ་ཅིག་དང་དེ་འདྲ་ཅིག་འབྲེལ་བ་ཆགས་ཀྱི་ཡོད། བྱས་ཙང་སྤྱི་འཐུས་སྐུ་སྡིགས་ར་གཏོང་དགོས་ཡ་ཧ་གོ་སོང་། གོ་ཡོད་མ་རེད། གོ་སོང་། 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 ཧ་གོ་ཡོད་མ་རེད། ག་རེ་ལབ། གྲོས་འཆར་དེ་འགྲོ་དགོས་རེད། གྲོས་འཆར་དེ་འགྲོ་དགོས་རེད་ད། ག་རེ། ད་ལྟ་ཁོ་གོ་ཡིན་ན་བཀའ་དྲིན་ཅན་མེད་པ་ཆགས་ཡོད་མ་རེད་ཟེར་ནས་ག་ཡོད་མ་རེད་ཟེར་ནས་གྲོས་འཆར་འགྲོ་དགོས་རེད། དེ་བཀའ་དྲིན་ཅན་མེད་པ་ཆགས་ཀྱི་རེད་ཟེར་ནས་ཁོ་རང་སྐད་ཆ་བཤད་ཀྱི་འདུག་བ། དེ་གི་དེ་ཁྲིམས་འཆར་དེ་བྱས་ཙང་གྲོས་འཆར་འགྲོ་ཡ་ཆེད་དུ་ཟེར་གི་གྲོས་འཆར་འགྲོ་ཡ་ཆེད་དུ་བསྡུ་ར་གཏོང་དགོས་འདུག་དེ་ག་རེ་རེད། ཁོང་ཚོ་ཧ་ལས་ཤེས་མ་རེད། བསྡུ་ར་གཏོང་ཡ་ཡོད་མ་རེད་བ། གྲོས་ཚོགས་ལོ་ལོ་གི་བསྡུ་ར་གཏོང་ལོ་རྒྱུས་སྒོ་ནས་ནག་པོ་ཆགས་གི་རེད། ལོ་རྒྱུས་སྒོ་ནས་ཁོ་རང་ནག་པོ་ཆགས་གི་འདུག་གང་ཡིན་ཟེར་པ་ཡིན་ན་ཁོ་རང་གི་གྲོས་ཚོགས་མེད་པ་གཏོང་གི་འདུག་གྲོས་ཚོགས་མེད་པ་བཏང་པ་ཡིན་ན་མང་གཙོ་མེད་པ་བཏང་ཚར་བ། གང་ཡིན་ཟེར་པ་ཡིན་ན་མི་མང་སྐུ་ཚབ་མེད་པ་བཏང་པ་ཡིན་ན་དེ་ནས་འཛིན་སྐྱོང་ག་རེ་བྱེད་ཤེས་རེད་བ། སྒེར་གཅོད་ག་རེ་བྱེད་ཤེས་རེད་བ། སྒེར་གཅོད་པ་ཚང་མ་གི་ཐེངས་དང་པོ་དམིགས་ཡུལ་དེ་ད་ལྟ་གྲོས་ཚོགས་མགོ་ནས་མེད་ཚར་བ། རྒྱ་ནག་ཡིན་ན་འདྲ་གི་འདུག་པུ་ཏིན་ཡིན་ན་འདྲ་གི་འདུག་འབར་མ་ཡིན་ན་འདྲ་གི་འདུག་འབར་མ། ཡོད་ཅེས་དང་གསུངས་ན་དགེ་བཤེས་ལགས། དེ་ནི་ད་ང་ཚོ་དེ་གསུངས་ན་དེ་ནི་ལགས་སོ་ལགས། ད་འདི་གང་དེ་ཅིག་ལགས་སོང་། ད་ལྟ་མི་ནི་སོ་ཊ་གི་ཅིག་བཤད་དེ་འདུག་བ། དེའི་སྐོར་ལ་ཡ། ཧེ་ལོ། གོ་གི་འདུག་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 གོ་སོང་སོང་། ད་ལྟ་མི་ནི་སོ་ཊ་གི་ཅིག་བཤད་དེ་གི་འདུག་བ། ག་རེ་ཟེར་ན་ཕ་གི་ལ་ཡ་བོད་པའི་གཞིས་ཆགས་ཚོས་བྱེད་ཀྱི་འདུག་བ། འོ་ད་འདི་ག་རེ་ཟེར་ན་ང་ཚོ་གཟབ་གཟབ་བྱེད་དགོས། དཔེ་མི་གཟབ་གཟབ་བྱེད་དགོས་རེད་ད། ག་རེ་ཟེར་ན། དེ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་རང་གི་མི་གི་ཐོག་ནས་བཟོ་དགོས་རེད་མ་གཏོགས། འདི་མ་ཡིན་པའི་ཚོགས་པ་དེ་འདྲ་གི་ནས་ཀམ་པ་ནི་འདྲ་བོ་དེ་འདྲ་བཙུགས་དེ་འདྲ་བྱེད་པ་ཡིན་ན་མ་འོངས་པ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་དེ། ག་རེ་ཟེར་ན་མཐའ་མ་དེ་རང་དབང་མེད་མཁན་ཆགས་འགྲོ་གི་རེད། ཨ་ནི་ཁོ་ཚོས་དབང་དུ་བྱེད་ཀྱི་རེད། ཨ་ནི་ས་ཆ་དེ་ཚོ་ཡོངས་སུ་རྫོགས་པ་ཁོ་ཚོས་ཀྱི་དེ་ནི་ཚོགས་པ་དེ་གི་མིང་ཐོག་འགྲོ་ཤག་གི་རེད། དེ་ནི་མར་ཁྲལ་རྒྱབ་དགོས་འདྲ་བོ་དང་གཅིག་མར་འདུལ་དགོས་གློག་རིན་ཆུ་རིན་ཟེར་ད་འདྲ་མི་འདྲ་འདུལ་ཆ་ཚང་ཁོ་ཚོའི་ལག་པ་ཤོར་འགྲོ་གི་རེད། ཨ་ནི་དཀའ་ངལ་ཆེན་པོ་གང་ལྷུང་འགྲོ་གི་རེད་དེ། དེ་ཚོ་གཟབ་གཟབ་མ་བྱས་པའི་ནང་ཚུལ་དེ་འདུག་བ། དེ་འདྲའི་ཀམ་པི་ལེག་དེ་འདྲ་བཙུགས་ཀྱི་འདུག་ཁ་ཤས་ཀྱིས་དཔེ་དེ་འདྲ་བཙུགས་སྙིང་རྗེ་བོ་དེ་འདྲ་བཟོ་གི་རེད། སྙིང་རྗེ་བོ་ཕར་ལྟ་དུས་སྙིང་རྗེ་བོ་དེ་འདྲ་བཟོ་ཡ་བྱེད་ཀྱི་རེད་ཁོ་ཚོ་དང་པོ། མཐའ་མ་དེ་ལ་ཨ་ནི་མར་ཐོན་ན་ཐོན་མ་ཤེས་ཡར་འཛུལ་ན་འཛུལ་མ་ཤེས་བཟོ་བཞག་གི་རེད་ད། ཨ་ནི་དངུལ་དེ་བོད་མི་ས་ཡ་དྲུག་གི་ད་ཁྲག་ས་རྣག་ས་བྱེད་བཞིན་པའི་དཔེ་ཆ་དེ་ཨ་ནི་དེ་འདྲ་བྱས་ལམ་ལོག་པ་བྱས་ལ་བེད་སྤྱོད་བཏང་ནས་ད་དུང་སྡུག་བསྔལ་མྱངས་བསྡད་ཀྱི་ཡིན་ན་ཨ་ནི་གནས་ཚུལ་ཁག་ཁག་རེད་ད། དེ་གཟབ་གཟབ་བྱེད་དགོས། ཨ་རི་ དེ་དང་འབྲེལ་བ་ཡོད་པའི་ཐོག་ནས་མི་ནི་སོ་ཊ་ལ་ང་ཚོ་ས་ཆ་ཉོ་ཡས་ཀྱི་དཔལ་འབྱོར་དགོས་འདུག་ལབ་ནས་ཕེ་རེ་རྒྱག་དགོས་རེད། ཅོ་པེ་ཚེ་གིས། ད་ཡང་ཨོ་སི་ཁྲེ་ལི་ཡ་ལ་ཁང་པ་ཡོད་པ་ས་ཆ་ཡོད་པ་དེ་ད་ཡང་བཙོང་གི་ཡིན་ལབ་གོ། ད་མི་གཅིག་གིས་ཨིན་ཀོང་གྲུ་ཨེན་སི་ལབ་ཀྱི་ར་ཨིན་སྐད་ནང་ལོགས་ལ་བཤད་པ་དང་ལག་ལེན་དེ་ཚོ་མཐུན་གྱི་མི་འདུག་ལབ་ཡ་དེ་ད་དེ། ད་མི་ཡིན་ཅེས་པ་ཆེན་མོ་བཤད་རྒྱུ་རྗེས་ལ་བཅོས་སོང་ད། དེ་འདྲ་ཡིན་ཙང་དུས་གང་ལ་ང་ཚོས་ད་མི་འབོར་མང་པོ་ལ་ལྟ་གི་ཡིན་ན་དངོས་གནས་བྱས་ན་ནིའུ་ཡོག་ནིའུ་ཇེར་སི་དེ་མི་འབོར་ཆེ་ཤོས་རེད་བ། ད་འདི་ཡིན་ཡོད་ཅེ་ན་དངོས་གནས་དྲང་གནས་ཁོ་རང་ཚོ་གི་རང་གི་ཁོ་རང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ཡོད་རེད། ཁོ་རང་ཚོ་རང་ལྟ་ནས་བོད་པའི་གཞིས་ཆགས་བཙུགས་ཐུབ་པ་ཡིན་ན་དེ་ལྟ་སྲོལ་ཅིག་ཡོད་རེད་ད། ཁོ་རང་ཚོ་དེབ་སྐྱེལ་བྱས་པའི་ཚོགས་པ་རེད་འདུག་སྤྱི་མཐུན་ཚོགས་པ་དེ་རེད། ད་མི་ནི་སོ་ཊ་དེ་འདྲ་མ་ཅིག་བྱས་ནས་བོད་པའི་པེ་ཤག་དེ་མ་ཡང་པེ་ཤག་ཉི་མ་ དགེ་བཤེས་ལགས་ཅིག་གོ་ནིའུ་ཡོག་ནི་གྲོང་ཁྱེར་རང་ལ་གཞིས་ཆགས་བཙུགས་དཔེ་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་ཁང་པ་ཅིག་ལ་ཌོ་ལར་ས་ཡ་ས་ཡ་ས་དགོས་ཡོད། ཁང་པ་གང་ཨ་པར་ཊི་མེན་ཊི་ལ་དཔེ་གོང་ཆེན་པོ་རེད། རེད། མེད་མེད་དེ་མེད། ནིའུ་ཡོག་ལ་ཡིན་གཅིག་མིན་ནིའུ་ཡོག་རང་བཙུགས་དགོས་མ་རེད། ནིའུ་ཡོག་རང་བཙུགས་དགོས་རྩ་བ་ཉིད་ཡོད་མ་རེད། ནིའུ་ཡོག་གི་མཐའ་དེ་ཡོད་ར། དེ་ཚོ་ཡག་པོ་བྱས་ར་དེ་ནས་རེད་རོ། ཨབ་སི་ཊེཊ་ནིའུ་ཡོག་ཨོ་ག་བ་ལྟ་ས་ཡོད། ས་ཆ་མང་པོ་ཡོད་རེད། ས་ཆ་སྤུས་དག་དེ་རང་ནིའུ་ཡོག་མངའ་སྡེ་ནང་ལ་ཡོང་གི་རེད། ནིའུ་ཡོག་མངའ་སྡེ་ནང་གི་དཔེ་མངའ་སྡེ་ནང་ལོགས་ཀྱི་ས་ཆ་དཔེ་ཡག་པོ་ཡོད་རེད། ཨོ་ཉོན་ཕ་ཟེར་དེ། ཧར་ཊི་ཝིག་ཀོ་ལེ་ཇི་ཡོད་ས་དེ་བ་ལ་དཔེ་ས་ཆ་སྙིང་རྗེ་བོ་དཔེ་ཆེ་བོ་ཡོད། ས་ཆ་སྙིང་རྗེ་བོ་ཡག་པོ་ཞིག་དེ་ནས་ནང་ལ་བོད་པ་རང་གི་ཡག་པོ་བཙུགས་བཞག་ན་ཨ་ནི་ལས་ཀ་བྱེད་ས་སོ་སོ་འགྲོ་ཤེས་གི་རེད། ག་བ་འགྲོ་ཤེས་གི་རེད་བ། ཨ་ནི་ཁང་གླ་སྤྲད་མི་དགོས་བ། ཨ་ནི་བོད་པ་ནང་ཕན་ཚུན་གྱི་ཨ་ནི་གནས་ཚུལ་ག་རེ་སྤེལ་གི་ཡིན་ན་སྤེལ་ཐུབ་ཡ། མ་འོངས་པ་འཆར་གཞི་ག་རེ་བྱས་ན་བུ་ཕྲུག་ཚོ་སློབ་སྦྱོང་ག་རེ་སྤྲད་ན་ནིའུ་ཡོག་ལ་སྤྲད་ཐུབ་ཡ་བྱེད་དགོས་དང་པོ་ཉིད་ལ། ཨ་ལས་ནི་མི་ག་རེ་དང་མི་ནི་སོ་ཊ་ཟེར་དུས་ཆུང་ཆུང་ར། རྒྱལ་ཁབ་ག་དེ་མངའ་སྡེ་ཆུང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 ་རེད། ཞེ་དྲག་ཞེ་དྲག་ཆེན་པོ་གང་ཡང་མ་རེད། ན་ཡིན་ན་ཡང་ཁོ་རང་ཚོའི་འདོད་པ་ཡོད་མ་རེད་ར་ལས་གི་འདུག་བ། ད་ལྟ་འདི་ བྱས་ཙང་ལ་ཡོད་བྱས་ཙང་། མི་ནི་སོ་ཊ་གི་མི་དེ་ཚོའི་འདོད་པ་ཡོད་དགོས་ས་རེད། འདོད་པ་ཡོད་ཀྱི་འདུག་ཟེར་བ་ཡིན་ན་ཡང་རྒྱུན་ལས་རྗེས་ཀྱི་གནས་ཚུལ་དེ་ཧ་གོ་མི་འདུག་རྒྱུན་ལས་རྗེས་ཀྱི་ད་ ཁོ་དེ་ངས་ལབ་ཀྱི་འདུག་ངས་པོ་ཏཱ་དེ་སྐད་ཆ་པོ་ཏཱ་ཉན་མཁན་ཚོ་ལ་པོ་ཏཱ་དེ་སྐད་ཆེན་པོ་ཆགས་ཡོད་ད། ལགས་སོ་ལགས་སོ་ལགས་སོ། ལས་གཞི་གལ་ཆེ་འདི་ལྟ་བུ་སྤྱི་མཐུན་ཚོགས་པའི་འོག་ཏུ་ཡོད་ཀྱང་རྒྱུན་ལས་མང་པོ་ཞིག་གིས་ཤེས་རྟོགས་མེད་པ་མ་ཟད། མ་འོངས་པར་ལས་གཞི་འདི་ཕྱི་གསལ་ནང་གསལ་དང་ཁ་གསལ་མེད་པའི་རྐྱེན་གྱིས་རྒྱུན་ལས་སུམ་ཆ་གཉིས་ཙམ་གྱིས་བློ་འཚབ་ཆེན་པོའི་ངང་། མ་འོངས་པར་སྤྱི་མཐུན་ཚོགས་པའི་འགན་འཁུར་དང་ལས་གཞི་མཇུག་སྐྱོང་ཐུབ་ཐབས་དཀའ་བས་དེ་ལས་དགོངས་འཇགས་ཡོང་བ་ཞུ་ཟེར་བྲིས་ཡོད་རེད། ཨ་ནི་རྒྱུན་ལས་ལས་ཐོག་ཁག་ཅིག་ད་རྒྱུན་ལས་ལས་ཐོག་བརྒྱད་ཀྱི་ཡིན་ཞེས་ནས་གསུངས་ཡོད་རེད། ཡིན་ནའི་འདི་ནང་ལོགས་ལ་རྩོད་པ་ཡོད་ས་རེད། བརྒྱད་དངོས་གནས་རེད་མ་རེད། འགའ་ཤས་ཀྱིས་ངས་ཧ་མ་གོ་བ་མིང་བཏང་བཞག་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲའི་འདུག་ད་དེ་ད་ག་རང་ད་ལྟ་ཚོགས་གཙོ་ལགས་ཀྱིས་དེ་སྤྱི་འཐུས་ཀྱི་གྲོས་འཆར་ཁ་ཚ་དེ་བསམ་འཆར་དེ་བཏོན་སོང་ཨ། དེ་སྤེན་པ་ཚེ་རིང་གིས་ད་ག་རང་ལབ་ཀྱི་འདུག་བ། ད་འདི་ཡོངས་སུ་རྫོགས་པ་སྡོམ་གཅིག་རྒྱག་འོང་ན། སྤེན་པ་ཚེ་རིང་གིས་སྐད་ཆ་ནང་གཅིག་བཏང་འོང་དུས་གང་རེད། གྲོས་ཚོགས་སྐད་ཆ་བཏང་དུས་གང་ད་གང་ཅི་མ་ཅི། མི་ནི་སོ་ཊ་འདི་གི་རྒྱུན་ལས་ཚོ་གི་རྩ་བ་ཉིད་ནས་ཧ་གོ་མ་གོ་འདུག་གོ་གི་མི་འདུག་བ། དེ་མ་གོ་གང་ལྟར་ཁོ་ཚོ་གི་རྒྱུན་ལས་བརྒྱད་ཀྱི་བདུན་བདུན་བརྒྱད་ཟེར་ཧ་གོ་ཡོད་མ་རེད། བརྒྱད་ཀྱི་ཉིས་བཏང་བཞག་བརྒྱད་ཀྱི་ཡི་གེ་བཏང་བཞག་དེ་ཚོ་ 3%་ཧ་གོ་ཡོད་མ་རེད་བ། དེ་ཚོ་བརྒྱད་ཀྱི་ཡི་གེ་བཏང་བཞག་ཡིན་པ་ཡིན་ནའང་དེ་ནང་ལོགས་ཀྱི་རྒྱུན་ལས་གཅིག་ལ་ཁོ་རང་ལ་སྐད་ཆ་མ་དྲིས་མཁན་གྱི་ཡི་གེ་བཏང་འདུག་ད་དེ་འདྲ་ཡིན་པ་ཡིན་ན་རྒྱུན་ལས་བདུན་གྱི་ཧ་གོ་གི་མི་འདུག་རྒྱུན་ལས་བདུན་ལ་མོས་མཐུན་མི་འདུག་དེ་ནང་གི་རྒྱུན་ལས་11་ཡོད་གི། རྒྱུན་ལས་11་ནང་ནས་ཀྱི་ཚོགས་གཙོ་དང་རྒྱུན་ལས་གསུམ་གྱིས་མོས་མཐུན་ཡོད་གི་ཡོད་རེད། གང་ཡིན་ཟེར་བ་ན་བོད་ཀྱི་གྲོང་རྡལ་བཙུགས་མཁན་གྱི་ད་ལྟ་དེ་ཚོགས་པ་དེའི་ཚོགས་མི་གི་ཡོད་རེད། བོད་ཀྱི་གྲོང་བྱས་ཙང་བོད་ཀྱི་གྲོང་རྡལ་བཙུགས་མཁན་གྱི་ཚོགས་པ་དང་ད་ལྟ་མི་ནི་སོ་ཊ་གི་བོད་རིགས་ཚོགས་པ་གཉིས་ཀ་ལོགས་ཀ་ལོགས་ཀ་རེད་འདྲ། ཡིན་པ་ཡིན་ནའང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་པེ་ཤ་ཡག་པོ་བཀར་ཐུབ་པ་ལ་ཡིན་པ་ཡིན་ན་མི་ནི་སོ་ཊ་གི་བོད་རིགས་ཚོགས་པ་གི་མིང་ཐོག་ནས་ཀྱི་ཡག་གི་ཡོད་རེད། མིང་གི་ཡག་གི་ཡོད་རེད། ཡིན་པ་ཡིན་ནའང་རྒྱུན་ལས་བདུན་བརྒྱད་ཅིག་གི་ཁོ་ཚོ་ལ་སྐད་ཆ་དྲིས་མ་སོང་ཟེར། ལས་གཞི་དཔེ་ཡག་པོ་ཡོད་རེད་ཟེར་ནས་ངོས་ལེན་བྱས་ཡོད་རེད་ད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་སྐད་ཆ་དྲིས་མ་སོང་ཟེར་གྱི་ཡོད་རེད་བ། སྐད་ཆ་མ་དྲིས་དགོས་རྒྱུ་མཚན་གང་ཡིན་ཟེར་བ་ན་ཁོ་རང་ཚོ་ལ་བགོ་བཤའ་རྒྱག་གི་ཡོད་མ་རེད། གང་ཡིན་ཟེར་བ་ན་ད་ལྟ་དེ་ TTP ཟེར་ཡ་དེ་ Tibetan Town Project Town Project རེད། Tibetan Town Project ཟེར་གྱི་ལབ་ར། ད་འདི་ག་རེ་ཟེར་ན། TTP ཨོ་འདི་ད་ Tibetan Town Project བཟོ་མཁན་དེ་ཁོ་རང་ཚོ་ཁ་ཁ་ཅིག་བྱས། མིང་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་མིང་དེ་འཁྱེར་ནས་ད་པེ་ཤག་དེ་ལེན་ཡ་ཆེད་དུ་འཆར་གཞི་བཏིང་དགོས་རེད། ད་འདི་ང་ཚོ་རྒྱུན་ལས་ཚོ་གིས་ཧ་གོ་གི་ཡོད་མ་རེད། ད་འདི་ཡིན་ཚད་དུས་གང་ལ་འདི་ཚོ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་རེད་མ་གཏོགས་མགོ་ལོག་ཆེན་པོ་རེད་ད། ཡིན་ན་ཡིན་ན་བོད་རིགས་ཚོགས་པ་ལས་ཤོག་བེད་སྤྱོད་བཏང་དང་། ཨོ་ཅེ་ད་ལ་གི་ཅེ། ཨོ་དེ་ད་འདི་འདྲས་བྱེད་ཡོང་དུས་གང་ད་འདི་ཚོ་གི། དེ་ཚོ་གི་ནང་ལོགས་ལ་ག་རེ་གི་གཡོ་སྒྱུ་དེ་ཡོད་མེད་དེ་ང་ཚོ་དཔྱད་པ་ཡག་པོ་མ་བྱས་པ་ཡིན་ན་ཉེན་ཁ་ཚ་པོ་ཆགས་ཀྱི་རེད། མ་འོངས་པ་ལ་འདི་ཚོ་གི་ Tibetan ད་ལྟ་ project ད་ལྟ་དེ་ Town Project ལ་བཟོ་ཁ་བྱས་རེད་མ་གཏོགས། མཐའ་མ་དེ་ལ་ཨ་ནི་སུས་བེད་སྤྱོད་བཏང་གི་ཡོད་ན་སུས་འགྲོ་གྲོན་བཏང་གི་ཡོད་ན་ཁྲིམས་ལུགས་ཐོག་ནས་ཡག་པོ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་རང་གི་མིང་ཐོག་ལ་བཟོ་མ་ཐུབ་པ་ཡིན་ན་མ་འོངས་པ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། གཉིས་ལྡན་འདི་གཅིག་བྱས། ཨ་ནི་དཔེ་བཞག་ཤོར་བ་སྔོན་མ་གྲོས་ཚོགས་ནང་ལོགས་ལ་ག་རེ་བློ་བཟང་སེང་གེའི་སྐབས་དེ་ལ་ཨ་ནི་སྤེན་པ་ཚེ་རིང་གིས་གཅིག་བཙུགས་འདུག་ཡང་ཁོ་རང་ཚོ་གིས་གཅིག་བཙུགས་བྱས་ནས་ཨ་ནི་སྒོ་རྒྱབ་བྱུང་སོང་། སྒོ་མ་རྒྱབ་དེ་ཡག་པོ་འདུག་ལོ་མང་པོ་ཁྱོད་རང་དཀའ་ལས་བརྒྱབ་ཚར་རེད། ད་དེ་མུ་མཐུད་ནས་ཅིག་བྱེད་ཙམ་མ་རེད་མ་སྒོ་རྒྱག་ཟེར། འོ་འདི་ནས་རེ་བོ་ཆགས་ཡ་ཉེན་ཁ་ཡོད་ད། དེ་ཁྱོད་སྐད་ཆ་གསུང་ཡ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ལྟར་བ། ཨོ་བོད་སྲིད་ཉམས་ཞིབ་ཁང་། ཨོ་ད་དེ། བོད་ཀྱི་སྲིད་བྱུས་དེ་ཁོ་རང་ཚོ་རྩིས་ནི་དེ་དང་དེ་ཚོ་འདྲ་གི་ཡོད་མ་རེད། ད་ལྟ་དེ་ག་འདྲ་ཆགས་ཡ་ཉེན་ཁ་ཡོད་རེད་ཟེར་བ་ན། མི་སྤྱི་བཏང་བྱས་ད་དཔེ་བཞག་ད་དཔེ་བཞག་ད་དེ་འདྲ་ཡ་ད་ཡོད་མ་ཁ་ཁ་རེད་བ། རེད། དཔེར་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལོ་རེ་ལ་ཌོ་ལར་མ་རེད། ལོ་གཅིག་ལ་ཨ་རི་དགོངས་དག་ལོ་གཅིག་ལ་རྒྱ་གར་གི་པེ་ཤ་འབུམ་20་ལྷག་ཙམ་འགྲོ་སོང་བཏང་ནས་བརྩིགས་འདུག་ཡིན་པ་ཡིན་ན་དེ་སྒོ་བརྒྱབ་པ་ཡིན་ན་དེ་སྒོ་བརྒྱབ་པ་ཡིན་ན་ལས་བྱེད་དེ་ཚོའི་འགྲོ་སོང་མེད་པ་ཆགས་ཚར། ཉུང་གཏོང་གི་ཡོད་རེད། དེ་ལ་འགལ་བ་མ་རེད། ཡིན་པ་ཡིན་ན་ད་ལྟ་དེ་ཌོ་ལར་ས་ཡ་4་ཡོད་རེད་བ། གལ་སྲིད་སྦྱིན་པ་མ་སྤྲད་ན་ག་རེ་བྱ་གི་རེད། ད་སྦྱིན་པ་ཕལ་ཆེར་སྤྲད་སྲིད་པ་རེད་བ། ཡིན་པ་ཡིན་ན་དེ་བར་ནས་ཀྱི་ད་བོད་རིགས་ཚོགས་པ་ནས་རེད་མི་འདུག་ཚོགས་པ་གཞན་པ་ཅིག་རེད། དེ་ནས་བོད་རིགས་ཚོགས་པ་དང་བོད་པ་ནང་ཁུལ་ལ་འཁྲུག་པ་ཤོར་བའི་ཉེན་ཁ་འདུག་དེ་ནས་པེ་ཤ་ཡར་གཏོང་དགོས་ནས། བརྒྱ་ཆ་100་རྩ་བ་འདི། གཉིས་པ་དེ་ད་ལྟ་དེ་རྩིས་སྟངས་དེ་བོད་ཀྱི་ཐེབས་རྩ་དང་འདྲ་བོ་ཆགས་བསྡད་ཡོད་རེད། བོད་ཀྱི་ཐེབས་རྩ་དེ་དང་པོ་བོད་པ་དེ་ཚོས་དཀའ་ལས་བརྒྱབ་ནས་བོད་མིའི་སྒྲིག་འཛུགས་ཀྱི་རོགས་པ་བཞིན་དཀའ་ལས་བརྒྱབ། མེད་གི་ནས་བརྩི་རྒྱུ་རེད། ད་ད་ལྟ་ཡིན་པ་ན་བོད་ཀྱི་ཐེབས་རྩ་དེ་སོ་སོའི་རང་དབང་ཅན་གྱི་སྡེ་ཚན་ཡིན་ཟེར་ནས་གི། ཡང་བེད་སྤྱོད་ད་བཏང་ ཕྱི་དྲག་སོ་སོ་སྒེར་བ་གི་བདག་ཅན་ཆགས་ཚར་བ་དེ་འདྲ་བོ་ཆགས་ཀྱི་ཡོད་བསམ་གྱི་ཡོད། ད་དེ་གཅིག་པ་ཅིག་ཆགས་དེ། འོ་དེ་བྱེད་དུས་གང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་རང་གི་མིང་ཐོག་ནས་བཟོ་དགོས་ཀྱི་རེད། བརྟན་པོ་བཟོ། ཁྲིམས་དང་མཐུན་པའི་བཟོ་དགོས་ཀྱི་མ་རེད། དེ་མིན་ན་རྩ་བ་ཉིད་ཡོང་གི་མ་རེད་དེ། ཨོ་ལགས་ལགས་ལགས། སོ་ལགས་ལགས་ཅིག་སོང་ན། ད་ལྟ་སྒེར་ཉོ་ཀོ། སྒེར་བདག་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གིས་ད་ལྟ་བགྲོ་གླེང་གི་ཁྲོད་ནས་ངས་གཅིག་ཞུས་ན། ད་དུང་མང་ཚོགས་ཀྱིས་མ་ཤེས་པ་གཅིག་ཡོད་རེད། སྒེར་བདག་དེ་སོང་ན། མགྱོགས་ཀྱིས་ད་ལྟ་སྒེར་བདག་བྱས་ཏེ། མི་ཚང་མས་ད་ལྟ་ཕལ་ཆེར་དོ་སྣང་བྱུང་ཡོད་དམ་མེད་ཧ་ཡང་གོ་མ་སོང་། ང་གིས་དོ་སྣང་དང་ནམ་རྒྱུན་ཤེས་བསྡད་ཡས་ཅིག་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་གིས་རྡོ་གི་བཟོ་བྱི་རུ་བཟོ་ཡས་ཀྱི། བྱི་རུ་བཟོ་ཡས་ད་ཁོ་རང་སྒེར་བ་བརྩི་རྒྱུ་རེད་དེ། སྒེར་པས་བཙུགས་རྒྱུ་མ་རེད། དེ་ཐོག་མར། ལས་མེད་ཚོགས་པ་ངོས་ནས་ཁོ་རང་གཞུང་འབྲེལ་མ་ཡིན་པའི་སྒོ་ནས་བརྩི་རྒྱུ་རེད། ལས་མེད་ཚོགས་པ་ངོས་ནས། ལས་མེད་ཚོགས་པས་བཙུགས་རྒྱུ་མ་རེད། ད་དེ་ལ་བཙུགས་ཡས་ཀྱི་མ་རྩ་ཡོང་ཡས་དང་བཙུགས་ཡས་དེ་བོད་ཀྱི་རྒྱབ་སྐྱོར་ཡོང་མཁན་ཅིག་ཡོད་ར། བཙུགས་མཁན་གྱི་དང་པོ་མ་རྩ་བཙུགས་མཁན་དང་རྒྱབ་སྐྱོར་ཡོང་མཁན་དེ་བོད་གཞུང་གི་སྒྲིག་འཛུགས་ཐོག་ལ་ཡོང་རྒྱུ་རེད། བོད་གཞུང་གི་ཐོག་ནས་དེ་བྱུང་རྒྱུ་རེད། དེ་མ་གཏོགས་རེད། ཕྱི་རྒྱལ་གྱི་བཟའ་ཚང་གཉིས་ཀྱི་བྱི་རུ་བཟོ་ཡ་དེ་ཟླ་བ་ཚེ་རིང་ལ་ལབ་འདུག་ཟླ་བ་ཚེ་རིང་གི་ལས་མེད་ཚོགས་པ་ལ་ལབ་འདུག་མ་རེད། དེ་སྒྲིག་འཛུགས་རང་ནས་ཡོང་རྒྱུ། བོད་མི་སྒྲིག་འཛུགས་ཀྱི་མིང་ཐོག་ནས་བྱུང་རྒྱུ་རེད། ག་རེ་བྱས་ལབ་ན། རྡོ་དེ་ཀེ་མི་ཀལ་མང་པོ་ཅིག་དར་ཅན་ཀེ་མི་ཀལ་མང་པོ་ཅིག་གིས་དེ་བྱེད་དགོས་ཀྱི་རེད། སྤྱི་ཚོགས་ཀྱི་ཁོར་ཡུག་བཟོ་དགོས་རེད། དེ་ཡིན་དུས་ལ་ཁྲིམས་དོན་དེ་ག་རེ་གི་ཁྲིམས་ཀྱི་བཟོ་སྟངས་ཅིག་ཡོད་ར། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ག་བཟོས་བཞག་རེད། ཕྱི་རྒྱལ་གྱི་སྐྱེ་དམན་ཅིག་གིས་བོད་མིའི་སྒྲིག་འཛུགས་ལ་ལམ་སྟོན་དེ་གནང་འགྲོ་སོང་དེ་བཏང་བ་རེད། ཐོག་མར་གྱི་མ་རྩ་དེ། ཕྱིས་སུ་སྐུ་ངོ་ཟླ་བ་ཚེ་རིང་གིས་ལས་མེད་ཚོགས་པ་འགྲོ་དང་དེ་འདྲས་བཙུགས་བྱས་ནས་ད་ལྟ་ད་དེ་ཡོད་རེད། གཞུང་གི་ངོས་ནས་ཀྱི་ཡོང་སྟངས་ཅིག་ཡོད་ར། ད་རྒྱུན་རིང་པོ་སོང་ཙང་དེབ་དེ་ཚོ་མང་པོ་མར་ནོན་དེ་ཡོད་རེད་མ་གཏོགས་ཡོང་སྟངས་དེ་བོད་མི་སྒྲིག་འཛུགས་རང་གི་ཁ་ནས་ཡོང་རྒྱུ་རེད། ད་རྗེས་མ་རྣམ་པ་ཚོ་ཞིབ་འཇུག་ཅིག་བྱེད་དང་སྐད་ཆ་ཅིག་དྲིས་དང་། ད་ཚོ་ད་ཚུགས་ག་ཚུར་ ད་ལྟ་དེ་ད་ལྟ་བོད་ལ་དེ་ལམ་མཁན་དེ་སི་ཝི་ཌེན་བསམ། སི་ཀན་ཌི་ནེ་ཝི་ཡ་རེད། སི་ཀན་ཌི་ནེ་ཝི་ཡ་རེད་ཤག་སི་ཝི་ཌེན། ཌེན་མཱག། ཧྥིན་ལན་ཌི། དེ་ནོར་ཝེ་ནང་རེད། ངས་བལྟས་ན་སི་ཝི་ཌེན་རེད་བསམ་སོང་། དེ་སི་ཀན་ཌི་ནེ་ཝི་ཡ་རྒྱལ་ཁབ་སྤྱི་ཡོངས་ནས་བཟའ་ཚང་གཉིས་ཀྱི་ལབ་རྒྱུ་རེད་ཤག་ཡིན་པ་ཡིན་ནའང་སྦྱིན་བདག་དེ་ག་རེ་བྱས་ནས་རག་མེད་ཧ་གོ་མེད། ད་ཟླ་བ་ཚེ་རིང་ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ལམ་འགྲོ་བརྒྱུད་ནས་ཀྱི་སྦྱིན་བདག་རག་རྒྱུ་རེད། ད་སྦྱིན་བདག་ཟེར་ན་ད་སྤོ་ལགས་རྨོ་ལགས་དེ་གཉིས་ཀྱི་ལམ་འགྲོ་ལམ་ནས་ ཌེན་མཱག་ནས་ཡོང་། འོ་དེ་བྱས་ཙང་བོད་མི་སྒྲིག་འཛུགས་ཀྱིས་གདན་འདྲེན་ཞུས། བོད་མི་སྒྲིག་འཛུགས་ལབ་རྒྱུ་རེད། བོད་མི་སྒྲིག་འཛུགས་ཀྱི་དང་པོ་དེ་བོད་མི་སྒྲིག་འཛུགས་རང་གི་རེད། འོ་དེ། བོད་མི་སྒྲིག་འཛུགས་བརྒྱུད་ནས་ཟླ་བ་ཚེ་རིང་ལགས་དེ་རག་རྒྱུ་རེད་བ། དེ་ཚོ་ངོ་སྤྲོད་འདྲ་བོ་བོད་མི་སྒྲིག་འཛུགས་བརྒྱུད་ནས་ཡོང་རྒྱུ་རེད་བ། བོད་མི་སྒྲིག་འཛུགས་ཀྱི་སྟངས་འཛིན་དང་དེ་ད་ཟླ་བ་ཚེ་རིང་ལགས་དེ་སྟངས་འཛིན་བྱེད་ཡ་དང་དེ་འདྲས་ཅིག་དེ་བྱས། ཨ་ནི་ཕྱིས་སུ་ཁོ་ཚོ་གནས་ཚུལ་དེ་ཁ་གསལ་པོ་ཅིག་མེད་རྒྱུ་ཅིག་བཟོས་བཞག་འདུག་སྒྲིག་འཛུགས་རང་ནང་ནས་ཀྱི་ཡོང་ཡས་ཐོག་མར་སྒྲིག་འཛུགས་ངོ་བོའི་ཐོག་ནས་བཙུགས་རྒྱུ། དེ་དང་དེ་ལས་མི་ཚོགས་པ་ནང་ལོགས་ནས་ཀྱི་ལས་ཀ་ལས་མཁན་མི་སྐྱེ་དམན་གཉིས་ཡོད། སྐྱེ་དམན་གཉིས་ངས་ངོ་ཤེས་ཀྱི་ཡོད། ངོ་གསལ་པོ་ཤེས་ཀྱི་ཡོད། ང་སྐབས་ཅིག་རྡ་རམ་ས་ལ་ཡོད་རེད་བ། ཁོ་རང་གཉིས་ཀྱི་མོ་རང་གཉིས་ཀྱི་དེ་ནང་ལ་ལས་ཀ་ལས་ཡོད་རེད། ཁོ་ཚོ་ཡོང་སྟངས་ཅིག་ཡོད་རེད། དེ་ནང་ལོགས་ནས་ཀྱི་ལས་ཀ་ལས་མཁན་གཞན་པ་ཅིག་ཡོད་རེད། ཕོ་གསར་ཅིག་ཨ་མདོ་རེད་བསམ་སོང་། ཕོ་གསར་ཅིག་དེ་ཟླ་བ་ཚེ་རིང་དང་མཉམ་པོ་གཞུག་ལ་འཁྲུག་པ་འདྲ་བོ་ཤོར། ཁོ་རང་སྒེར་གྱི་ད་ལྟ་ཞབས་བྲོ་བཟོ་ས་བརྩིགས་ནས་དེ་འདྲ་ཅིག་ཡོད་རེད། ད་དེང་སང་དེ་ཞབས་བྲོ་བཟོ་ས་དེ་ཡག་པོ་བྱུང་མིན་ཧ་གོ་མེད། ཁོང་སི་པ་དང་དེ་གཞུག་ལ་ངས་ཧ་གོ་མ་སོང་། ལྡེ་ར་ལྡུན་དེ་མ་ཅིག་ཡོད་རེད། འོ་དེ་གང་བྱས། འདི་ད་ལྟ་གཅིག་དེ་ལྡེ་ར་ལྡུན་ལ་ཡོད་རྒྱུ་དེ་ད་ལྟ་ལྡེ་ར་ལྡུན་གཞིས་ཆགས་ཁོ་རའི་བདག་པོ་རྒྱོན་དེ་བསྡད་ཤག་བོད་མི་སྒྲིག་འཛུགས་ཀྱི་བཙུགས་རྒྱུ་དེ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་དེ་བྱས་བསྡད་ཡོད་རེད། གང་བྱས་དེ་ཌེན་མཱག་གི་སྦྱིན་བདག་རེད། སྦྱིན་བདག་དེ་བོད་མི་སྒྲིག་ད་སྒྲིག་འཛུགས་ནས་ཁོ་རང་འདི་ག་དེ་ལ་བདེ་དོན་གྱི་སྐུ་ངོ་ཡིན་ན་ག་རེད་ཤག་སྦྱིན་བདག་ཏག་ཏག་ཡིན་ས་མ་རེད། གང་ཡིན་ཟེར་བ་ན་ལབ། དེ་ནས་ཟླ་བ་ཚེ་རིང་དེ་ཚོ་བཟོས། དེ་ནས་རྗེས་མ་གི་ད་ལྟ་དེ་སྤོ་ལགས་རྨོ་ལགས་དེ་གཉིས་ཀྱི་ལ་བཙོང་། ཁོ་རང་གཉིས་ཀ་གི་རྗེས་མ་ནས་གི་བཙོང་གི་ཡོད་ཟེར་གི་འདུག་དེ་འདྲ་རེད་ཟེར་གི་འགྲོ་ཐོག་ནས། དེ་ཡིན་སྲིད། གང་བྱས་འདི་ཡོང་ཡས་གཞུང་གི་སྒྲིག་འཛུགས་ཀ་ཡོང་རྒྱུ་རང་རེད། འདི་ད་ལྟ་ད་ང་ད་ལྟ་འདི་ག་རེ་བཤད་དགོས་རེད་ཟེར་ན། ད་འདི་ནོས་མ་དེབ་དེ་ཚོ་མང་པོ་ནོས་ཚར་དུས་ལ་མི་མང་གི་དོ་སྣང་མི་བྱུང་བསྡད་ཡོད་རེད་མ་གཏོགས། ད་ད་ལྟ་འདི་ད་ལྟ་རྣམ་པ་ཚོ་གི་ད་ལྟ་མི་ནི་སོ་ཊ་གི་དཔལ་འབྱོར་འགྲོ་སོང་བཏང་ཡས་དང་དཔལ་འབྱོར་གི་ཅིག་སྙན་ཞུ་ཞུ་སྟངས་དང་ཅིག་ཡོད་རེད་བ། དེ་ཚོགས་པའི་ངོ་བོ་དེ་རེད། སྒེར་པ་དང་ད་ཡོང་སྲིད་ཀྱི་རེད་ཟེར་ནས་ངས་ད་ལྟ་མ་ལ་ཟླ་བ་ཚེ་རིང་། ཨོ་ལེ། ད་ལྟ་ང་ཚོ་གི་མིག་མདུན་ལ་ད་ལྟ་བྱི་རུ་བཟོ་གྲྭ་དེ་ཡོང་ཁུངས་ག་འདྲས་ཡིན་མིན་ང་ཚོས་ད་ལྟའི་ཁ་གསལ་བོ་ཡིག་ཆ་དང་ཁ་གསལ་བོ་ང་ལས་ཤེས་ཡས་མེད། ཡིན་པ་ཡིན་ནའི་འདི་ལ་གནས་ཚུལ་དེ་ཡོད་ཐག་ཆོད་ཅིག་ཡོད་རེད་ཤག་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པ། ག་རེ་ཟེར་ཡང་ག་རེ་གཅིག་གྱུར་སྒེར་བདག་བྱེད་རྒྱུ་དེ་འདྲ་རེད་པས། སྤྱིར་བཏང་ཟླ་བ་ཚེ་རིང་གི་ལས་མི་ཚོགས་པ་བཙུགས་ནས་ཁོ་གི་གྲོགས་མོ་ཁེ་ན་གསར་འགྱུར་མང་པོ་ལ་ཕན་ཐོགས་ཡོད། ད་ང་དེ་གི་རྡ་རམ་ས་ལ་ཡོད། ད་ལྟ་ངས་མ་ཤེས་པ་ཡིན་ན་གྲོགས་མོ་མ་རེད་པ། ཟླ་བ་ཚེ་རིང་མེད་མེད། དེ་ལས་མེད། དེ་ཡིན་པ་དེ་ཡིན་པ་ཤེས་དགོས། ད་ཡིན་ན་སྡུག་ཅག་ལས་མེད་རེད། མི་མང་མང་ཕན། མི་མང་ལ་ཕན། སྐབས་དེ་དུས་གསར་འགྱུར་མང་པོ་ཞིག་ཅིག་གི་དཀའ་ལས་ཁག་མི་རིགས་ཕན་པ་རེད། གསར་འགྱུར་མང་པོ་ཕན་དགོས་པ་དཔེ་ཡག་པོ་རེད་ཚོ། འགྲོ་ས་འདི་ས་མེད་པ་སྐབས་དེ་བ་ལ་ཡིན་པ་ཡིན་ན། དེ་ནས་ཟླ་བ་ཚེ་རིང་གི་ལས་མི་ཚོགས་པ་ཟེར་ནས་དེ་འདྲ་ཅིག་བཙུགས། དེ་ལས་མི་ཚོགས་པ་གི་མི་དེ་ཚོ་འགྲོ་ནས་དེ་ནང་ནས་གི་ལས་མི་ཚོགས་པ་གི་ལས་དཔོན་དེ་ཨ་མདོ་ཅིག་ཡོད་རེད། དེ་ག་རེ་ཁོང་ཚོ་མེད་ད་དྲན་པ་བརྗེད་ཟེར། ངས་ངོ་ཤེས་པ་ཡིན། གྲོགས་པོ་མེད་ད་གྲོགས་པོ་མེད། ཡིན་ནའང་ངས་ན་སྐད་ཆ་ཡང་སེ་ཡང་བཤད་ཀྱི་ཡོད། ད་ཁོ་ཟླ་བ་ཚེ་རིང་གི་ལས་མི་ཚོགས་པ་གི་ལས་དཔོན་རེད། ཁོའི་ལས་དཔོན་ཡིན་དགོས་ཡ་གང་ཡིན་ཟེར་བ་ན་ཁོ་བོད་ཡིག་ཡག་པོ་འབྲི་ཤེས་ཀྱི་འདུག་ཨ། དེ་འདྲ་ཅིག་རེད། གཟུགས་པོ་ཆུང་ཆུང་ཅིག་ཡོད་རེད། སྐབས་དེ་དུས་ཁོ་དང་དེ་ནས་གཞན་པ་དེ་ཚོས་ད་སྐར་རྩིས་འདྲ་བོ་དེ་འདྲ་གཏོང་གི་རེད། ངའི་ཁང་པའི་ནང་ལ་ལས་མི་ཚོགས་པ་གི་ཕོ་གསར་གཅིག་གཉིས་སླེབས་སོང་། སྐད་བཏང་ནས་ཁོ་སྐར་རྩིས་གཏོང་གི་ཁོ། དེ་ནས་ཟླ་བ་ཚེ་རིང་ག་རེ་ཡིན་པ་ཡིན་ནའང་དགོན་པ་ཁག་དེ་བ་དང་བོད་པ་གི་ཚོགས་པ་དེ་བ་ལ་ང་ཚོ་ལས་མི་ཚོགས་པ་ལ་སྐུ་མཁྱེན་ལས་ཀ་སྤྲད་རོགས་གནང་། ལས་ཀ་སྤྲད་རོགས་གནང་ཟེར་ནས། འོ་དེ་འདྲ་ཞིག་སྐབས་དེ་ཁོ་རང་དཀའ་ངལ་ཤུགས་ཆེ་འཕྲད་བསྡད་ཡོད་རེད། ཡིན་ན་ཡང་དེ་བར་དུ་ནས་ཁོ་ད་ལྟ་དེ་བྱི་རུ་གི་དུ་རག་ཡོད་རེད། བྱི་རུ་གི་བཟོ་གྲྭ་བརྩིགས། དེ་ནས་ལམ་འགྲོ་རྒྱུ་ཡོད་རེད། དེ་འདྲ་ཅིག་རེད། ཡིན་ནའང་ཞི་ལི་གི་བཟོ་གྲྭ་གི་དེ་སྤོ་ལགས་རྨོ་ལགས་ཟླ་བ་ཚེ་རིང་ལགས་ར་གཏོང་དེ་ངས་ཧ་གོ་མེད། ང་རང་གོ་སྟངས་ཡིན་པ་ཡིན་ན་ཟླ་བ་ཚེ་རིང་ཁོ་རང་དངོས་སུ་སྐད་ཆ་བཤད་ཡོད། ད་ལྟ་ཡང་ན་ང་རང་གོ་མྱོང་ཡོད། ཁོ་རང་ལ་ད་སྤོ་ལགས་རྨོ་ལགས་དེ་གི་ལས་མེད་ཚོགས་པ་ནང་འགྲོ་གི་ཁོ་དེ་ཟླ་བ་ཚེ་རིང་གི་ཚོགས་པ་དེ་ལ་རོགས་པ་བྱས་ནས་གི་ལབ་རྒྱུ་རེད་ལབ་སོང་། ཨོ་ད་ལྟ་བདེན་པ་ཡིན་མིན་ཧ་གོ་མེད། ད་དེ་ནས་དེ་གཞན་པ་གི་རྒྱབ་ལྗོངས་དུ་ངས་དེ་འདྲ་གོ་སོང་། ཨོ་དེ་འདྲ་ཅིག་ཨོ་ད་ཡག་པོ་བྱུང་ཤག་ད་ཡག་ཡག་ད་ཡིན་ནའི་ང་ཚོ་ད་ག་ད་ལྟ་འདི་གི་གནས་ཚུལ་དེ་ཞེ་པོ་ཅིག་ནོར་ཚར་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་ངས་ད་པ་དེ་འདྲ་ཡོང་གི་འདུག་ད་དེ་ང་ཚོ་ཨ་ལེ་ཇེ་མ་སྐྱ་ད་ག་ང་རང་ཚོ་དོགས་པའི་གི་ཚུལ་འདྲ་ཅིག་སླེབས་ཡོང་གི་ཡོད་རེད་བ། ད་ལྟ་མི་ དེ་ནས་ཡོང་ལེན་སློབ་གྲྭ་ཡོང་ལེན་སློབ་གྲྭ་དེ་ཉོ་ར་འདུག་བོད་མི་སྒྲིག་འཛུགས་ཀྱི་ཁྲིམས་ཁང་ནང་ལས་ཀྱི་ཡིན་པ་ཡིན་ནའང་ཟླ་བ་ཚེ་རིང་གི་སྤྱི་རྒྱུ་སྒེར་བདག་བྱས་པ་གི་ད་ལྟ་དེ་ཁྲིམས་དུ་ཤོར་འདུག་ཡིན་པ་ཡིན་ནའང་རྩིས་སྤྲོད་བྱ་ཁག་ཉན་མི་འདུག་ཁོ་རང་སྤྱི་རྒྱུ་སྒེར་བདག་བྱས་པ་ཡོང་ལེན་སློབ་གྲྭ་དེ། དེ་ག་ལ་རེད། ཁོང་ཚོ་ཨང་10་པ་ཡིན་ན་བརྒྱད་པ་ཡིན་ན་10་པ་ཡིན་ན་གཅིག་རེད་ཤག་དེ་ད་ཡོང་ལེན་སློབ་གྲྭ་གི་དེ་ཡབ་ཆེན་ལ་ཁྲི་གསུམ་སྤྲད་བྱས་ཤག་སྐབས་དེ་དུས་ཁྲི་གསུམ་ཟེར་དུས་ད་ལྟ་ད་འབུམ་ཁ་ཤས་ལས་ལྷག་ག་ཡོད་རེད་བ། ཁྲིམས་རྩོད་པ་ད་ལྟ་ཡབ་ཆེན་ལ། ཨོ་དེ་ཁྲིམས་རྩོད་པ་དེ་མིང་ལ་ཡབ་ཆེན་ག་རེ་ཕ་ཚེ་རིང་ཟེར་མ་རེད། ཡབ་ཆེན་ཕ་ཚེ་རིང་མ་རེད། དེ་བས་དཀོན་མཆོག་དཀོན་མཆོག་དཔེ་དྲི་མ་ཅིག་ཟེར་བ་སྐད་མི་འདུག་ཨ། གཟུགས་པོ་ཆུང་ཆུང་དེ་ཡོད། ཡབ་ཆེན་པ་སངས་ཚེ་རིང་ཟེར་གི་རེད་ཁོ་མིང་ལ། པ་ཚེ་རིང་པ་སངས་ཚེ་རིང་འོ་དེ་འདྲ་ཅིག་ཡིན་བསམ་སོང་། རེད། ཨོ་དེ་འདྲ་ཅིག་རེད་ཤག་དེ་ནས་ད་དེ་སྐད་མི་འདུག་དེ་ནས་ཨོ་དེ་ནས་ད་ཟླ་བ་ཚེ་རིང་ཡང་མིན་ན་ཡོང་ལེན་སློབ་གྲྭ་འདྲ་བོ་དང་ཡང་མིན་པ་ཡིན་ན། ད་ཞུ་རུ་ཧ་གོ་མེད། དེ་ནས་ཞུ་རུ་ཧ་གོ་མེད། ཡིན་ན་ཡང་གཅིག་ལ་ཞུ་རུ་འདྲ་བོ་དང་དེ་ནས་གཞན་པ་དེ་བོད་ཀྱི་ཐེབས་རྩ་དེ་ཆ་རྒྱག་པ་རེད་ཤག་བོད་ཀྱི་ཐེབས་རྩ་འདྲ་བོ་ཆགས་ཉེན་ཁ་འདུག་དེ་འདྲ་ཡིན་པ་སོང་ཙང་གཟབ་གཟབ་བྱེད་དགོས་འདུག་ཡིན་པ་ཡིན་ནའང་དྲང་མོ་ཤོད་ཅིག་བྱས་པ་ཡིན་ན་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་ཡིན་ན་དགེ་བ་གི་སྒྲིག་འཛུགས་དེ་ཚོ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་སྐྱོར་བྱས་ནས་པེ་ཤ་ཡིན་ན་རིག་དུ་ཡོང་དང་དཀའ་ངལ་ཡོད་མ་རེད། ཡིན་པ་ཡིན་ན་ཡང་བོད་རིགས་ཚོགས་པ་གི་མིང་ཁུར་ནས་གི་བོད་རིགས་ཚོགས་པ་མིན་པ་ཡིན་ནའང་བོད་རིགས་ཚོགས་པ་གི་མིང་ཁུར་ནས་པེ་ཤ་གཡར་བ་དེ་དེ་ཚོ་མགོ་སྐོར་གཏོང་པ་རེད་བ། དྲང་མོ་ཁུར་ན། དེ་ཚོ་ཉེན་ཁ་ཚ་བོ་དང་དཔེ་ཉེན་ཁ་ཚ་བོ་དཔེ་ཉེན་ཁ་ཆེན་པོ་ དེ་འདྲ་ཡིན་པ་སོང་ཙང་དེ་ཚོ་སྐོར་གྱི་གསལ་བོ་ཞིག་དང་བརྟན་པོ་ཅིག་ད་ལྟ་སྤྱི་འཐུས་རྒྱུན་ལས་ཀྱི་ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་ཏན་ཏན་བྱ་གི་རེད། ཤེས་ན་ཡག་པོ་འདུག་ཨོ་དེ་འདྲ་ གཙང་མ་བཟོ་དཔེ་བསགས་གི་ད་དཔེ་མི་ཚེ་ཉེན་ཁ་ཚ་བོ་ད། ཨོ་དེ་ཟིན་མཁན་དེ་ལ་ང་ཚོ་ད་ག་སེ་བགྲོ་གླེང་བྱས་ནས་གི་ཁ་བརྡ་བྱས་ནས། རེད། ཁ་བརྡ་རང་ད་འདི་ང་ཚོ་གནད་འགག་ཞིག་ལྟ་དགོས་རེད། ད་ལས་ ངོ་སྤྲོད་བྱ་ཡོད་ད། ད་ལྟ་ནི་ཚེ་དེ་འདྲ་ མི་མང་ཚོ་དོ་སྣང་སྤྲད་ལ་མི་མང་ཚོ་དོ་སྣང་སྤྲད་ལ་དཔེ་གལ་ཆེན་པོ་རེད། འོ་དེ་རེད། མི་མང་ཚོ་དོ་སྣང་ལྷན་ཡ་ཅིག་གནང་འདུག་མི་མང་ཚོ་ནི་ཚེ་ཧ་གོ་ཡ་ཅིག་ཨོ་དེ་འདྲ་ཅིག་ཡིན། དེ་ནི་དེ་འདྲ་ཅིག་ཡིན་རེད་བ། ད་གཞན་པ་ང་ཚོ་ཞེ་པོ་ཅིག་ཕལ་ཆེར་ཆུ་ཚོད་1་དང་ད་ཞེ་པོ་ཕལ་ཆེར་ཆུ་ཚོད་2་ལྷག་འགྲོ་གི་འདུག་དེ་ནས་དངོས་གྲུབ་འདི་གི་རྣམ་པ་ཚང་མ་གི་ཆུ་ཚོད་ཞེ་པོ་ཅིག་བཏང་ནས་བོད་སྤྱི་པ་ལ་སེམས་ཤུགས་ཁུར་ནས། བོད་མི་མང་གི་གོ་རྟོགས་འཕེལ་ཡ་ཆེད་དུ་མཉམ་ཞུགས་བྱས་ནས་གི་སོ་སོ་དཀའ་ལས་རྒྱབ་པ་གི་དངོས་གྲུབ་འདི་གི་ཐུགས་རྗེ་ཆེ་ཟེར་གྱི་ཡོད། རྒྱལ་སྤྱི་བ་བསོད་རྡོ་ལགས་དང་དེ་ནས་དགེ་བཤེས་ལགས། དེ་ནས་དངོས་གྲུབ་འདི་གི་སེམས་ཤུགས་ཅན་དེ་ལྟར་ཆོས་གྲོགས་ལགས། དངོས་གྲུབ་འདི་གི་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་གཟིགས་མོ་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། རྣམ་པ་ཚང་མ་ལ་ཡང་དང་བསྐྱར་དུ་དེ་རིང་གཏམ་བཟང་ཅིག་སྐད་ཆ་བཤད་ཡ་ག་རེ་ཡོད་ཟེར་བ་ཡིན་ན། རྙོག་དྲ་གི་རྩ་བ་རྙོག་དྲ་གི་འབྱུང་ཁུངས་སོ་མོ་ཏོ་ཟེར་ཡ་དེ་ཡི་དེ་རིང་མ་ས་ཚ་འདུག་འགྲོ་ཐུབ་མི་འདུག་དེ་འདྲ་ཡིན་པ་སོང་ཙང་དཔེ་ཡག་པོ་ཆགས་འདུག་དཀོན་མཆོག་ད་འདི་སོ་མོ་ཏོ་སོ་མོ་ཏོ་མ་ས་ནས་གི་པར་འདི་འདྲ་ཅིག་བཟོས་ནས་གི་འགྲོ་གི་འདུག་དངོས་གནས་དེ་རིང་ཟླ་བ་གསུམ་པ་གི་ཚེས་པ་28། 2025་ལོ་སོ་མོ་ཏོ་ཟེར་ཡ་དེ་མ་ས་ཡོད་རེད། དཔེ་ཡག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་དྲང་བདེན་ལ་དགའ་མཁན་དང་མང་གཙོ་ལ་དགའ་མཁན། ཁྲིམས་ཀྱི་སྐྱོང་དབང་སྒྱུར་ལ་དགའ་མཁན་དེ་ཚོ་ལ་གསར་འགྱུར་གྱི་ཚུལ་དུ་ཞུ་བ་ཡིན། གང་ཡིན་ཟེར་བ་ན་སོ་མོ་ཏོ་གི་འདས་པ་གི་ལོ་མང་པོ་རེད་ལ། དངོས་གནས་དྲང་གནས་གི་མ་མཐའ་ཡང་ལོ་གསུམ་དང་ལྷག་བཞི་ཙམ་ཞིག་ལ་ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་སྤྲད་སོང་ང་། དེ་འདྲ་ཡིན་པ་སོང་ཙང་སོ་མོ་ཏོ་མ་བསགས་པ་དེ་ང་རང་འདྲ་བོ་ཡིན་པ་ཡིན་ན་དངོས་གནས་དགའ་བ་གི་གཏམ་བཟང་ཅིག་དང་བཀྲ་ཤིས་པའི་གཏམ་བཟང་ཅིག་ངོས་འཛིན་བྱེད་ཀྱི་ཡོད། དེའི་ཆེད་དུ་ང་ཚོ་ཉམས་པ་སླར་གསོ་ཡིན་པ་ཡིན་ནའང་དངོས་གནས་དྲང་གནས་ཀྱི་བརྩིས་པ་ཙམ་ཞིག་མ་ཟད་དཀའ་ལས་ཡ་ཡི་ཅིག་བརྒྱབ། མི་མང་པོ་ཞིག་ཅིག་གིས་ད་ཁྱེད་རང་ཚོས་དཀའ་ལས་བརྒྱབ་པའི་གྲུབ་འབྲས་མཐོང་གི་མ་རེད། སྐུ་ངོ་དང་རྒན་པ་ཟེར་བ་རྒྱབ་རྟགས་ཡོད་རྒྱུ་དེ་ཚོ་ལ་ཁྱེད་རང་ཚོས་རྩ་བ་ཉིད་ནས་གླགས་འཁེལ་གྱི་མ་རེད། ཁྱེད་རང་ཚོས་རྒྱབ་རྟགས་མེད་མཁན་མི་དཀྱུས་མ་ཏག་ཏག་ཅིག་ག་བ་གླགས་འཁེལ་གྱི་རེད། དེ་ལས་ད་སོ་སོ་ལྷོད་ལྷོད་ཅིག་བསྡད་ན་ཡག་པོ་ཡོད་རེད་མ་གཞི། དེ་ནས་མགོ་ལ་ཞྭ་མོ་འདྲ་མི་འདྲ་བཀང་ནས། དེ་ནས་མགོ་ལ་རྭ་ཅོ་མེད་ན་ཡང་རྭ་ཅོ་བཙུགས་ནས་ཡོད་རེད་ཟེར་ནས་གདོན་འདྲེ་རེ་འདྲ་མི་འདྲ་སྐད་ཆ་བཤད་ནས་གི་སྤྱི་ཚོགས་ཁྲོད་ནས་གི་ཡར་ཡོང་ས་མེད་པ་བཟོ་གི་རེད་ཟེར་ནས་གི་ང་ལ་དགེ་བ་གི་དངོས་གྲུབ་ནས་གི་ལྷག་བསམ་རྣམ་དག་གི་ སློབ་གསོ་གཏོང་མཁན་ཡང་མང་པོ་ཞེ་པོ་ཅིག་བྱུང་སོང་། ད་ག་ནང་བཞིན་དུ་ད་སྐུ་ངོ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་མ་ཡིན་པ། སྤྱིར་བཏང་སྐུ་ངོ་དེ་ཚོ་ལ་རྩ་བ་ཉིད་ནས་མི་དགའ་མཁན་གྱི་ཕྱོགས་གཏོགས་དེ་ཚོ་ཡིན་པ་ཡིན་ནའང་། ད་གང་བྱུང་སོང་ཁྱེད་རང་ཚོས་བཀའ་བཀོད་ཀྱི་ནུས་པ་ཐོན་གི་མ་རེད། ད་ད་ག་སེ་སྤྱི་ཚོགས་ཁྲོད་ལ་རེད་དེ་འདྲ་སྐད་ཆ་བཤད་སོང་རེད་བ། ཡིན་པ་ཡིན་ནའང་འུན་ཀྲང་དེ་ག་དྲང་བདེན་ལ་དགའ་མཁན་གྱི་བོད་པ་མང་པོ་ཞེ་པོ་ཅིག་གིས་ད་ང་ཚོ་ལ་རྒྱབ་སྐྱོར་བྱས། ང་ཚོ་ལས་འགུལ་འདྲ་བོ་སྤེལ་ག་བྱས། དེ་ནས་ལྷག་པར་དུ་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་རྣམ་པ། དེ་ཚོས་དངོས་གནས་དྲང་གནས་ཀྱི་དཀའ་ལས་བརྒྱབ་ནས་ལྷག་བསམ་རྣམ་དག་བྱས་ནས་སྐུ་མདུན་གྱིས་མར་གནང་བཞག་པ་གི་མང་གཙོ་དེ་ཧྲ་ཐག་ཐག་ཅིག་ད་ལྟ་ད་དངོས་དྲང་གནས་ཀྱི་ཆགས་ཀྱི་འདུག་བཅའ་ཁྲིམས་ཡང་ཡར་ཡར་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་སྤེན་པ་ཚེ་རིང་འཁྱེར་ཡོང་པ་གི་ད་ལྟ་ལོ་འཁོར་ དངུལ་རྩིས། རྩིས་འགོ། ལོ་འཁོར་དངུལ་རྩིས། རེད་ཤག་ལོ་འཁོར་དངུལ་རྩིས། ལོ་འཁོར་དངུལ་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི། ལོ་འཁོར་དངུལ་རྩིས་ཀྱི་སྟངས་འཛིན་གྱི་སྒྲིག་གཞི་འདི་འགྲོ་མི་བཅུག་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་བསྐྱར་བཅོས་དེ་སྤེན་པ་ཚེ་རིང་གི་འདོད་པ་ལྟར་དུ་འགྲོ་བ་ཡིན་ན་དེ་ནི་གྲོས་ཚོགས་མི་དགོས་པ་ཆགས་ཡོད་རེད། ད་གྲོས་ཚོགས་མེད་པ་གཏོང་གི་རེད། 100%་གི་གཏོང་གི་རེད། གང་ཡིན་ཟེར་བ་ཡིན་ན་གྲོས་ཚོགས་ནས་ཀྱི་དངུལ་ཡིན་གཅིག་མིན་གཉིས་ཀྱི་བཀའ་འཁྲོལ་ཞུ་མི་དགོས་པ་བཟོས་པ་ཡིན་ན་དེ་ནི་སྤེན་པ་ཚེ་རིང་གི་བཀའ་བློན་མ་བསྐོས་པ་ཞིག་ནི་ཀྱི་ཨུ་ཚུགས་བྱས་བསྡད་ཡོད་རེད་བ། ད་ནང་བཞིན་དུ་གྲོས་ཚོགས་ནང་ལ་རྙོག་དྲ་བཟོས་ནས་ཀྱི་རྩ་བ་ཉིད་ཀྱི་གྲོས་ཚོགས་ཚོགས་བཅུག་གི་མ་རེད། མ་བཅུག་པ་ཡིན་ན་དགའ་བསྡད་ཡོད་རེད་བ། བཀའ་ཤག་ལ་སྟངས་འཛིན་བྱེད་མཁན་ཡོད་མ་རེད། དེ་ནི་ཁོ་རང་ག་རེ་ཡིན་གྱི་རེད། དེ་ནས་དེ་ད་ནག་དེ་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་མཁན་དང་། དེ་ནས་སྤྱིར་བཏང་གྲོས་ཚོགས་དགོས་ཀྱི་མི་འདུག་ཟེར་ནས་ཀྱི་ཁོ་རང་ཚོ་སྐད་རྒྱག་མཁན་བྱས་བ། དེ་ཚོ་ལ་ད་དངོས་དྲང་གནས་ཀྱི་ལོག་ལྟ་རྒྱུ་ས་རེད། ཁོ་རང་ཚོ་ཡོང་ནས་ཀྱི་ངོ་རྒོལ་བྱས་ད། ངོ་རྒོལ་བྱས་ནས་གང་ཟེར་ནས་ཀྱི་གྲོས་ཚོགས་ཚོགས་བཅུག་གི་མ་རེད། དེ་ནས་གྲོས་ཚོགས་ཀྱི་སྤྱི་འཐུས་ནང་ལོགས་ཡིན་པ་ཡིན་ནའང་དར་ནག་གི་ཕྱོགས་གཏོགས་ཀྱི་སྤྱི་འཐུས་དང་། དེ་ནས་མང་གཙོ་ལ་མི་དགའ་མཁན་གྱི་སྤྱི་འཐུས། སྒེར་གཅོད་ལ་དགའ་མཁན་གྱི་སྤྱི་འཐུས་དེ་ཚོ་འདུག་ཨ། དེ་ཚོ་ཚང་མ་དངོས་དྲང་གནས་ཀྱི་གྲོས་ཚོགས་ཚོགས་བཅུག་གི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་སྤེན་པ་ཚེ་རིང་འཁྱེར་ཡོང་པ་གི་སྒྲིག་གཞི་དེ་རྩ་བ་ཉིད་ནས་ཀྱི་འགྲོ་ཉན་གི་མ་རེད། ད་འགྲོ་བཅུག་ཉན་གི་མ་རེད། ལོ་འཁོར་སྔོན་རྩིས་ཀྱི་སྒྲིག་གཞི་བསྐྱར་བཅོས་རྩ་བ་ཉིད་ནས་ཀྱི་འགྲོ་བཅུག་ཡ་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཏོག་ཙམ་ཞུ་བ་ཡིན། ད་ནི་ཚང་མ་ལ་ཐུགས་རྗེ་ཆེ། རྣམ་པ་ཚོ་ཐུང་ཐུང་རེ་ཞུ་ཡ་ཡོད། སྐར་མ་1་གཅིག་འདྲ་བོ། སྐར་མ་ཕྱེད་ཀ་འདྲ་བོ་ཅིག་ཡ་ཡོད། ད་ང་ད་ལྟ་རེ་བ་ཡོད། འོ་དེ་འདྲ་མེད་པ་ཡིན་ན་ང་མཚམས་བཞག་ཡོད། རེད། ད་ང་ད་ལྟ་མཐའ་མ་གཅིག་ཞུ་ཡ་འདི་ལ་ག་རེ་ཟེར་ན། ད་རིང་ང་ཚོ་ཨ་ནི་སོ་མོ་ཊོ་ཟེར་འདི་ད་འདི་རེད་བ། ཁྲིམས་ཀྱི་དེ་འདི་རེད་བ། ག་ཚད་ཁྲིམས་ཀྱི་དབང་འཛིན། ཁྲིམས་ཀྱི་ངོ་ཤེས། ཁྲིམས་ཀྱི་ངོ་ཤེས། ཁྲིམས་ཀྱི་ངོ་ཤེས་དང་སོ་མོ་ཊོ་ཟེར་འདི་ད་ཨིན་ཇི་སྐད་བྱས། བོད་པའི་ཁ་ལ་མ་ཚོ་ཁྲིམས་ཀྱི་ངོ་ཤེས་ཟེར་འདི་དཔེ་མི་སྲིད་ཀྱི་ཨ་ནི་སྲིད་ཇུས་སྡུག་ཅག་ཅིག་བསྟན་ནས་ཡོང་ནས། གྲོས་ཚོགས་ནང་ལ་བསྡད་མཁན་གྱི་ཨ་ནི་སྤྱི་འཐུས་རྣམ་པ་ཚོ་དངོས་གནས་དྲང་གནས་བོད་མི་རིགས། སངས་རྒྱས་ཀྱི་བསྟན་པ། བོད་པའི་རིག་གཞུང་ལ་བདག་པོ་རྒྱག་མཁན་སྤྱི་འཐུས་དེ་ཚོ་གིས་ད་རིང་འདི་མ་བཏང་བ་འདི་ཧ་ལས་པ་གི་གྲོས་ཚོགས་ནང་ལ་སྲུང་སྐྱོབ་བྱེད་ཐུབ་པ་འདི་ཧང་སང་ཡག་གི་ཡག་པོ་རེད་མ་གཏོགས། ཉི་མ་རྙོག་དྲ་རྩ་དོན་ང་ཚོས་གྲོས་ཚོགས་རྩ་མེད་བཟོ་ཡག་གི་རྙོག་དྲ་ཆེ་ཤོས་ད་འདི་ནས་བྱུང་རེད་བ། ཁྲིམས་འཆར་ཨང་39་ཟེར་ད་འདི་ནས་ཡོང་རེད་ད། འདི་ང་ཚོ་ད་རིང་དཔེ་དངོས་གནས་དྲང་གནས་ད་ལྟ་བར་དུ་ང་རང་ཚོ་གི་དཀའ་ལས་རྒྱག་རྒྱུ། མི་རིགས་རྒྱལ་ཁབ་དཀའ་ལས་རྒྱག་རྒྱུ་ད་ང་ཚོའི་རྒྱལ་ཁབ་འདི་ཐོན་ཡོད་རེད་ད། ད་འདི་ང་ཚོ་བོད་མི་ས་ཡ་དྲུག་དགའ་དགོས་ཡ་ཅིག་རེད། དགའ་ཡོད་པ་ཅིག་རེད། འདི་ག་རེ་ཟེར་ན་ལྷག་པར་དུ་སྤྱི་འཐུས་རྣམ་པ་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། ག་རེ་ཟེར་ན། སྤྱི་འཐུས་ཀྱི་ར་བ་ནང་ལོགས་ལ་ཡ་འདྲེ་ལག་བརྐྱངས་འོང་དུས་སྒང་ལ། ཁྲིམས་ཀྱི་ནུས་པ་དེ་མེད་པ་བཟོ་མཁན་གྱི་དེ་འདྲའི་སྐོར་ར་བརྒྱབ་ནས་སླེབས་ཡོང་མཁན་ཚང་མ། དེ་རིང་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་དྲང་གནས་སོ་སོའི་ར་བ་དེ་ར་བཀག་བྱེད་ཐུབ་པ་དེ་དང་། བོད་བསྟན་སྲིད་དང་མི་རིགས་ཀྱི་ཆེད་དུ་ལ་ཨ་ནི་དཀའ་ལས་རྒྱབ་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ད་ལྟའི་དངུལ་རྩིས་ད་ལྟ་རྩིས་ཁྲ་གི་ད་ལྟ་ཡང་དེ་གྲོས་འཆར་སྟེང་དུ་རྩ་བ་ཉིད་ནས་བཏང་ཡོད་མ་རེད་ད། དེ་འདྲ་ཅིག་བཏང་པ་ཡིན་ན་ཡང་གྲོས་ཚོགས་ཀྱི་ར་བ་འདི་ནང་ལོགས་ལ་ཡང་འདྲེ་ལག་བརྐྱང་གི་ཡོད་པ་དེ་ང་ཚོ་གསལ་པོ་ཧ་གོ་མ་བྱེད་ཧ་མ་གོ་བ་ཡིན་ན་མ་འོངས་པ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད། ག་རེ་ཟེར་ན་ང་ཚོ་གི་དཀའ་ངལ་ག་རེ་མོ་ག་རེ་འཕྲད་པ་ཡིན་ན། ཁྲིམས་བཟོ་ལྷན་ཁང་གིས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཚོགས་འདུ་ཚོགས། ཨ་ནི་འདི་གཏན་འབེབས་བཟོ་གི་རེད། གཏན་འབེབས་བཟོ་ནས་མ་ཚོགས་པའི་འདི་ལས་ཨ་ནི་ཡང་ཚོགས་དྲུང་སྤྱི་འཐུས་ལྷན་ཁང་གིས་དེ་ནི་འདི་ཚོགས་དྲུང་གཅིག་བཙུགས། ཚོགས་དྲུང་འདི་ནི་དཔྱད་པ་བྱེད། ཐབས་ཤེས་བྱེད། ག་བ་ག་ས་ནས་སོ་སོ་ར་བ་དེ་སོ་སོ་བཀོག་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས། འདྲེ་ལག་བརྐྱང་མཁན་མང་པོ་ཞིག་སླེབས་བསྡད་ཡོད་རེད་ད། ད་ལྟ་ཡོང་དང་ཡོང་བཞིན་པ་རེད་དོ། ད་དེ་རིང་གཏམ་བཟང་ཡང་དངོས་གནས་དྲང་གནས་སོ་མོ་ཊོ་ཐོབ་པ་འདི་ཉམས་པ་སླར་གསོའི་དཀའ་ལས་རྒྱབ་ཆོག་རྒྱལ་ཁ་དེ་ཐོབ་རེད། ང་ཁྲིམས་འཆར་ཨང་39་གི་རྒྱལ་ཁ་དེ་100%་གཙང་མ་གཙང་རྐྱང་ད་འདི་ནས་ཆགས་འོང་རེད་ད། དེ་ཡིན་དུས་སྒང་ལ་ཁྲིམས་ཀྱི་ངོ་ཤེས་ཟེར་དེ་འདྲེ་ལག་བརྐྱང་དགོས་རེད་སྤྱི་འཐུས་ལྷན་ཁང་ནང་ལོགས་ལ། ཨོ་དེ་ང་ཚོ་ཚང་མས་ཀྱི་ད་དེ་རིང་དཔེ་ང་ཚོ་ཚང་མས་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་དངོས་གནས་དགའ་ཡོད་པ་རེད། ང་ཚོ་གི་ད་བྱེས་ཀྱི་བོད་མི་ཚོ་ལ་ཡ། བོད་མི་ས་ཡ་དྲུག་ལ་ཡ། ད་ང་ཚོ་གི་རེད་རེད། དགེ་བཤེས་ལགས། དོན་དག་དཀའ་ལས་ཀྱི་ཡོད་དེ་གི་ད་ང་ཚོ་གྲུབ་འབྲས་དེ་རེད་ཞུ་ཡོད། དེ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་གངས་ཅན་ རེད་རེད། ཚོ་ དོ་སྣང་ཡག་པོ་བྱས་ནས་ཉན་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ་གནང་། སེམས་པ་ དངོས་གནས་རེད་ཤག་བསོད་རྡོར་ལགས། དངོས་གནས་རེད་ཤག་བསོད་རྡོར་ལགས། ད་ལྟ་འདི་ཁྲིམས་ཀྱི་དངོས་གཞི་འགྲོ་ཐུབ་ཡོད་མ་རེད། ཁྲིམས་ཞིབ་ཁང་ནང་ལོགས་ནས་ཀྱི་ཁྲིམས་ཞིབ་པ་བཙན་བྱོལ་བ་དེ་ཚོ་ཡང་མར་ཕུད་ནས་ཁུར་བ། ད་ལྟ་ཁྲིམས་ཞིབ་ཁང་གཙང་མ་གཙང་རྐྱང་ཆགས་བསྡད་ཡོད། ད་ལྟ་ཡིན་པ་སོང་ཙང་ད་ང་ཚོ་ལས་འགུལ་ད་ལྟ་བར་དུ་སྤེལ་བ་གི་དངོས་དྲང་གནས་ཀྱི་གྲུབ་འབྲས་ཏག་ཏག་བྱུང་བསྡད་ཡོད་རེད། ང་རང་འདྲ་ཡིན་པ་ཡིན་ན་ཧ་ཅང་དགའ་བསྡད་ཡོད། ཨ་ནི་འདི་བསོད་རྡོར་ལགས་སོང་། ལགས་སོ་ལགས་སོ་ལགས། གསུམ་མུ་གྲོ་གི་དེ་ད་ལྟ་གསུམ་མུ་གྲོ་དེ་དང་ང་རང་གི་ལྟ་ཚུལ་བྱས་ན་གསུམ་མུ་གྲོ་ཟེར་དེ་ཁྲིམས་ཀྱི་དངོས་གཞི་ཟེར་དེ་ཁྲིམས་ཀྱི་དངོས་གཞི་ཟེར་དེ་གང་ཟག་གཅིག་གི་དབང་སྒྱུར་ལ་འགྲོ་གི་ཡོད། ཨ་ནི་གསུམ་མུ་གྲོ་ཟེར་དེ་དང་སྔོན་མ་སྐུ་མདུན་གྱིས་བཀའ་སློབ་གཅིག་གནང་འདུག་ག་ཁྲིམས་ཀྱི་དབང་སྒྱུར་ནང་འགྲོ་གི་རེད། ཡིན་ནའི་གང་ཟག་དབང་སྒྱུར་ནང་འགྲོ་བཅུག་ཡོད། བྱས་ཙང་ཁྲིམས་ཞིབ་ཁང་ནང་ལ་མི་གསུམ་ལས་མ་བཞག་བྱས་དེ། ཚང་མ། ཁྲིམས་དེ་ཁོ་རང་འགྲེལ་བཤད་རྒྱག་ཡ་ཙམ་མ་གཏོགས་དབང་ཆ་ཡོད་མ་རེད་ཁྲིམས་ཞིབ་ལ། བྱས་ཙང་གསུམ་མུ་གྲོ་ཟེར་དེ་ཁྲིམས་ཞིབ་ཁང་གི་སྒེར་པའི་གི་དབང་ཆ་ཆགས་དགོས་པ་རེད། འདི་འདྲས་སོང་ཙང་གསུམ་མུ་གྲོ་ཟེར་དེ་ཁྲིམས་ཀྱི་དངོས་གཞིའི་ཐོག་ནས་གྲོས་ཚོགས་ཀྱི་འཐུས་མི་ཕུད་ཆོག་གི་རེད། བཀའ་ཤག་ཕུད་ཆོག་གི། འཕོ་འགྱུར་བཏང་ཆོག་གི་རེད། ཁྲིམས་ཀྱི་དངོས་གཞི་གི་མིང་ག་ལ་ཕྱིན་བྱས། འདི་བྱེད་ཚང་མ་དུས་ཕུད་ཚང་མ་ཚང་མ་ཕུད་ཀྱི་ཡོད་རེད། ཁོ་རང་གི་སྐུ་ནང་ཡིན་ནས་སྐུ་རྒྱལ་པོ་ནང་ཡིན་ནས་སྐུ་ནང་མ་ནང་བ་ཚང་མ་མ་ཕུད། དེ་འདྲ་ཞིག་བཟོས་འདུག་ཁོ་རང་། ཁྲིམས་དཔོན་དེ་མི་མང་གི་འགན་ཁུར་མེད་པའི་གི་ཁྲིམས་དཔོན་ཅིག་སླེབས་སོང་ན། མི་མང་འགན་ཁུར་ཡོད་པའི་མི་ཚང་མ་རྩ་མེད་བཟོ་ཐུབ་ཀྱི་རེད། དེ་འདྲས་སོང་ཙང་ཁྲིམས་ཀྱི་དངོས་གཞི་འདི་དང་། ད་ད་ལྟ་བཀའ་ཤག་གིས་གྲོས་ཚོགས་ནས་དངུལ་རྩིས་བཀའ་འཁྲོལ་ཞུ་མི་དགོས་ཀྱི་ཐོག་ནས་སྲིད་བྱུས་ཅིག་འཁྱེར་ཡོང་འདུག་ག་དེ་གཉིས་འདུག་བྱས་ནས་ངོ་བོའི་ཆ་ནས་གཅིག་པ་འདྲ་ཅིག་ཆགས་འགྲོ་གི་རེད། ད་བཀའ་ཤག་གི་དབང་ཆ་ཡོངས་སུ་རྫོགས་པ་བཀའ་ཤག་གི་ཁོ་རང་གི་འདི་བྱས་སྟངས་འཛིན་བྱེད་ཀྱི་ཆེད་དུ་བཀའ་བློན་ཁྲི་པ་ད་སྲིད་སྐྱོང་འདི་གི་སྟངས་འཛིན་བྱེད་རང་གི་ཆེད་དུ་འཁྱེར་ཡོང་གི་ཡོད་རེད། དེ་འདྲས་སོང་ཙང་། བྱས་ཙང་དེ་ཚོ་བསོད་རྡོར་ལགས་ཁྱེད་རང་དཔེ་གནད་འགག་ཡིན་སོང་སོང་། གསུམ་མུ་གྲོ་བཟོས་པ་དེ་ཡང་ཁྲིམས་ཞིབ་པ་དེ་ཚོ་སྒེར་བདག་བྱ་ཡ་ཆེད་དུ་རེད། དེ་ལམ་འགྲོ་མ་འགྲིག་པ་རེད་བ། ད་བཀའ་ཤག་སྒེར་བདག་བྱ་ཡ་ཆེད་དུ་ད་ནི་དེ་ལོ་འཁོར་སྔོན་རྩིས་སྒྲིག་གཞི་བསྐྱར་བཅོས་ལོ་འཁོར་སྔོན་རྩིས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྱེར་ཡོང་གི་འདུག་ཁྱེད་ཚོ་དེ་ཡང་བཀའ་ཤག་སྒེར་བདག་བྱ་ཡ་ཆེད་དུ་ད་ཁྱེད་རང་སོགས་བདག་གནང་། བཀའ་ཤག་གིས་དེ་མེད་པ་ཡིན་ན་གྲོས་ཚོགས་ཚུགས་ཐུབ་མི་ཐུབ། དེ་བྱས་གྲོས་ཚོགས་ལ་བརྩི་བཀུར་མེད་པ་དང་གྲོས་ཚོགས་ནང་ལོགས་ལ་ཁོ་རང་བཀའ་བློན་ད་རྦད་དེ་མཉམ་ཞུགས་མ་བྱས་ནས་འགྲིག་ཡོད་རེད། ཁོ་ཚོ་མཉམ་ཞུགས་བྱེད་མི་དགོས། ཨ་ནི་ག་དུས་ཡིན་ནའི་གྲོས་ཚོགས་དེ་ནི་ཚུགས་ཡས་ལ་ཅིག་གི་གྲོས་ཚོགས་ཀྱི་ག་རེ་ཟེར་རེད། དབང་ཆ་ཟེར་ན་མ་རྩ་ཟེར་ན་རང་གི་ཆེད་དུ་རེད། དེ་གྲོས་ཚོགས་སྒོ་བརྒྱབ་པ་དང་གཅིག་པ་འགྲོ་རེད། གྲོས་ཚོགས་ཀྱི་ད་ལྟ་གལ་ཆེ་ཤོས་གྲོས་ཚོགས་ཀྱི་དངུལ་བཀའ་འཁྲོལ་ཞུ་ཡས་དངུལ་དེ་གང་བྱུང་མང་བྱུང་བོད་མི་སྒྲིག་འཛུགས་ཀྱི་དངུལ་གྱི་ཐོག་ལ་སྟངས་འཛིན་བྱས་ནས་དཔལ་འབྱོར་གྱི་ཐོག་ལ་སྟངས་འཛིན་བྱས། ཨ་ནི་འདི་སྟངས་འཛིན་བྱས་པ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་སྤྱི་ཚོགས་དེ་གི་ནང་ལོགས་ལ་ལས་དོན་ཆེ་ཕྲ་ག་འདྲའི་ཐོག་ལ་འགྲོ་སོང་བཏང་ནས་ལས་དོན་དེ་ག་འདྲས་ཅིག་གྲུབ་ཡོད་མེད་ལྟ་ཡས་ལྟ་མཁན་གྱི་ཁོང་ཚོ་གི་དེ་རེད་བ། སྟངས་འཛིན་བྱེད་ཡས་དེ་གཙོ་ཆེ་ཤོས་ཀྱི་འགན། དེའི་ཁ་དེ་ལག་པ་བརྐྱངས་ཚར་བ་རེད། ད་ད་ལྟའི་གི་སྲིད་སྐྱོང་གི་འདི་འདྲ་འཁྱེར་ཡོང་གཙོ་བོ་དེ་དེ་རེད། སྲིད་སྐྱོང་གི་རྒྱབ་ལ་ད་ལྟ་གཞི་རིམ་མི་མང་ཡོད་ཟེར་མཁན་དེ་ངོ་རྒོལ་བྱེད་བཅུག་བྱས་ནས་རྦད་དེ་གཞུང་ཁོ་རང་ད་མི་གཅིག་དབང་འཛིན་བྱེད་པའི་ཐབས་ལམ་དེ་ཁོ་ཚོས་བཙན་འཁྱེར་ཡོང་རྒྱུ་རང་རེད། དེ་སོང་ཙང་ད་ལྟ་བསོད་ནམས་ལགས་ཀྱིས་ད་ལྟ་གསུམ་མུ་གྲོ་ལ་དཀའ་ངལ་དེ་འཕྲད་ནས་རྣམ་པ་ཚོ་དཀའ་ལས་ཞེ་པོ་རྒྱག་ཡོད་ར། ད་མ་འོངས་པ་ལ་གཅིག་བྱས་ན་ང་ཚོ་ཡང་ད་ལྟ་བཀའ་ཤག་གི་དངུལ་རྩིས་ཀྱི་འདིའི་སྒང་དེ་ལ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་འགན་འཁུར་ཡག་པོ་མ་བྱས་པ་ཡིན་ན། ད་འདི་མ་བྱས་བྱས་བྱས་ཁྲིམས་ནང་ལོགས་ལ་དེའི་ནང་ལ་ཁྲིམས་འཆར་ནང་འགྲོ་བའི་གི་དབང་དུ་བཏང་བ་ཡིན་ན་ཡང་ད་ལྟ་མི་མང་ད་ལྟ་ཉམས་པ་སླར་གསོ་གི་མི་ཡང་བསྐྱར་སྐྱེད་སྲིང་བྱེད་དགོས་ཆགས་ཀྱི་རེད། དེ་འདྲས་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་ནང་གདོང་ཐུག་ཆགས་བྱས་ནས་དཀའ་ངལ་དེ་འཕྲད་ཀྱི་རེད། དེ་འདྲས་ཅིག་ངས་བསམ་ཚུལ་དེ་འདྲས་ཅིག་ཆུང་ཆུང་ཅིག་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ཚེ་བརྟན་ཆོས་སྒྲོན་ལགས། ལགས་སོ་ལགས་སོ། ཚེ་བརྟན་ཆོས་སྒྲོན་ལགས། ད་ང་ནི་ཞེ་དྲག་ཞེ་དྲག་ཞུ་ཡས་མེད། ངེད་ཀྱི་དུས་ནམ་རྒྱུན་དུ་ནས་ཞུ་ཡས་དེ་སྤྱི་འཐུས་གྲོས་ཚོགས་ནང་ལ་བདེན་པ་རྒྱབ་ལོག་གི་སྤྱི་འཐུས་རྣམ་པ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཡོད་པ་ཡིན་ན། ཨ་ནི་ཅིག་བར་ཆད་བཏང་ཐུབ་མ་རེད་ཞུ་ཡས་འདུག་ད། ད་དེ་ནས་ཆ་བཞག་ན་ཅོ་པན་ཚེ་གི་སོ་སོའི་གི་སྒེར་གྱི་ཁེ་ཕན་དོན་དག་ལ་ཅིག་གྲོས་ཆོད་ཁྱད་མཚར་པོ་དེ་འདྲ་ཁྱེར་ཡས་དེ་ཚོ་ཐར་མ་སོང་ན་ཟ་སོང་ཨ། ཆོས་བརྒྱུད་སྤྱི་འཐུས་ཡོད་ན་ང་ཚོ་མི་མང་ལྷོད་ལྷོད་བྱས་ནས་བསྡད་དགོས་རེད་ཟེར་ལབ་ཡིན། ད་ད་ལྟ་ང་ཡི་ལྷོད་ལྷོད་བྱས་ནས་བསྡད་ཡིན་པ། འོ་འདི་ཞུ་ཡ་ཡིན། ནི་ད་འདོད་ཐད་གཏོང་ལ་གཟིགས་མཁན་རྣམ་པ་ཚོ་ཚང་མ་ལོ་ནི་ང་ཚོ་ཐད་གཏོང་ནི་ཡོང་གི་ཚིག་ནི་རྣམ་པ་ཚོ་ཡིན་གཟིགས་གཟིགས་ན་རེད་ཅག་ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་དེ་ཚང་མ་ལ་ཐུགས་རྗེ་ཆེ། ད་མཐའ་དོན་འདི་ལ། ཐད་གཏོང་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ། དགེ་བཤེས་ལགས་གསུངས་ཚར་མ་རེད། ཡང་ཆོས་དང་ཡ་སོ་ལ་སོ། མཐའ་དོན་འདི་ལ་ཡ། ཁ་ཞེ་གཉིས་མེད་ཀྱི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡས་དང་། རྒྱལ་བ་རིན་པོ་ཆེ་གི་མཚན་ཁྱེར་ནས་ང་ཚང་མ་བེད་སྤྱོད་ལོག་པ་བཏང་ཡས་དང་། དེ་རྩ་བ་ཡིན་ན་མ་གནང་རོགས་ཞུ་གཅིག་ཡིན། ཨ་ནི་མཐའ་དོན་འདི་ལ་རྒྱལ་བ་ཨ་ཁ་ཚེ། གོང་ར་བའི་སྐུ་ཟེར་གྱི་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་མིང་དེ་ཁྱེར་ནས་བེད་སྤྱོད་ལོག་པ་མ་བཏང་རོགས་ཞུ་ཡས་དེ་འདྲ་ཡིན། དེ་ཚང་མ་ང་རང་ཚོ་རྩ་བའི་བླ་མ་རེད་ལ། རྩ་བའི་བླ་མ་གང་བཞག་ཨ་ནི་ལོག་པ་རྩ་བ་ནས་མ་བཏང་རོགས་བྱེད། སོ་སོ་གི་དགོས་མཁོ་ལ་དཔག་པའི་ཨ་ནི་ངས་བེད་སྤྱོད་བཏང་གི་འདུག་སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་བློན་ཕེབས་པའི་སྐབས་ལ་དཔེ་མི་སྲིད་ཀྱི་ཕྱག་ལས་ཡག་པོ་གནང་བྱས་ནས་གཙང་མ་ཞེ་པོ་མང་པོ་བཟོས་ཡོད་རེད། ཁ་ཤས་ཀྱིས་དཔེ་སྐད་རྒྱབ་རྙོག་དྲ་བཤད། ཟམ་གདོང་བླ་མ་ལ་འདྲ་མི་འདྲ་གསུངས་ཡོད་རེད་ད། དེ་ཚོ་ང་ཚོ་བརྗེད་ཀྱི་མི་འདུག་ད། ད་ད་ལྟའི་དགོས་མཁོ་ཅིག་ལ་བརྟེན་ནས་རིན་པོ་ཆེ་ལ་འདི་བྱེད་ཀྱི་འདུག་སྔོན་མ་སྐྱབས་རྗེ་རིན་པོ་ཆེ་གིས་ཝཱ་ར་ཎ་སི་ལ་གསུང་ཆོས་གནང་དུས་སྒང་ལ། ད་ང་འདི་ཆོས་ཚོགས་ཀྱི་ཅིག་གྲ་སྒྲིག་བྱེད་རེད་མ་གཏོགས་ཏེ། རྩ་བའི་ཆ་བཞག་ན་ང་ད་ང་རང་དངོས་གནས་གྲྭ་པ་ཡིན་ན་མིན་ན་ཧ་མ་གོ། འདི་ནས་རྙོག་དྲ་མང་པོ་ཅིག་ཡོད་རེད་བ་ཟེར་དེ་འདྲ་གསུངས་ཡོད་རེད་ད། ཨ་ནི་ཡིན་ན་ད་ཁྱེད་རང་ཚོ་ངེད་ཀྱི་རྩ་ལ་ཡོང་བྱས་ནས་ཨུ་ཚུགས་རྒྱབ་ནས་དེ་འདྲ་བྱེད་དགོས་མ་རེད། ཡིན་ནའི་ད་ཅིག་མ་འདོད་བཞིན་དུ་ཡོང་མཁན་རུ་ཆགས་པ་ཡིན་ན་ནི་ཨ་ནི་ང་ལ་